རིན་མེད་བགྲོ་གླེང་ཐེངས་བདུན་པ་གི་ཉིན་གསུམ་པ་གི་ནས་ཚོགས་ཐུན་དང་པོ་དེ་བྱས། དེ་ནས་སྤྱིར་བཏང་གི་ཚོགས་ཐུན་11པ་དེ་རེད་འདུག་བ། འདིའི་ཆེད་དུ་ཕེབས་པའི་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་མ་འདི་གསུང་རྩོམ་སྒྲོག་སྦྱང་གནང་མཁན་དེ། དེ་ནས་རྫོང་སར་བཤད་གྲྭ་གི། ཨོ་དེ་ནས་ཁོང་ཆགས་བསྡད། དེ་ནས་གསུང་རྩོམ་མ་སྒྲོག་སྦྱང་གནང་ཡག་གི་དུས་ཚོད་དེ་ལ་སྐར་མ་15བྱས། དེ་ནས་དེའི་ལྷག་མ་དེ་ལ་དྲི་བ་དྲིས་ལན་དང་ཨ་ནི་གོ་སྐབས་བྱུང་ན་ཨ་ནི་མཇུག་བསྡུ་གི་ང་རང་གི་སྐར་མ་ཁ་ཤས་ཅིག་ལ་གོ་སྐབས་ལེན་ཡག་གི་འོ་དེ་འདྲའི་རྩིས་ཞུས་ཡོད། དེ་ནས་དྲི་བ་དྲི་མཁན་ཚང་མ་གི་འདི་ཡིག་ཐོག་ནས་མིང་དེ་ཡར་གནང་རོགས་གྱིས། དེ་ནས་མིང་བྱུང་རིམ་བཞིན་དུ་ལ་དེ་ནས་ངས་གི་མ་གོ་སྐབས་དེ་ཕུལ་གི་ཡིན་ཟེར་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་རྒན་མཆོག་གི་དེ་གསུང་རྩོམ་སྒྲོག་སྦྱང་གནང་བཞག་ན་འགྲིག་ས་རེད། མཁྱེན་བརྩེ་དབང་པོ་ཡེ་ཤེས་ཀྱི་རོལ་གར། ཆོས་ཀྱི་བློ་གྲོས་གསང་གསུམ་གྲུབ་པའི་སྐུ། འཇམ་དབྱངས་རྟོགས་ལྡན་ཆོས་ཀྱི་རྒྱ་མཚོ་ཡི། ཞབས་པད་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག། སྐབས་ཐོག་ང་རང་གི་བརྗོད་གཞི་དེ་ཨ་ནི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། ངེས་པར་བློ་དང་ལྷན་ཅིག་ཏུ། ཅིག་ཅར་དུ་ནི་མྱོང་འགྱུར་བའི། ཡུལ་ནི་དེ་ལས་རྫས་གཞན་དུ། ཇི་ལྟ་བུར་ན་རིག་པར་འགྱུར། ཞེས་གསུངས་པའི་ད་ཚིགས་སུ་བཅད་པ་དེ་གི་ཨ་ནི་རྟགས་སྦྱོར་དེ་གི་ཨ་ནི་སྤྱི་དང་སྣང་བ་སེམས་གྲུབ་ཀྱི་གྲུབ་ཚུལ་གྱི་སྐོར་ལ་ཡིན་ས་རེད། ད་དེ་རྟགས་སྦྱོར་དེ་གི་སྐོར་ལ་དཔྱད་པ་བྱེད་པ་དེ་ལ་ཡང་ཨ་ནི་དཔྱད་གཞི་ཕྱོགས་མང་པོ་ཞིག་ལ་དཔྱད་པ་བྱེད་དགོས་དུས་སྒང་ལ། ད་དུམ་ཚན་གསུམ་ལ་སྦྱར་ནས་བཤད་ན། ཆོས་ཅན་གྱི་དོན་ལ་དཔྱད་པ་དང་ཨ་ནི་རྟགས་ཀྱི་དོན་ལ་དཔྱད། སྒྲུབ་བྱའི་དོན་ལ་དཔྱད་པ་ཟེར་ནས་ད་སྡོམ་བརྒྱབ་བཞག་པ་ཡིན་ན་དེ་འདྲ་གསུམ་ལ་ཡང་གནས་སྐབས་གཅིག་དེ་འདྲ་གསུམ་ལ་དཔྱད་པ་བྱས་བཞག་ན་འགྲིག་གི་ཡོད་ས་རེད། ད་དེ་གི་དང་པོ་དེ་ལ་ཡང་ཨ་ནི་ཆོས་ཅན་དེ་ལ་ཡང་ཡོངས་གྲགས་ཀྱི་ཡ་རྟགས་སྦྱོར་བཀོད་སྟངས་དེ་གི་ཆོས་ཅན་དེ་ལ་ཕྱོགས་གཉིས་སླེབས་དུས་སྒང་ལ་ཕྱོགས་དང་པོ་ལ་དཔྱད་པ་དང་གཉིས་པ་ལ་དཔྱད་པ་ད་དེ་འདྲ། ད་ཕྱོགས་དང་པོ་ལ་དཔྱད་པ་དེ་གི་སྡོམ་དེ་ཚུར་ཞུས་བཞག་པ་ཡིན་ན། ཨ་ནི་རི་བོ་དགེ་ལྡན་པའི་ཕྱོགས་ནས་ཨ་ནི་ད་འདིའི་ནང་ལོགས་མ་མཐུན་པ་གཙོ་ཆེ་ཤོས་དེ་རི་བོ་དགེ་ལྡན་པ་དང་ཨ་ནི་དཔལ་ལྡན་ས་སྐྱ་པ་གཉིས་ཀྱི་ནང་ལོགས་ལ་མ་མཐུན་པ་ཆེ་ཤོས་དེ་རེད་ཤག། དེ་ཡིན་པ་དེ་ཡང་ཨ་ནི་སྔོན་པོར་སྣང་བ་ཆོས་ཅན་དུ་བཀོད་དང་སྔོན་པོ་ཆོས་ཅན་དུ་འཛིན་ཟེར་ནས་ཅིག་ཁོ་རང་གཉིས་འདོད་པ་སླེབས་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་ད་རི་བོ་དགེ་ལྡན་པའི་ཕྱོགས་ནས་ཡིན་ན། ད་རྗེ་རིན་པོ་ཆེ་ཕར་ཕུད་པའི་རི་བོ་དགེ་ལྡན་པའི་གི་ཕྱོགས་ནས་ཡིན་ན་ཨ་ནི་སྔོན་པོ་ཆོས་ཅན་དུ་འགོད་དགོས་རེད། དེ་ནས་ད་སྔོན་པོ་དེ་ཨ་ནི་སེམས་ཙམ་པའི་ལུགས་ལ་དེ་ནི་མ་གྲུབ་པ་ཆགས་འགྲོ་གི་མ་རེད་པས། ཆོས་ཅན་ཕྱོགས་སྔ་ལ་མཐུན་སྣང་དུ་མ་གྲུབ་པ། ཡ་གོ་ལ་འགོད་མཁན་ཁོ་རང་གི་ངོ་ལ་སེམས་ཙམ་པའི་ངོ་ལ་མ་གྲུབ་པ་ཆགས་འགྲོ་གི་མ་རེད་ཟེར་ན། སྔོན་པོ་སེམས་ཙམ་པས་ཁས་ལེན་གྱི་རེད། ཡིན་ན་ཡང་གཟུགས་སོགས་ཀྱང་ཁས་ལེན་དགོས་རེད། དེ་ཤེས་པ་དང་རྫས་གཅིག་ཏུ་ཁས་ལེན་ཀྱང་བེམ་ཤེས་གང་དུ་ཡང་ཁས་ལེན་གྱི་མ་རེད། ད་དེ་ཐག་ཆོད་པ་རེད་ཤག། དེའི་ཐོག་ལ་ཨ་ནི་ང་རང་ཚོ་རང་ལུགས་དཔལ་ལྡན་ས་སྐྱ་པའི་ཐོག་ནས་ཡིན་ན་ཡང་ཏོག་ཙམ་གོ་བ་ལེན་སྟངས་ཁག་ཁག་ཆགས་ནས། སྔོན་པོ་དེ་སེམས་ཙམ་པས་ཁས་ལེན་གྱི་རེད་གསུངས་པ་དང་ཁོ་རང་སྔོན་པོ་ཤེས་པར་ཁས་ལེན་གྱི་རེད་ཟེར་གྱི་དོགས་པ་དེ་འདྲ་སླེབས་བྱས་ནས། ཨ་ནི་སྟག་ཚང་ལོ་ཙཱ་བ་གིས་གྲུབ་མཐའ་ཀུན་ཤེས་ཀྱི་འདི་ཚོ་ནང་ལོགས་ལ་ཡང་ཨ་ནི་སྔོན་པོ་ཤེས་པར་ཁས་ལེན་པ་ལ་དགག་པ་གནང་བཞག་འདུག། ད་དེ་འདྲའི་རང་ད་རེད་མི་འདུག། སྔོན་པོ་གཟུགས་འདི་ཚོ་ཁས་བླང་དགོས་རེད། དེ་ཤེས་པ་དང་རྫས་གཅིག་རེད། བེམ་ཤེས་གང་ཡང་མ་རེད། ད་འོ་ན་དངོས་པོ་ཡིན་ན་བེམ་ཤེས་གཉིས་གང་ཡང་མ་ཡིན་པ་ཆགས་འགྲོ་གི་འདུག་གསུངས་ན། ཨ་ནི་འདི་ལ་ད་མཁས་གྲུབ་ཅིག་གིས་གསུངས་ན་ལྡན་མིན་འདུ་བྱེད་ཅིག་ཡོད་རེད་གསུངས་པ་རེད། ད་དེའི་གསུང་སྟངས་ལ་ལྟ་ན་ཨ་ནི་སྔོན་པོ་དེ་ལྡན་མིན་འདུ་བྱེད་རེད་ཟེར་ནས་ཐག་ཆོད་པོ་གསུངས་ཡོད་མ་རེད། དེ་ཡིན་ན་ཡང་ད་གདམ་ག་བརྒྱབ་ཡོང་ན་ལྡན་མིན་འདུ་བྱེད་ནང་ལོགས་ལ་གདམ་ག་བརྒྱབ་པའི་བཟོ་འདྲ་བོ་ཅིག་སླེབས་པ་རེད། ད་དེ་ཁུངས་ག་རེ་ཡོད་ཟེར་ནས་གསུངས་ཡོང་དུས་ག་ལ། རྣམ་ངེས་དར་ཊིཀ་གི་ནང་ལོགས་ལ་ཨ་ནི་རྣམ་རྫུན་པའི་ལུགས་ཚད་མར་གྱུར་པ་ཨ་ནི་སློབ་དཔོན་ཆོས་མཆོག་ལ་སོགས་པ་གིས་ཨ་ནི་སྔོན་པོ་ལ་སོགས་པ་དངོས་པོ་རེད་ཟེར་ནས་གང་དུ་ཡང་བཀག་མི་འདུག། སྒྲུབ་བྱེད་གཅིག་དེ་དྲངས་པ་རེད། ཨ་ནི་སྒྲུབ་བྱེད་གཞན་དེ་དེ་དོན་གྱི་རྒྱན་དེ་ཚོ་ནང་ལོགས་ལ། ཨ་ནི་སེམས་ཙམ་པ་གིས་ཕུང་པོ་ལྔ་ཡི་རྣམ་གཞག་ཁས་ལེན་གྱི་རེད་དམ་མ་རེད། དེ་ཚོ་སེམས་ཙམ་པ་ཡིས་ཕུང་པོ་ལྔ་རྣམ་གཞག་ཁས་ལེན་ན་གཟུགས་ཕུང་ཡང་ཁས་བླང་དགོས་ཀྱི་རེད། དེ་ཁས་བླང་གི་མི་འདུག་ཟེར་བ་ཡིན་ན། ཡང་མིན་ན་ནི་སེམས་ཙམ་པ་གིས་ཨ་ནི་གསུང་རབ་ཀྱི་རྣམ་གཞག་ཕལ་ཆེ་བ་ཅིག་ལ་སྐུར་བ་གདབ་ཀྱི་རེད་ཟེར་ནས། མ་ཤེས་རང་ཤེས་ཆགས་ཀྱི་རེད་ཟེར་ནས། ད་དེ་འདྲས་ཀྱི་སྐྱོན་རྣམ་པ་གཉིས་བཏང་བཞག་པ་རེད། ད་དེ་ལ་རང་ལུགས་དཔལ་ལྡན་ས་སྐྱ་པའི་ཐོག་ནས་ཡ། གཅིག་ང་ཚོ་ཡིན་ན། སྒྲུབ་བྱེད་ཀྱི་ལུང་གཙོ་བོ་ད་ལྟ་སེམས་ཙམ་པས་འདོད་དང་མི་འདོད་ཟེར་དུས་ཚོ་སེམས་ཙམ་པའི་གཞུང་ལ་ཁུངས་གཏུགས་ནས་བཤད་དགོས་དུས་སྒང་ལ། ཨ་ནི་སེམས་ཙམ་པའི་གཞུང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད། དེ་འདྲ་ཞུས་ན། ད་དང་པོ་ཐེག་པ་ཆེན་པོ་ཐེག་བསྡུས་ཀྱི་བཤད་སྦྱར་དེ་ཚོ་ནང་ལོགས་ལ་ཡང་། ཨ་ནི་གཟུགས་ལ་སོགས་པ་མེད་ཀྱང་ཟེར་ནས་ད་གཟུགས་མེད་པ་འདྲ་བོ་དང་། ཨ་ནི་སློབ་དཔོན་བློ་གྲོས་བརྟན་པ་གི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ་གི་ནང་ལོགས་ལ། ཨ་ནི་གཟུགས་ནི་དེ་ལས་ལོགས་ཤིག་ན་ཡང་མེད་ལ་རྫས་སུ་ཡང་མེད་དོ་ཟེར་ནས། གཟུགས་དེ་ད་རྫས་སུ་ཡང་མེད། ད་དེ་ལས་ལོགས་ཤིག་ཡང་མེད་ཟེར་ནས་ཁ་གསལ་བོ་གསུངས་པ་རེད། དེ་ག་ནང་བཞིན་བྱས་ནས། ད་ལྟ་སློབ་དཔོན་ཆོས་ད་ལྟ་དེ་ཆོས་མཆོག་ལ་སོགས་པས་གང་དུ་ཡང་མ་བཀག་པའི་ཕྱིར་ཟེར་གཏན་ཚིགས་དེ་ལ། ཨ་ནི་སློབ་དཔོན་ཆོས་མཆོག་གིས་ཁོ་རང་གི་ཡ་དགེ་རྒན་སློབ་དཔོན་དུར་བུའི་ལྷ་གིས་རབ་ཏུ་བྱེད་པ་20པའི་འགྲེལ་བཤད་ཀྱི་ནང་ལོགས་ལ། ཨ་ནི་གཟུགས་ལ་སོགས་པ་ཨ་ནི་མཚན་ཉིད་དེ་ག་རེ་རེད། གཟུགས་ལ་སོགས་པ་དེ་མ་བཀག་སོང་བ་ཡིན་ན་རྡུལ་ཕྲ་རབ་ལབ་ཡ་དེ་ཡང་མ་བཀག་པ་ཆགས་ཀྱི་འདུག། དེ་མ་བཀག་ན་ཕྱི་རོལ་གྱི་དོན་དེ་བཀག་ཡིན་མིང་ཙམ་ཁྱེར་བསྡད་ན་ཡང་མ་བཀག་པ་རང་རེད། དེ་ཡིན་དུས་སྒང་ལ་ཨ་ནི་བསྟན་བཅོས་བྱེད་པ་སློབ་དཔོན་རབ་ཏུ་བྱེད་པ་20པའི་ག་ས་རབ་བྱེད་20པ་དེ་མཛད་མཁན་བསྟན་བཅོས་བྱེད་པ་དེ་གིས་ཨ་ནི་གཟུགས་ལ་སོགས་པའི་མཚན་ཉིད་དེ་ག་རེ་རེད་ཟེར་ནས་དྲི་བ་བཏང་བྱས་ནས། ཨ་ནི་གཟུགས་ལ་སོགས་པའི་མཚན་ཉིད་འགོག་བྱེད་ཀྱི་རིགས་པ་དང་བཅས་པ་ཆ་ཚང་ཁོ་རང་ ཁ་གསལ་པོ་གཏིང་གསལ་པོ་བྱས་ནས་གསུངས་བཞག་དུས་སྒང་ལ་ཨ་ནི་སེམས་ཙམ་པས་ད་དུང་གཟུགས་སོགས་ཁས་བླངས་དགོས་ཀྱི་རེད་ཟེར་ནས་གསུངས་ཡོང་ན། ད་དེ་གི་དེ་ཚོ་ལ་ལན་ཐེབས་ཀྱི་མ་རེད་ཟེར་ནས་དེ་འདྲ་ཞུ་དགོས་ས་རེད། ད་གཞན་ཡང་ཨ་ནི་གོ་ཤག་གཉིས་ཀྱི་ཡ་གསུང་རབ་ཀྱི་ནང་ལོགས་ལ་ད་རིགས་པ། རིགས་པ་ཟེར་ན་ད་གཙོ་བོ་ལུང་འགལ་བཏང་བ་དང་ཨ་ནི་དེ་ག་ནང་བཞིན་རིགས་པ་ཡང་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ཡང་དག་སྨྲ་བའི་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན་གསུང་ཡས་བཟོ་འདྲ་བོ་དང་། ཨ་ནི་སློབ་དཔོན་ཉིད་ཁོ་རང་གིས་གཟུགས་སོགས་སྐྱེ་མཆེད་ཡོད་པར་ནི་དེ་དུས་བ་ཡི་སྐྱེ་བོ་ལ་དགོངས་པའི་དབང་གིས་གསུངས་པ་སྟེ་ཟེར་བཟོ་འདྲ་བོ་དང་། སེམས་ཡོད་ནི་ད་དབུ་མ་འཇུག་པ་དེ་ཚོ་གི་ནང་ལོགས་ལ་སེམས་ཡོད་ཉིད་ནའང་གཟུགས་མེད་མ་འཛིན་ཅིག་ལ་སོགས་པ་དང་། ཨ་ནི་དེ་ལ་གཅིག་ཉིད་མེད་པ་གཉིས་ཀ་ཉམས་པར་མྱོང་བའི་ཤེས་པ་ལ་སོགས་པའི་སྒོ་ནས་ཨ་ནི་ཅིག་རྒྱས་ཤིང་རྒྱས་པར་བཀག་ཡོད་རེད། ད་འདིའི་བར་དུ་ལ་སྡོམ་བརྒྱབ་ཡོང་ན་ཨ་ནི་དགེ་ལྡན་པས་གསུངས་ན་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་གཟུང་བ་ཡོད། སྔོན་པོ་ཡང་ཡོད། ས་སྐྱ་པས་གསུངས་ན་གཟུང་བ་དང་འཛིན་པ་གཉིས་ཀ་སེམས་ཙམ་པས་བཀག་དགོས་དུས་སྒང་ལ་གཟུང་བ་དེ་རྩ་བ་ཉིད་ནས་མེད་དགོས་རེད། ད་ཕྱི་རོལ་གྱི་དོན་ནི་ཡང་རྩ་བ་ཉིད་ནས་མེད་དགོས་ཀྱི་རེད་གསུངས་ཡོད་ས་རེད། ད་དེ་ག་ནང་བཞིན་འཇུ་མི་ཕམ་པའི་རྣམ་འགྲེལ་རྣམ་བཤད་ཀྱི་ནང་ལོགས་ལ་སྔོན་པོ་ཆོས་ཅན་དུ་བརྗོད་པ་རེད་དེ། ཡིན་ན་ཡང་དོན་གྲུབ་དམ་ཆོས་པའི་དམ་ཆོས་དོགས་སེལ་གྱི་ནང་ལོགས་ལ་ཅིག་ཡང་གོང་འོག་འདྲ་བོ་ཅིག་བསྡུར་ཡོང་ན་ཧ་ལམ་ད་དགོངས་པའི་གཏད་ས་འདྲ་བོ་དེ་དཔལ་ལྡན་ས་སྐྱ་པའི་ཕྱོགས་ལ་ཐོན་ཆེ་གི་འདུག་ཕལ་ཆེར་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་རེད། དེ་ག་ནང་བཞིན་བྱས་ནས་ཀརྨ་པ་དང་ཀུན་མཁྱེན་པད་དཀར་ལ་སོགས་པའི་དགོངས་པ་དེ་ཚོ་ཡང་ཨ་ནི་ས་སྐྱ་པའི་ཕྱོགས་དང་མཐུན་ཆེ་གི་འདུག་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སྔོན་པོ་ཡོད་རེད། སྔོན་པོ་དེ་བེམ་ཤེས་གཉིས་ཀྱི་ནང་ལོགས་ནས་ཨ་ནི་ཤེས་པ་དང་རྫས་གཅིག་རེད་དེ་ཤེས་པ་མ་རེད། ལྡན་མིན་འདུ་བྱེད་རེད་ཟེར་ནས་ཧ་ལམ་གསུང་མདོག་ཁ་པོ་མ་རེད་ཟེར་གི་འདུག་སེམས་ཙམ་པ་གིས་དེ་འདྲ་འདོད་ཀྱི་རེད་ཟེར་ནས་ཀརྨ་པ་དང་ཀུན་མཁྱེན་པད་དཀར་ལ་སོགས་པས་གསུང་མདོག་ཁ་པོ་མ་རེད་བསམ་གི་འདུག་བྱས་ཙང་ཨ་ནི་འདི་བྱས་ནས་ཞུ་བ་ཡིན། དེ་ག་ནང་བཞིན་ཆོས་ཅན་སྔོན་པོར་སྣང་བ་འཛིན་པ་དེ་ཨ་ནི་རྗེ་བདག་ཉིད་ཆེན་པོས་ཀྱིས་ཡང་ཨ་ནི་སྔོན་པོར་སྣང་བ་ཆོས་ཅན་རང་དུ་འཛིན་པ་འདྲ་བོ་ཅིག་རེད་ཤག་ད་ཆོས་ཅན་གྱི་ཕྱོགས་གཉིས་པ་དེ་ལ། རང་ལུགས་ཀུན་མཁྱེན་ཆེན་པོ་གི་སྡེ་བདུན་རབ་གསལ། ད་འདི་ཚོ་སྤྱི་དོན་རེད། ད་འདི་ཁོང་རང་ལུགས་མཐིལ་ཕྱིན་པ་རང་རེད་ཟེར་ནས་ངས་ཞུ་གི་མེད། དང་པོ་ནས་ཡར་གསལ་ཁ་བཟོས་ན་མ་གཏོགས། ད་དེའི་ཆོས་ཅན་གྱི་ཕྱོགས་ཕྱི་མ་དེ་ལ་ཨ་ནི་སྔོན་པོར་སྣང་བ་དང་སྔོ་སྣང་དབང་ཤེས་དང་། དེ་ལ་སྔོན་པོར་སྣང་བ་ཆོས་ཅན་ཟེར་ནས་སྔོ་སྣང་དབང་ཤེས་དེ་བཀོད་སོང་བ་རེད། གོ་ས་གཉིས་གཅིག་པ་རེད། རྗེ་བདག་ཉིད་ཆེན་པོས་ཀྱིས་ཨ་ནི་སྔོན་པོ་འཛིན་པའི་བློ་ཟེར་ཡ་ལ་སོགས་པ་དང་། རྣམ་ངེས་དར་ཊཱིཀ་གི་ནང་ལོགས་ལ་སྔོ་འཛིན་དབང་བློ་སྡེ་བདུན། རྒྱན་གྱི་ནང་ལོགས་ལ་རང་འཛིན་དབང་ཤེས་ལ་སོགས་པ་དང་། འཇུ་མི་ཕམ་དང་ཀུན་མཁྱེན་པད་དཀར་ལ་སོགས་པ་ཀྱིས་ཨ་ནི་སྔོན་པོ་འཛིན་པའི་བློ་ཙམ་ཞིག་ཨ་ནི་ཆོས་ཅན་དུ་བྱས་བཞག་པ་དེ་འདྲ་རེད་ཤག་ད་དེ་ལ་དཔྱད་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་ཞུས་ཡོང་ན། སྟག་ཚང་ལོ་ཙཱ་བ་དང་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་གཉིས་ཀ་གི་གྲུབ་མཐའི་གི་ནང་ལོགས་ལ་ཨ་ནི་དབང་ཤེས་ཀྱིས་ཨ་ནི་སེམས་བྱེ་བྲག་སྨྲ་བ་གི་དབང་ཤེས་ཀྱིས་ཡུལ་འཛིན་གྱི་རེད་པས་ཟེར་ན་འཛིན་གྱི་རེད་ཟེར་ནས་གསུངས་པ་རེད། ཡིན་ན་ཡང་ཨ་ནི་ང་ཚོ་ད་ལྟ་སྡེ་བདུན་གྱི་རྒྱན་གྱི་ནང་ལོགས་ལ་ཨ་ནི་བྱེ་བྲག་སྨྲ་བ་གིས་ཡུལ་དེ་མི་འཛིན་པར་འདོད་དགོས་ཀྱི་རེད། དེ་འདོད་པ་དེ་མཛོད་འགྲེལ་ཁོ་རང་གི་ཡ་རྒྱབ་རྟེན་ཁུངས་མ་ཡོད་རེད་གསུངས་པ་རེད། ད་དཔྱད་པ་བྱས་ཡོང་ན། ད་མཛོད་འགྲེལ་བསྲེས་ལྷད་མེད་པ་ལ་བརྟག་དཔྱད་བཏང་ནས་ཨ་ནི་ད་བྱེ་བྲག་སྨྲ་བ་གིས་འདོད་ཀྱི་འདུག་དང་མི་འདུག་ཟེར་ནས་དཔྱད་པ་བྱས་ཡོང་དགོས་དུས་སྒང་ལ་ཨ་ནི་ད་མཛོད་འགྲེལ་ཁོ་རང་གི་ནང་ལོགས་ལ་དཔྱད་པ་བྱས་ཡོང་ན་ཨ་ནི་སྡོམ་བརྒྱབ་བཞག་པ་ཡིན་ན་སྔོན་པོར་སྣང་བ་ག་ས་དེ་དབང་པོ་གིས་ཡུལ་སྣང་གི་རེད་ལ་ཨ་ནི་འཛིན་གྱི་རེད། ཨོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨ་ན་སྔོ་འཛིན་དབང་ཤེས་དེ་གིས་ཨ་ནི་ཡུལ་འཛིན་གྱི་རེད་དེ་སྣང་གི་རེད་ཟེར་གྱི་ཁུངས་གཅིག་མཛོད་འགྲེལ་ནང་ལོགས་སླེབས་ཀྱི་མི་འདུག་ད་མཛོད་ཀྱི་འགྲེལ་བ་དེ་ཚོ་དེ་ལ་བཀོད་བཞག་ཡོད། དེ་ཚོ་ངས་ཞུ་མི་དགོས་པ་བྱས། གཙོ་བོ་རྩོམ་ཤོག་ལ་ཡ་གཟིགས་ས་ཡོད་ཀྱི་རེད། འོ་དེ་འདྲ་རེད་ཤག་ད་དེ་སླེབས་ཡོང་དུས་སྒང་ལ་ད་དཀའ་ངལ་ག་བ་ལ་སླེབས་ཡོང་རེད་ཟེར་ན། ད་ལྷན་ཅིག་དམིགས་ངེས་ཀྱི་རྟགས་དགོས་ས་ཀྱི་ཡུལ་དེ་བྱེ་བྲག་སྨྲ་བ་མ་རེད་ཟེར་མཁན་ཧ་ལམ་མེད་ཡིན་ས་རེད། ད་དེ་མེད་ཡོང་དུས་སྒང་ལ་ད་བྱེ་བྲག་སྨྲ་བའི་ངོ་ལ་གྲུབ་དགོས་ཀྱི་རེད། གྲུབ་དུས་སྒང་ལ་སྔོན་པོ་ཆོས་ཅན་དུ་བཀོད་ན་ནི་ཚུར་སེམས་ཙམ་པ་ལ་གྲུབ་ཀྱི་ཡོད་མ་རེད། བྱས་ཙང་སྔོན་པོ་ཆོས་ཅན་དུ་བཀོད་པ་དེ་མི་འཐད་པར་དང་པོ་ནས་གྲུབ་ཚར་བ་རེད། ད་སྔོ་སྣང་དབང་ཤེས་བཀོད་ཡོང་དུས་སྔོ་སྣང་སྔོན་པོར་སྣང་བ་ཆོས་ཅན་ཟེར་ནས་བཀོད་ཡོང་དུས་སྒང་ལ། ད་དེ་འཛིན་སྔོན་པོར་སྣང་བ་བཀོད་ཚར་ན་དབང་པོ་བཀོད་དགོས་ཀྱི་རེད། དངོས་གནས་བྱས་ན་དབང་ཤེས་བཀོད་ཡས་མེད་རེད། དབང་ཤེས་ཀྱི་ཡུལ་སྣང་བ་དེ་བྱེ་བྲག་སྨྲ་བ་གི་ལུགས་ལ་མ་གྲུབ་དུས་སྒང་ལ། ད་སྔོན་པོར་སྣང་བ་དང་དེ་འཛིན་དབང་པོ་གཉིས་ཀྱི་བར་དུ་ལ་རྫས་གཅིག་ཉིད་དུ་གྲུབ་ཐུབ་ཀྱི་ཡོད་ན་ཡང་། ཨ་ནི་བྱེ་བྲག་སྨྲ་བ་གི་ངོ་ལ་བེམ་པོ་ཡ་གཅིག་སྣང་བ་ཐམས་ཅད་བེམ་པོ་ཡིན་པ་ཚུར་གྲུབ་སོང་བ། སྣང་བ་ཐམས་ཅད་དབང་པོ་ཡིན་པ་ཚུར་གྲུབ་སོང་བ་མ་གཏོགས། ཨ་ནི་སྣང་བ་སེམས་སུ་གྲུབ་པ་དེ་མི་འགྲོ་དུས་སྒང་ལ་ཨ་ནི་དཔལ་ཆོས་ཀྱི་གྲགས་པས་དེ་འདྲའི་གི་གཏན་ཚིགས་ཅིག་ག་རེ་བྱས་ནས་བཀོད་དགོས་ཀྱི་རེད། དེ་ཅིག་དོགས་པ་ཞིག་སླེབས་པ་རེད། ད་གལ་སྲིད་ཨ་ནི་དབང་ཤེས་བཀོད་དེ་འཐད་ཀྱི་ཡོད་པའི་དབང་དུ་བཏང་སོང་བ་ཡིན་ན་ཡང་། ཨ་ནི་ད་ལྟ་དེ་གཉིས་བར་དུ་ལ་རྫས་ད་ཡུལ་དང་ཤེས་པ་གཉིས་ཀྱི་བར་དུ་ལ་རྫས་གཞན་མེད་པར་གྲུབ་ཡོང་དུས་སྒང་ལ། ཨ་ནི་ཡུལ་དེ་ཤེས་པ་ཡིན་པར་གྲུབ་ཀྱི་རེད་ཟེར་དེ་ལ། སྒོ་གསུམ་གྱི་རིགས་པ་ཚུར་བཏང་བྱས་ནས། དཔེར་ན་དཀར་པོ་དང་ནག་པོ་གཉིས་ཐ་དད་མེད་པར་གྲུབ་པའི་རྒྱུ་མཚན་གྱི་སྒོ་ནས་དཀར་པོ་ནག་པོ་ཡིན་པ་ཕར་གྲུབ་ཀྱི་ཡོད་ན་ནག་པོ་དཀར་པོ་ཡིན་པ་ཚུར་གྲུབ་ཆོག་གི་མི་འདུག་ཟེར་ནས་ཚུར་དྲི་བ་ཞིག་བཏང་བྱས་ནས། སྣང་བ་སེམས་ཡིན་པ་ཕར་མ་གྲུབ་པ་བྱས། སྣང་བ་བེམ་པོ་ཡིན་པ་ཚུར་ག་རེ་བྱས་ནས་གྲུབ་ཀྱི་མ་རེད། སེམས་ཙམ་པའི་རིགས་པ་དེ་ཚུར་བཏང་དགོས་རེད་ཟེར་ན། སྒོ་གསུམ་གྱི་ལན་དེ་ལ་རིགས་པ་བཏབ་རྒྱུ་ཅིག་དཔེ་དཀའ་ལས་ཁག་པོ་རེད་འདུག་བྱས་ཙང་ད་སྐབས་དོན་ཡ་སྡོམ་བརྒྱབ་བཞག་པ་ཡིན་ན། ལྷག་པར་དུ་བྱེ་བྲག་སྨྲ་བ་གི་ངོ་ལ་ཅིག་ཆོས་ཅན་གྱི་ཕྱོགས་ཕྱི་མ་དེ་གྲུབ་དགོས་ཀྱི་ཡོད་ན་དཔེ་དཀའ་ལས་ཁག་པོ་རེད་ཤག་ད་དེ་བྱས་ནས་རེད། ད་དེ་བྱས་ནས་རྟགས་སྦྱོར་འདི་འདྲའི་བཀོད་ནས་ཨ་ནི་ཕྱོགས་སྔ་བྱེ་བྲག་སྨྲ་བ་ལ་བྱེད་པ་དེ་ང་ཡིན་ན་ནི་དགོངས་པ་ཅན་རེད་ཟེར་ནས་དེ་འདྲ་ལབ་ཀྱི་ཡིན། གཉིས་པ་རྟགས་ཀྱི་དོན་ལ་དཔྱད་དགོས། ད་རྟགས་ཀྱི་དོན་ལ་དཔྱད་པ་དེ་ལ་ཡང་ཨ་ནི་རྣམ་དབྱེ་སོ་སོར་ཕྱེ་བ་དང་བརྡ་ཆད་ཀྱི་ཁུངས་དགོད་པ་ཟེར་ནས་ཞུ་ཡོང་དུས་སྒང་ལ། ད་སྡེ་བདུན་རྒྱན་དང་ཨ་ནི་རྣམ་ངེས་ཊིཀ་ཆེན་དེ་ག་ལ་སོགས་པའི་ཨ་ནི་ད་འགྲེལ་བ་ཕལ་ཆེ་ས་ཀྱི་ནང་ལོགས་ལ་དམིགས་བསལ་གྱི་ད་འདི་རྟགས་ལ་ཡ་ཁ་ཁ་ཕྱེ་བྱས་ནས་མ་གསུངས་པ་རེད། ད་འདི་ལ་ཀུན་མཁྱེན་གོ་རམས་པ་གིས་ཨ་ནི་རང་ལུགས་ལ་རྣམ་རྫུན་པ་ལྟར་ན་ལྷན་ཅིག་དམིགས་པ་ནི་ཡུལ་དུས་ཅིག་ཅར་དུ་སྣང་བ་དང་དམིགས་པ་སྣང་བ་ཡིན་ལ། དམིགས་པ་ནི་སྣང་བའམ་འཛིན་པ་ཡིན་ལ། ངེས་པ་ནི་ཁྱབ་པའོ་ཟེར་ནས། ད་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་བར་དུ་ལ་ཨ་ནི་ལྷན་ཅིག་མྱོང་ངེས་བཀོད་པ་དང་ལྷན་ཅིག་ཨ་ནི་དམིགས་ངེས་བཀོད་པ་གི་ཁྱད་པར་ཡོད་རེད་གསུངས་པ་རེད། ད་དེ་གསུངས་པ་དེ་ལ་ཚིག་གི་ཆ་ནས་ཞུས་པ་ཡིན་ན་ཁུངས་ཆེན་པོ་རེད། དོན་གྱི་ཆ་ནས་ཞུས་ན་ཡང་ཁུངས་ཆེན་པོ་རེད། ག་རེ་ཟེར་ན་ཚད་མ་རྣམ་འགྲེལ་ཁོ་རང་གི་རྩ་བ་གི་ནང་ལོགས་ལ་ཨ་ནི་ད་ལྟ་ལྷན་ཅིག་ཅར་དུ་ནི་མྱོང་འགྱུར་བའི་ཟེར་ནས་ཡོད་རེད། ད་དེ་ཡོད་པ་དེ་ཡང་ལེགས་སྦྱར་མ་དཔེ་ཁོ་རང་གི་ནང་ལོགས་ལ་ཡང་ཨ་ནི་ས་ཀྲྀ་ཏ་སམ་ཝེ་དྱ་མ་ན་སྱ་ནི་ཡ་མེ་ན་དྷི་ཡ་ས་ཧ་བི་ཤེ་སྱ་ཏ་ཏོ་ཨ་ནྱ་ཏམ་ཀེ་ན་ཀ་ར་ཎ་སི་དྷི་ཡ་ཏི་ལབ་ནས་ལེགས་སྦྱར་ཁོ་རང་གི་ནང་ལོགས་ལ་ཡང་དེ་ད་མྱོང་ངེས་ཟེར་དེ་ཡོད་རེད། ད་དེ་ཡོད་པ་དེ་ཡང་ད་རྣམ་འགྲེལ་ཁོ་རང་གི་ཚིགས་བཅད་དཔེར་ན་388པ་ནང་ལོགས་ལ་སམ་ཝེ་དྱ་ཟེར་འདྲ་བོ་དང་སམ་ཝེ་ཏི་ཟེར་འདྲ་བོ་དང་ཝེ་ད་ན་ཟེར་བ་ལ་སོགས་པ་དེ་འདྲ་ཡོད་རེད། ཨ་ནི་ལྷན་ཅིག་མྱོང་ངེས་ཞེས་པའི་སྐད་དོད་དེ་ལ་ས་ཧ་སམ་ཝེ་ཏི་ནི་ཡ་མ་ལབ་ནས་དེ་འདྲ་ཞིག་ཡོང་གི་ཡོད་རེད། ད་ལྷན་ཅིག་དམིགས་ངེས་ཞེས་པའི་སྐད་དོད་དེ་ལ་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ་ལྷན་ཅིག་དམིགས་ངེས་ཞེས་པ་དེ་སྤྱིར་བཏང་ཚད་མ་རྣམ་ངེས་ཀྱི་ནང་ལོགས་ནས་སྟོན་གྱི་འདུག་ཨ། ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་སྟོན་པ་དེ་ཡང་ཨ་ནི་ལྷན་ཅིག་དམིགས་པ་ངེས་པའི་ཕྱིར་དངོས་དང་དེ་བློ་གཞན་མ་ཡིན་གསུངས་པ་ནང་བཞིན་བྱས་ནས་ཨ་ནི་སློབ་དཔོན་ཤེས་རབ་འབྱུང་གནས་སྦས་པ་གིས་མཛད་པའི་ལྷན་ཅིག་དམིགས་པ་ངེས་པ་ཞེས་བྱ་བའི་བསྟན་བཅོས་དེ་གི་མཚན་ལ་ཡང་ས་ཧ་ཨ་ལམ་པ་ཟེར་ནས་ཡོང་གི་ཡོད་རེད། ད་ཁ་ཐུག་བཤད་ན་ཨ་ལམ་པ་དང་ཝེ་ད་ན་ཟེར་གྱི་ཐ་སྙད་ཁག་ཁག་དེ་རེད་དོ། དེ་ཡིན་དུས་སྒང་ལ་ད་དེ་ཚིག་གི་ཆ་ནས་ཁུངས་བྱས། ད་དེ་དོན་གྱི་ཆ་ནས་ཨ་ནི་རྣམ་འགྲེལ་བོད་དཔེ་གི་ནང་ལོགས་ལ་དེས་ན་ཤེས་པ་ཐམས་ཅད་ཀྱི་དམིགས་མྱོང་དག་ནི་ཐ་དད་ཡིན། དོན་དང་འདྲ་བ་དམིགས་པ་སྟེ་རང་ཉིད་གསལ་བ་བདག་མྱོང་ཡིན་ཟེར་ནས་དེ་གསུངས་པ་རེད། ད་དེ་ལེགས་སྦྱར་གྱི་མ་དཔེ་ཁོ་རང་གི་ནང་ལོགས་ལ་བིན་ནི་ཛྙཱ་ན་སྱ་སརྦ་སྱ་ཏེ་ན་ཨ་ལམ་བ་ན་ཝེ་ད་ནི་ཟེར་ནས་ཁག་ཁག་ཡོད་རེད། དེ་ཡོད་དུས་སྒང་ལ་ད་ཨ་ལམ་བ་ན་དང་ཝེ་ད་ན་ཟེར་ནས་ད་མྱོང་བ་དང་དམིགས་པ་ཟེར་བའི་ཁག་ཁག་ཡོང་དུས་སྒང་ལ་མྱོང་ཟེར་དུས་སྒང་ལ་ཤེས་པ་རང་ཉིད་དང་རྫས་གཅིག་པ་འདྲ་བོ་ཅིག་མྱོང་བ། ཤེས་པ་རང་མྱོང་བ་འདྲ་བོ་ཅིག་ཨ་ནི་དམིགས་ཟེར་དུས་སྒང་ལ་ཤེས་པ་རང་ཐ་དད་པ་འདྲ་བོ་ཅིག་དམིགས་པ་ཅིག་བཤད་ཡོད་དུས་སྒང་ལ་ཨ་ནི་རྟགས་སྦྱོར་དེ་ལ་ཡང་དམིགས་པ་དང་མྱོང་བ་སྐད་དོད་ཁག་ཁག་བྱས་ནས་ད་ཚད་མ་རྣམ་འགྲེལ་གྱི་ཁོ་རང་ཡ་ཚིག་ཟིན་ལ་ཡ་ཚིག་ཁོ་རང་གི་ཆ་ནས་དཔེ་དག་པོ་འདྲ་བོ་ཅིག་ཞུ་ཅིག་གྲུབ་དགོས་ཀྱི་ཡོད་ན་ནི་ལྷན་ཅིག་རྣམ་འགྲེལ་ཁོ་རང་གི་དགོངས་པ་ལ་ལྷན་ཅིག་དམིགས་ངེས་ཟེར་ཐ་སྙད་དེ་བེད་སྤྱོད་མ་བྱུང་བ་དེ་ལྷན་ཅིག་མྱོང་ངེས་ཟེར་དེ་བེད་སྤྱོད་བཏང་དགོས་ས་རེད། དེ་འདི་འདྲ་ཞུ་གི་ཡོད་རེད། ད་སྒྲུབ་བྱེད་ཀྱི་དོན་དེ་རེད། ད་སྒྲུབ་བྱེད་ཀྱི་དོན་དེ་ལ་ཨ་ནི་རང་ལུགས་དཔལ་ལྡན་ས་སྐྱ་པ་གི་ལུགས་ལ་སྤྱིར་ན་དཔལ་ལྡན་ས་སྐྱ་པ་གི་ཚད་མའི་མཐར་ཐུག་གི་དགོངས་པ་དེ་ག་རེ་རེད་ཟེར་ནས་ཅིག་དེ་འདྲའི་དྲི་བ་བཏང་ཡོང་ན་ཨ་ནི་ཁ་སང་ནས་ཡང་རྣམ་རྫུན་པ་ལ་སྐྲག་གི་རེད་གསུང་གི་འདུག་ད་སེམས་ཙམ་རྣམ་རྫུན་པ་ལ་སྐྲག་གི་རེད་གསུང་གི་འདུག་ད་དེ་རིགས་གཉིས་རེད། སེམས་ཙམ་པ་ལ་སྐྲག་མཁན་གཅིག་དང་དབུ་མ་ལ་སྐྲག་མཁན་གཅིག་རེད། ཡིན་ན་ཡང་རང་ལུགས་ཀུན་མཁྱེན་ཆེན་པོ་དགོངས་པ་གཞིར་བཞག་བྱས་ན་ད་སེམས་ཙམ་རྣམ་རྫུན་པ་ལ་སྐྲག་གི་ཡོད་རེད། དེ་ག་རང་རེད། ད་དེའི་སྒྲུབ་བྱེད་ཀྱི་དོན་དེ་ལ་ཨ་ནི་རི་བོ་དགེ་ལྡན་པའི་ཕྱོགས་ནས་བཤད་པ་དེ་དང་ཡང་རང་ལུགས་དཔལ་ལྡན་ས་སྐྱ་པ་ལ་ཁྱད་པར་ཆེན་པོ་ཤུགས་ཆེན་པོ་ཞེ་དྲག་འདུག་ག་རེ་ཟེར་ན་ད་རི་བོ་དགེ་ལྡན་ཆེན་པོ་ནས་ག་ས་རི་བོ་དགེ་ལྡན་པ་གི་ཨ་ནི་བསྟན་པའི་སྲོལ་འབྱེད་ཆེན་པོ་མཉམ་མེད་ཙོང་ཁ་པ་ཆེན་པོ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་དམ་བཅའ་གི་དོན་དེ་ཨ་ནི་དེ་གཉིས་རྫས་ཐ་དད་དུ་མེད་པར་གྲུབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དེ་ལ་རྣམ་བདེན་རྫུན་གཉིས་ཀྱི་ཁྱད་པར་ཕྱེ་ནས་རྣམ་བདེན་པ་ལྟར་ན་རྫས་གཅིག་ཏུ་གྲུབ་པ་དང་རྣམ་རྫུན་པ་ལྟར་ན་རྫས་ཐ་དད་དུ་གྲུབ་ཀྱི་རེད་ཞེས་གསུངས་པ་རེད། ཡིན་ན་ཡང་དེ་ལ་ད་དགེ་ལྡན་པ་རང་གི་ཡ་རྒྱལ་བ་དགེ་འདུན་གྲུབ་པ་དང་ཁོང་རྣམ་པ་ལ་སོགས་པ་གི་སྒོ་ནས་རྣམ་པ་ཆོས་ཅན་དུ་འཛིན་ན་དེ་འདྲའི་འཐད་ཀྱི་རེད། ཡིན་ན་ཡང་རྣམ་པ་ཆོས་ཅན་མ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འཐད་ཀྱི་མ་རེད་གསུངས་པ་རེད། མ་ཡིན་དུས་སྒང་ལ་ཡང་མིན་ན་རྫས་གཅིག་གང་ལྟར་ཡང་འགལ་བ་མེད་གསུངས་པ་འདྲ་བོ་དང་ཡང་མིན་ན་རྫས་གཅིག་རང་ཡིན་དགོས་ཀྱི་རེད་གསུང་ཡས་བཟོ་འདྲ་བོ་དང་ཡང་མིན་ན་རྫས་གཅིག་གྲུབ་ཡས་ཡོད་མ་རེད། ག་རེ་ཟེར་ན་རྟགས་དེ་གི་བསྒྲུབ་བྱ་དེ་མེད་དགག་རེད་མ་གཏོགས་ཤེས་པ་མ་རེད་ཟེར་ནས། རྫས་སུ་གྲུབ་པ་མ་རེད་ཟེར་ནས་དེ་འདྲ་གསུང་གི་ད་ཐག་མ་ཆོད་པ་དེ་འདྲ་མང་པོ་འདུག་རང་ལུགས་ལ་ཡིན་ན་ཨ་ནི་གནས་སྐབས་གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་བསྒྲུབ་བྱ་ཡིན་པ་ནི་ཀུན་མཁྱེན་གོ་རམས་པའི་བཞེད་པ་རེད། དེ་ག་ནང་བཞིན་འཐད་ཀྱི་འདུག་ད་དེ་མ་ཡིན་པ་གཅིག་ལ་ཡང་འཇམ་མགོན་བླ་མ་རྗེ་བླ་མ་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་ཀློག་པ་ཐོས་བསམ་པ་མགྲིན་དབྱངས་ནང་ལོགས་ལ་ཕྱོགས་གླང་གྲགས་པའི་རིང་ལུགས་བླ་ན་མེད་པའི་གངས་རིའི་ཁྲོད་འདིར་བཤད་ཚུལ་རྣམ་པ་གསུམ་ཀུན་ལས་ཁྱབ་པ་ས་སྐྱ་པ་ཡི་ལུགས་ཟེར་ནས་ད་ཀུན་ལས་ཁྱད་པར་དུ་འཕགས་པ་དཔལ་ལྡན་ས་སྐྱ་པའི་ལུགས་དེ་ཨ་ནི་དབུ་མ་ལ་བཀྲལ་དགོས་ཀྱི་རེད་གསུངས་པ་རེད། ད་དེ་བཀྲལ་ཡོང་དུས་སྒང་ལ་རྟགས་སྦྱོར་འདི་གི་བསྒྲུབ་བྱ་དེ་ཡང་ཨ་ནི་རྣལ་འབྱོར་ཆོས་འབྱུང་རྒྱ་མཚོ་ལྟ་བུ་ནང་ལོགས་ལས་ཆོས་ཀྱི་དབྱིངས་དང་སྟོང་པ་ཉིད། སྟོང་པ་ཉིད་སྟོང་གཞིའི་ཆོས་ཅན་ཡང་དག་པའི་མཐའ་ཨ་ནི་ཡོད་པའི་སྟོང་པ་ཉིད་གསུངས་པ་དེ་ལ་གོ་བ་བླང་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་པ་རེད། ད་དེ་ག་ནང་བཞིན་བྱས་ནས་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་ཚད་མ་རིགས་གཞུང་རྒྱ་མཚོ་གི་དགོངས་པ་དེ་ཡང་ངས་བསམ་ན་དེ་ག་རང་རེད་བསམ་གྱི་འདུག་སྟེ། ཡིན་ན་ཡང་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་ཨ་ནི་དེ་དོན་མདོ་དང་བཅས་པའི་མཐར་ཐུག་གི་དགོངས་པ་དེ་རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་པའི་ཐོགས་མེད་སྐུ་མཆེད་ཀྱི་བརྒྱུད་པ་དེ་དབུ་མ་པ་དེ་ལ་གནས་ཀྱི་རེད། ཡིན་ན་ཡང་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་མཐུན་གྱི་རེད་ཟེར་ནས་གསུངས་ཡོང་དུས་སྒང་ལ་ངས་ཟེར་ན་ཐོགས་མེད་སྐུ་མཆེད་ཀྱི་གཞུང་ནང་བཞིན་ཅིག་ཇི་མ་ཇི་བཞིན་རྩ་བ་ཉིད་ནས་བཀྲལ་གྱི་མི་འདུག་ད་འདི་ལ་དཔྱད་ཞིབ་བྱེད་དགོས་ཀྱི་འདུག་མི་ཕམ་པ་གི་ཡང་ཨ་ནི་དགོངས་པ་དེ་ཡང་ཨ་ནི་ཚད་མའི་མཐར་ཐུག་གི་དགོངས་པ་དེ་ཨ་ནི་སེམས་ཙམ་པ་རེད་གསུང་གི་འདི་འདྲ་འདུག་སྟེ། ངས་བསམ་བློ་བཏང་ན་དབུ་མ་བཤད་དགོས་ཀྱི་རེད། དེ་རེད། ད་དེ་ག་རང་ཡིན་ས་ལགས་སོ། ལགས་སོ། ད་དྲི་བ་དང་པོ་དེ་པ་སངས་ལྷ་མོ་རེད་ཤག་དེ་ནས་མི་རེ་རེ་དྲི་བ་རེ་རེ་དྲི་རོགས་གྱིས། དེ་ནས་དེ་རྗེས་ལ་དྲི་མེད་ཤེས་རབ་རེད་ཤག་པ་སངས་ལྷ་མོ་དྲི་བ་དྲི་རོགས། ད་ལྟ་དེ་ཤོག་གྲངས་101ནང་ལོགས་ལ་ར། ད་ཀུན་མཁྱེན་ཆེན་པོ་གིས་ཨ་ནི་སྡེ་བདུན་རབ་གསལ་ནང་ལོགས་ལ་ནི་སྔོ་སྣང་དབང་ཤེས་དང་དེ་ལ་སྔོན་པོར་སྣང་བ་ཆོས་ཅན་ལབ་ནས་དེ་འདྲས་གསུངས་འདུག་ལ། ད་དེ་ནི་འཕྲོས་ནས་ཨ་ནི་ད་ལྟ་དེ་ཀུན་མཁྱེན་གོ་རམས་པ་གིས་ཨ་ནི་སྡེ་བདུན་རབ་གསལ་ནང་ལོགས་ལ་ནི་ད་ལྟ་དེ་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ད་སྔོ་སྣང་དབང་ཤེས་དང་སྔོན་པོར་སྣང་བ་ཆོས་ཅན་རྫས་གཞན་མིན་ཏེ། ཨ་ནི་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ལབ་ནས་དེ་འདྲས་ཅིག་བཀོད་གནང་འདུག་ལ། འོ་དེའི་རིགས་པ་དེ་ཨ་ནི་ད་ལྟ་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་ད་རིགས་པ་དེ་ཆགས་བསྡད་ཡོད་ར། ཨ་ནི་ད་ལྟ་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པ་འདིས་སྔ་རྒོལ་དེ་ལ་ཨ་ནི་སེམས་ཙམ་པ་སྤྱི་དེ་ད་སེམས་ཙམ་པ་སྤྱི་ཁོ་རང་བཞག་གི་རེད་དམ་མ་རེད་ཟེར་ར། གལ་ཏེ་བཞག་སོང་བ་ཡིན་ན་ཨ་ནི་ད་ལྟ་དེ་སེམས་ཙམ་རྣམ་རྫུན་པ་དེ་ཨ་ནི་དེ་འདྲས་ཀྱི་ག་རེ་ཟ། སེམས་ཙམ་རྣམ་རྫུན་པ་དེ་དེ་འདྲས་ཀྱི་རིགས་པ་དེ་ཡིས་ཨ་ནི་སྔ་རྒོལ་དེ་ཆགས་ཀྱི་རེད་ད་ཆགས་ཀྱི་མ་རེད། གལ་ཏེ་ཆགས་ན་ཨ་ནི་ད་ལྟ་དེ་སེམས་ཙམ་རྣམ་རྫུན་པ་ཁོ་རང་གི་དེ་ཁྱེད་ཀྱི་དེ་ལ་དེ་སློབ་དཔོན་ལགས་ཀྱི་དེ་ད་ནི་ས། ད་གང་ལྟར་དེའི་སེམས་ཙམ་རྣམ་རྫུན་པ་གིས་གང་སྣང་བ་དེ་ཤེས་པ་ཁས་ལེན་གྱི་མ་རེད་ལ་ནི་གསུངས་འདུག་ལ། དེ་ནས་ཡིན་སོང་སེམས་ཙམ་རྣམ་རྫུན་པ་གིས་ད་གང་སྣང་བ་ཁོ་རང་ཤེས་པ་ཁས་མ་ལེན་སོང་ན་ཨ་ནི་དེ་འདྲས་ཀྱི་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པ་དེ་ད་སེམས་ཙམ་རྣམ་རྫུན་པ་གིས་ཨ་ནི་ད་དེ་འདྲས་ཀྱི་རིགས་པ་དེ་གིས་སྣང་བ་སེམས་སུ་ད་ག་འདྲས་སྒྲུབ་ཀྱི་རེད་ཟེར་ར། ཨ་ནི་གལ་ཏེ་སྲིད་པ་དེ་འདྲས་ཀྱི་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པ། རིང་པོ་འདྲ་བ་ཞིག་འདུག་དྲི་བ་དང་པོ་དེ་ལ་ད་ལྟ་དྲི་བ་དང་པོ་དེ་ལ་ལན་ཞུ་དགོས་ར་ལ། མ་དང་པོ་སྣང་བ་སེམས་ད་རྡོག་རྡོག་ག་ལ་བར་ད་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པ་འདི་ཡི་སྔ་རྒོལ་འདི་ལ་ད་སེམས་ཙམ་པ་གཅིག་དེ་བཞག་སོང་བ་ཡིན་ན་ཨ་ནི་སེམས་ཙམ་རྣམ་རྫུན་པ་དེ་ད་ག་ནས་ཆགས་ཀྱི་རེད། ད་ལྟ་སེམས་ཙམ་རྣམ་རྫུན་པ་གིས་གང་སྣང་བ་དེ་ཤེས་པ་ཁས་ལེན་གྱི་མ་རེད་ལ་གསུངས་འདུག་ལ། འདི་གསུངས་ཙམ་པ་ལ་ཨ་ནི་དེ་འདྲས་ཀྱི་གསུངས་སོང་ན་ཨ་ནི་སེམས་ཙམ་རྣམ་རྫུན་པ་གིས་དེ་འདྲའི་རིགས་པ་དེ་སྣང་བ་སེམས་སུ་ཁོ་རང་ཁས་མ་ལེན་ན་ཨ་ནི་སྣང་བ་སེམས་སུ་སྒྲུབ་ག་ནས་སྒྲུབ་ཀྱི་རེད། ག་འདྲས་སྲིད་པ་འདིའི་རིགས་པ་དེ་གིས་ཨ་ནི་སྔ་རྒོལ་དེ་ལ་སེམས་ཙམ་པ་གཅིག་ཁོ་རང་མ་བཞག་ད་རྣམ་བདེན་པ་ཁོ་རང་རེད་རྣམ་རྫུན་པ་མ་རེད་ལབ་སོང་ཡིན་ན། ཨ་ནི་སེམས་ཙམ་རྣམ་རྫུན་པ་ལྟར་དུ་ད་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་ད་བཀོད་ན་ག་ནས་བཞག་གི་རེད་ཟེར་ར། དེ་གཅིག་དང་ཨ་ནི་ད་ལྟ་དེ་ད་སེམས་ཙམ་པ་རྣམ་རྫུན་པ་གིས་གང་སྣང་བ་དེ་ཤེས་པའི་བདག་ཉིད་དུ་ཁས་ལེན་གྱི་མ་རེད་ལབ་ནས་གསུངས་འདུག་ཨ་ལ། དེ་ཡིན་ཙམ་པ་ལ་ཨ་ནི་སེམས་ཙམ་པ་ཡིན་ནས་བཟུང་སྟེ་གང་སྣང་བ་དེ་ཨ་ནི་ཤེས་པའི་བདག་ཉིད་དུ་ད་ཁས་ལེན་གྱི་མ་རེད་པས། ད་ཁས་ལེན་གྱི་མ་རེད་ལབ་ན་ཨ་ནི་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་དབུ་མ་འཇུག་པ་ནང་ལོགས་ལ། ད་ག་རེ་གསུངས་ལབ་ན་ག་རེ་ཟེར། གཟུང་བ་མེད་པའི་འཛིན་པ་མ་གཏོགས་གཞན། སྲིད་གསུམ་རྣམ་ཤེས་ཙམ་དུ་རབ་རྟོགས་པའི། ཤེས་རབ་ལ་ནི་བྱང་ཆུབ་སེམས་དཔའ་དེས། རྣམ་ཤེས་ཙམ་དུ་དེ་ཉིད་རྟོགས་པར་འགྱུར་ལབ་ནས་ད་འདིའི་ལུང་འདི་གིས་སེམས་ཙམ་པ་གཅིག་གིས་ད་དེ་དབུ་མ་འཇུག་པའི་ནང་ལ་སེམས་བསྐྱེད་སྒྲུབ་པའི་སྐབས་སུ་སེམས་ཙམ་པ་གཅིག་གིས་འདོད་པ་འཇུག་གི་འདུག་ར། ད་འདིའི་ལུང་འདི་གིས་གང་སྣང་བ་ཐམས་ཅད་ཤེས་པའི་བདག་ཉིད་དུ་ཁས་ལེན་གྱི་རེད་ལབ་སྟོན་གྱི་འདུག་ད་ལུང་འདིའི་དགོངས་པ་ག་ནས་བཞག་དགོས་ན། ད་དང་པོ་དེ་ཁྱེད་ཀྱིས་གོ་བ་འཁྲུག་ཡིན་ས་རེད། ག་རེ་བྱས་ན་ངས་ཡང་གསལ་བོ་ཞུས་ཡོད། སྔོན་པོར་སྣང་བ་དང་ཨ་ནི་དེ་འཛིན་ཤེས་པ་དབང་ཤེས་ག་རེ་བཀོད་པ་ཡིན་ན་ཡང་ཨ་ནི་རྫས་གཞན་མ་ཡིན་ཏེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་བཀོད་ཡོང་ན། ཚུར་ལ་ཡང་ཨ་ནི་བྱེ་བྲག་སྨྲ་བ་གིས་ཚུར་རིགས་པ་བཏང་ཡོང་ན་ཨ་ནི་ལན་རྒྱག་ཐུབ་ཀྱི་མ་རེད་ཟེར་ནས་ངས་ཞུས་ཡིན་པ། དཔེར་ན་དཀར་པོ་ནག་པོ་གཉིས་རྫས་ཐ་དད་མེད་པར་གྲུབ་བྱས་ནས་ཨ་ནི་དཀར་པོ་དེ་ནག་པོ་ཡིན་པ་ཕར་གྲུབ་ཀྱི་ཡོད་ན་ནག་པོ་དེ་དཀར་པོ་ཚུར་ཡིན་པ་ག་རེ་བྱས་གྲུབ་ཐུབ་ཀྱི་མ་རེད་ལབ་ཡོང་ན་ལན་སྒོ་གསུམ་གྱི་ལན་ད་ལན་རྒྱབ་ཡ་ཡོད་མ་རེད། མ་རེད་དེ། ད་གསན་ཡ་ཟེར་དང་པོ་གསན་ད། ད་དེ་དེ་འདྲ་རེད། དེ་ཡིན་དུས་ག་ན་ད་འདི་གི་རྟགས་སྦྱོར་གཞན་པ་ཞིག་བཀོད་དགོས་ཀྱི་རེད། ག་རེ་བྱས་ནས་ལབ་ན་སྤྱིར་བཏང་འདི་འདྲའི་རྟགས་སྦྱོར་ཞིག་སྣང་བ་སེམས་མི་སྣང་བ་དེ་སེམས་ཙམ་དུ་གྲུབ་པའི་རྟགས་སྦྱོར་ཅིག་ཡོད་པའི་དབང་དུ་བཏང་ན་ཡང་། དེ་གི་གཟུང་བ་དེ་མོ་དེ་གཏན་ལ་ཕབ་ཐུབ་ཀྱི་ཐུབ་ཀྱི་མ་རེད་ཟེར་ནས་དྲི་བ་ཞིག་སླེབས་ཀྱི་རེད་བ། དེ་གཟུང་བ་དེ་མོ་དེ་གཏན་ལ་ཕབ་ཐུབ་ཡས་མེད་རེད། ག་རེ་བྱས་ནས་ལབ་ན། སྣང་བ་སེམས་སྡེ་མདོ་སྡེ་པ་ཀྱང་འདོད་ཀྱི་ཡོད་ར། དེ་གཟུང་བ་དེ་མོ་དེ་གཏན་ལ་ཕབ་པའི་གཏན་ཚིགས་དུ་ཁས་བླངས་མ་ཐུབ་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་ངེས་པར་བློ་དང་ལྷན་ཅིག་ཏུ་ཅིག་ཅར་དུ་ནི་མྱོང་འགྱུར་བའི་ཞེས་པའི་གཏན་ཚིགས་དེ། ཡོངས་གྲགས་ཀྱིས་བཀོད་བསྡད་པའི་གཏན་ཚིགས་དེ་དགོངས་པ་ཆེན་དུ་བཀྲལ་ནས་དེ་མ་ཡིན་པའི་གཏན་ཚིགས་ཅིག་ཡིན་གཅིག་མིན་གཅིག་མ་རེད། འདི་ད་ལྟ་འདི་སྣང་བ་སེམས་སུ་སྒྲུབ་བྱེད་རིགས་པ་འདི་སྔ་རྒོལ་དེ་ལ་སེམས་ལགས་སོ། ད་ ད་སེམས་ཙམ་རྣམ་རྫུན་པ། ད་ང་ཚང་མ་ལྷན་རྒྱས་ཚང་མ་ལ་ང་ད་དྲི་བ་རྗེས་མ་དེ་རེད་བ། ལགས་སོ། ལྟོས་སོང་ཡང་དྲི་བ་རྗེས་མ་དེ། རྣམ་རྫུན་པ་དེ་སེམས་ཙམ་པ་ཡིན་ན་རེད་བ། རྣམ་རྫུན་པ་དེ་སེམས་ཙམ་པ་ཡིན་ན་སྣང་བ་སེམས་སུ་ཁས་བླངས་ཀྱི་མི་འདུག་གསུངས་པ་རེད། ད་སེམས་ཙམ་ཞེས་དེ་ལ་དཔྱད་པ་བྱེད་དགོས་ཀྱི་རེད། ག་རེ་ཟེར་ན། མདོ་སྡེ་རྒྱན་གྱི་ནང་ལོགས་ནས་དེ་ཡི་བརྗོད་པ་ཙམ་དུ་དོན་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས། དེ་མེད་ལྡན་པའི་ཆོས་ཀྱི་དབྱིངས་ལ་གནས་གསུངས་ནས། ཨ་ནི། སྐབས་དང་པོའི་སྐབས་སུ་ལ། ཨ་ནི་དོན་དུ་སྣང་བ་ཐམས་ཅད་ཁོ་རང་སེམས་སུ་ཁས་བླངས་ཀྱི་རེད། ཡིན་ན་ཡང་སྐབས་གཉིས་པའི་ཞེ་ན། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས་ལ་ནི་སེམས་དེ་ཡང་མེད་པ་ཉིད་དུ་ཁས་བླངས་ཀྱི་རེད་གསུངས་པ་རེད། ད་དེ་ལ་སོགས་པ་དབུས་མཐའ་རྣམ་གཞག་གི་ནང་ལོགས་ལ་དམིགས་པ་ལ་ནི་བརྟེན་ནས་སུ། མི་དམིགས་པ་ནི་རབ་ཏུ་སྐྱེ་ཟེར་ཡ་དང་། ཆོས་ཉིད་རྣམ་གཞག་གི་ནང་ལོགས་ནས་དེ་ལྟར་དམིགས་པས་མི་དམིགས་དང་། དམིགས་པའི་དོན་རྣམས་མི་དམིགས་དང་། དེ་རྣམས་མི་དམིགས་ལ་སོགས་པ་ད་ལུང་མང་པོ་རེད། ཡིན་དུས་གང་ལ་ད་སེམས་ཙམ་རྣམ་རྫུན་པ་གི་མཐར་ཐུག་གི་དགོངས་པ་དེ་ཟེར་བ། ངས་བསམ་ན། ཨ་ནི་གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ཅིག་ཁས་བླངས་པ་ལ་བཞག་དགོས་ཀྱི་རེད་མ་གཏོགས། གཟུང་བ་བཀག་འཛིན་པ་ཙམ་ཞིག་འཛིན་པ་དེ་རྣམ་པར་ཤེས་པ་དེ་ཁས་བླངས་སོང་། འཛིན་པ་རྣམ་པར་ཤེས་པ་དེ་བདེན་པས་གྲུབ་པ་ཙམ་དུ་ཁས་བླངས་སོང་བ་ཡིན་ན། གཟུང་འཛིན་གཉིས་ཀ་སྟོང་གི་རེད་ཟེར་དེ་ལ་བྱམས་ཆོས་ཀྱི་ཡང་མང་པོ་ཞུ་བྱེད་ལས་སྐོར་དེ་ཚོ་ལ་དགོངས་པ་བཀྲལ་ཤེས་མེད་རེད། མེད་ཟེར་དུས་གང་ལ་རི་བོ་དགེ་ལྡན་པའི་ཕྱོགས་ནས་གཟུང་བ་མེད་འཛིན་པ་མེད་ག་དུས་ན་གསུང་གི་ཡོད་མ་རེད། གཟུང་བ་ཡོད་འཛིན་པ་ཡོད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ཡིན་གསུང་གི་ཡོད་རེད། དེ་གསུང་དགོས་པ་དེ་གཟུང་བ་མེད་ལབ་མ་ཤེས་པ་རེད། འཛིན་པ་ལས་མེད་རྩ་བ་ཉིད་ནས་ལབ་མ་ཤེས་པ་རེད། ཡིན་ན་ཡང་། ཨ་ནི་གཟུང་བ་མེད་པའི་དེ་འཛིན་མེད་ཟེར་ནས་གསལ་བོ་ཞུ་བྱེད་ལས་དུས་གང་ལ་རྣམ་རྫུན་པ་གི་དགོངས་པ་དེ་ལ་འཛིན་པ་མེད་པ་དེ་ཤེས་དགོས་ཁེལ་གྱི་འདུག་རེད་བ། ད་གལ་སྲིད་རྣམ་རྫུན་པའི་ལུགས་ལ་འཛིན་པ་མེད་པ་ཤེས་མ་དགོས་ན། ཨ་ནི་དེ་གི་ཁུངས་རྣམ་རྫུན་པ་གི་ག་བ་ནས་གསུངས་འདུག་གཙོ་བོ་དེ་ཨ་ནི་ག་ས་བྱུང་ན་བྱམས་ཆོས་སྡེ་ལྔ་རེད་བ། དེ་མ་བྱུང་ན་བྱམས་ཆོས་ཕྱི་མ་གསུམ། དེ་མ་བྱུང་ན་ཨ་ནི་བྱམས་ཆོས་ཕྱི་མ་གསུམ་དང་འབྲེལ་བའི་ཨ་ནི་ཐོགས་མེད་དང་དབྱིག་གཉེན་གྱིས་འགྲེལ་བའི་ཨ་ནི་ས་སྡེ་ལྔ་ལ་སོགས་པ་དེ་ཚོ་ནས་ཡང་ཁུངས་བཙལ་རོགས་བྱེད། གཙོ་བོ་དེ་ཞུ་ཡིན། ལྷན་རྒྱས་རྣམ་པ་ཚང་མ་ལ། ལགས་སོ། དེ་ནས་དེ་མཚམས་ནས་ཀུན་བཟང་རྒྱ་མཚོ་ཡིན་ད། སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ལྟ་རྒན་གྱིས་ད་རྩོམ་ཤོག་འདི་མར་ཀློག་པའི་བརྒྱུད་རིམ་དེ་ནང་ལ། རྒན་གྱི་རྩོམ་ཤོག་དེ་ང་རང་ངོས་ནས་ཆ་བཞག་ན་ད་དཔེ་སྤུས་དག་པོ་ཅིག་དང་། ཨ་ནི་ཐ་སྙད་ཡན་ཆད་ལ་དཔྱད་པ་བྱས་ནས་ད་ག་རེ་ཟེར་དགོས་རེད། སྤུས་དག་པོ་ཞེ་པོ་ཅིག་གསུངས་ཤག་དེ་འདྲའི་ཚོར་སྣང་སླེབས་སོང་། ད་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཡིན་ན་ཡང་ད་ང་རང་གི་བློ་ལ་མ་ཐེ་བ་ག་རེ་ཟེར་དགོས་རེད། ད་ཡ་དེ་འདྲའི་མང་པོ་བྱུང་། ད་དེ་ཡ་ཞུས་ན། ད་གཙོ་བོ་ཁྱེད་ཀྱིས་བྱེ་བྲག་སྨྲ་བ་གིས་མར་འདོད་པ་བཤད་རེད་བ། དེ་ལ་སྣང་བ་དང་འཛིན་པ་ཟེར་ཏེ་ཐ་སྙད་གཉིས་སོ་སོ་ནས་བཞག་གི་ཡོད་རེད། སྣང་བ་དང་མིག་ཤེས་ཀྱི་ཡུལ་འཛིན་ཟེར་ལབ་མ་གཏོགས་སྣང་ཟེར་གྱི་མ་རེད། མིག་གིས་གཟུགས་རྣམས་མཐོང་བསྟན་ཅིང་། དེ་ལ་བརྟེན་པའི་རྣམ་ཤེས་མིན་ལབ་བྱས། ཨ་ནི་མིག་ཤེས་ཀྱི་གཟུགས་འཛིན་པ་དང་ཨ་ནི་དབང་ཤེས་ཀྱི་གཟུགས་སྣང་བ་ཟེར་བཞག་དགོས་རེད། ཐ་སྙད་འདི་གོ་གསུངས་འདུག་བ། ད་འདི་གཅིག་བྱས་ན་འདི་ཡིན་གྱི་རེད། ཡང་ཕྱོགས་གཅིག་ལ་ད་ག་ཟེར་བ་རེད། ཤོག་གྲངས་103་གྱི་ཡིག་ཕྲེང་གཉིས་པའི་ཐོག་ལ། ཡང་ཚུལ་གཞན་ཞིག་དབང་པོའི་མངོན་སུམ་དུ་སྣང་བ་ལ་ཡུལ་འཛིན་པའི་བཞེད་སྲོལ་ཞིག་བྱུང་སྟེ། སློབ་དཔོན་རྒྱལ་པོ་སྲས་ཀྱིས་མཛོད་ཀྱི་འགྲེལ་བ་ལས། བྱེ་བྲག་ཏུ་སྨྲ་བ་རྣམས་ཀྱི་བསམ་པ་ནི་སྔོན་པོ་ལ་སོགས་པའམ་སྣང་བ་ལ་སོགས་པ་ཙམ་འཛིན་པ་དེ་ནི་དབྱིབས་ལ་མི་ལྟོས་པར་འབྱུང་ལ། ལུས་ཀྱི་རྣམ་པར་རིག་བྱེད་འཛིན་པ་ནི་ཁ་དོག་ལ་མི་ལྟོས་པར་འབྱུང་གི། གཟུགས་ཀྱི་སྐྱེ་མཆེད་ལྷག་མ་རྣམས་ནི་ཁ་དོག་དང་དབྱིབས་ལ་ལྟོས་ནས་བྱུང་ངོ་སྙམ་དུ་བསམ་པ་ཡིན་ནོ་ཟེར། འདི་གི་ལུང་གཅིག་དྲངས་ནས། སྣང་བ་དང་འཛིན་པ་གཉིས་པོ་དེ་གཅིག་ཏུ་བཞེད་པའི་བཞེད་སྲོལ་ཅིག་ད་བྱེ་བྲག་སྨྲ་བས་འདོད་ཀྱི་རེད་ཟེར་བཀོད་བཞག་འདུག་བ། དེ་ངའི་བསམ་པ་ལ་རེད་ད། རྒན་འཁྲུག་འདུག་དྲན་གྱི་ཡོད་རེད། ག་རེ་བྱས་ནས་ཟེར་ན། བྱེ་བྲག་ཏུ་སྨྲ་བ་རྣམས་ཀྱི་བསམ་པ་ནི་སྔོན་པོ་ལ་སོགས་པའམ་སྣང་བ་ལ་སོགས་པ་འཛིན་པ། རྒན་དགོངས་པ་བཞེས་ན་སྣང་བ་ཙམ་འཛིན་པ་ཟེར་ཏེ་སྣང་བ་ཁོ་རང་འཛིན་པ་རེད་བསམ་བློ་བཞེས་ཀྱི་ཡོད་ས་རེད། དེ་མ་རེད་དྲན་གྱི་འདུག་སྔོན་པོ་ལ་སོགས་པ་སྣང་བ་ཞེས་པའི་སྣང་བ་དེ། སྣང་བ་དང་མུན་པ་ང་ཚོ་ཁ་དོག་ཞེས་བརྗོད་རེད་བ། འོ་དེ་ལ་དགོངས་ནས་གསུངས་བཞག་པ་མ་གཏོགས་ཅིག་གི་སྣང་བ་ཟེར་དེ་ཨ་ནི་ཤེས་པའི་གི་སྣང་བ་དང་ཨ་ནི་ཤེས་པའི་གི་འཛིན་པ་ཟེར་གཅིག་བྱས་ནས་ཨ་ནི་སྣང་བ་འཛིན་པ་གཅིག་རེད་ཟེར་རོ་གསུང་གི་ཡོད་མ་རེད། དེ་མ་འོ་ལ་ག་ས་གཟུགས་ཀྱི་སྐྱེ་མཆེད་ལྷག་མ་རྣམས་ནི་དབྱིབས་དང་ཁ་དོག་ལ་ལྟོས་ནས་བྱུང་བ་སྙམ་བསམ་པ་ཡིན་ནོ་ཟེར། ད་གཟུགས་ཀྱི་སྐྱེ་མཆེད་ཁོ་རང་དབྱིབས་དང་ཁ་དོག་གཉིས་ཡོད་རེད་བ། དེ་ཡིན་དུས། སྔོན་པོ་ལ་སོགས་པ་སྣང་བ་དེ་དབྱིབས་ལ་མ་ལྟོས་པར་སྣང་གི་རེད་ཟེར་ཏེ། ཁ་དོག་སྣང་བ་ལ་དབྱིབས་ལ་མ་ལྟོས་པ་དེ་འདྲའི་སྣང་ཡ་ཡོད། དབྱིབས་ཡིན་ན་ཡང་ཁ་དོག་ལ་མ་ལྟོས་པར་སྣང་ཡ་ཡོད་ཟེར་དེ་བཤད་ཀྱི་ཡོད་རེད་མ་གཏོགས། སྣང་བ་དང་འཛིན་པ་ཟེར་དེ་གཅིག་རེད་ཟེར་ཁ་སོ་བྱས་བྱས་ནི་འདི་ལུང་གིས་འདི་བསྟན་གྱི་མི་འདུག་བསམ་བསམ་རེ་བྱུང་ཟེར་བ་གཅིག་བྱས། འདི་གསལ་བཤད་གནང་རོགས་བྱས་ཟེར་དེ་ལ། ལགས་སོ། ད་དེ་བྱས་བྱས་ན་དང་པོ་དེ་ལ་ཡིན་འདུག་ཨ་ནི་ངའི་སྣང་བ་དེ་འཛིན་པ་ཡིན་པ་ཕར་གྲུབ་པ་དང་འཛིན་པ་དེ་སྣང་བ་ཡིན་པ་ཚུར་ག་དུས་ན་གྲུབ་ཀྱི་མེད། ངས་ག་རེ་གྲུབ་ཀྱི་ཡོད་རེད་ཟེར་ན། དབང་པོའི་ཡུལ་སྣང་གི་རེད་དམ་མ་རེད། དབང་པོའི་ཡུལ་མ་རེད་མ་རེད་མ་རེད། མ་རེད་ཟེར་བ། ད་ཁྱེད་རང་གིས་མ་འདི་མ་གསལ་པོ་གསུངས་དང་། ཁྱེད་རང་གིས་དང་པོ་དེ་འགྲིག་གི་འདུག་འགྲིག་གི་མི་འདུག་ཁྱེད་རང་གསུངས་ན་འགྲིག་གི་རེད། ངས་འདི་ནས་མར་གྲུབ་ཡོང་དུས་སྒང་ལ་སྣང་བ་དང་འཛིན་པ་དེ་གཅིག་གི་ཉིད་དུ་འདོད་ཀྱི་རེད་དེ། སྣང་བ་དང་འཛིན་པ་ཐ་དད་འདོད་པ་དེ་ངས་དཔྱད་པ་བཏང་ཡོད་མ་རེད། དབང་ཤེས་ཀྱི་ཡུལ་སྣང་གི་རེད་དམ་སྣང་གི་མ་རེད། དབང་ཤེས་ཀྱི་ཡུལ་འཛིན་གྱི་རེད་དམ་འཛིན་གྱི་མ་རེད་ཟེར་གཅིག་དྲི་བ་གཅིག་སླེབས་པ་རེད། ད་དབང་ཤེས་ཀྱི་ཡུལ་སྣང་དང་མི་སྣང་། དབང་པོ་གི་ཡུལ་སྣང་དང་མི་སྣང་ལབ་ནས་དཔྱད་ཡོང་དུས་སྒང་ལ་ད་ལྟ་དེ་གང་དེ་ནས་མ་ངས་སྒྲུབ་བྱེད་དྲངས་ཡོང་ཡ་དེ། དེ་སྒྲུབ་བྱེད་ངས་དྲངས་པ་མ་རེད། དེ་ལ་བརྟེན་པའི་རྣམ་ཤེས་མིན་ཟེར་དེ་ཚོ་མཁས་གྲུབ་ག་ས་དེ་མཁས་གྲུབ་རྗེ་གི་སྡེ་སྣོད་རྒྱན་ནང་ལོགས་ལ་ཁོ་རང་དེ་ཚོ་སྒྲུབ་བྱེད་ལ་བཀོད་བྱས་ནས་ཁོ་རང་གིས་མི་འཛིན་པ་མེད་མེད་མེད། དེ་གྲུབ་ལ། དེ་མེད་ད། ད་གསན་ཡ་གསན་ཡ་ལགས་སོ། མཁས་གྲུབ་རྗེ་གི་དེ་མེད་ད། ལན་རྒྱག་ཆོག་ཁྱེད་རང་གིས་གསུང་ཡ་དེ་གསུངས་ཚར་ར། དེ་ངས་ལན་དེ་རྒྱག་ཆོག་ན་ཞུ་ཞུ་བ་ཡོད་ར། ལགས་སོ་ལགས་སོ། ད་ཁྱེད་སོང་། ཆུང་ཆུང་ཅིག་ད། ད་བཞག་ཞུ། ད་དེ་དྲི་བ་དེ་ག་རེད། དེ་ཀུན་བཟང་རྒྱ་མཚོ་ཡིན་ད། ཨོ་ངས་ད་དྲི་བ་ཤོད་ཀྱི་དོན་ཡིན་ར། ག་འདི་ལྷན་སྐྱེས་མི་ནི་རྟགས་དང་དེ་ག་ཡོད་འོང་དེ་མ་དེ་དང་པོ་ལྷན་སྐྱེས་དམིགས་པ་ངེས་པ་ཟེར་ག་དེ་ག་ནི་མཐའ་མ་དེ་ལས་ངེས་པའི་གི་ཟེར་བ་དེ་ལ་ཁྱོད་རང་གི་ག་འདྲ་ཡོད་ཟེར་དེ་དང་གཅིག་ཏུ་ར། དེ་ནས་གཙོ་བོ་གི་ཆོས་ཅན་དེ་ལ་སྔོན་པོ་སྣང་བ་བཞག་མཁན་གཅིག་དང་། དེ་ནས་སྔོན་པོ་དང་སྔོ་འཛིན་མིག་ཤེས་ཆོས་ཅན་དེ་འདྲ་གཉིས་བཞག་ད། དེ་ག་འདི་ད་དཔལ་ལྡན་ས་སྐྱ་པའི་ལུགས་ལ་ད་སྔོ་འཛིན་མིག་ཤེས་རྟགས་བཀོད་ན་དེ་གཙོ་བོ་གི་ཆོས་ཅན་ལ་ག་རེ་བཞག་གི་རེད་ཟེར་བ། དེ་ནས་ལྷན་སྐྱེས་མི་ནི་རྟགས་ཀྱི་དོན་དུ་དེ་མཐའ་མ་དེ་ལ་ལྷན་སྐྱེས་དམིགས་པ་ངེས་པ་ཟེར་ག་དེ་ངེས་པ་དེ་ལ་ད་དཔེར་ན་ང་ད་དེ་ཚེ་ཡིག་ཆ་བསྒྱུར་ས་ཅིག་འདི་དགེ་ལུགས་ཡིག་ཆ་དེ་ང་བསྒྱུར་ས་དཔེར་ན་རྗེ་ཡབ་སྲས་གསུམ་དེ་སྔོན་པོ་སྣང་བ་ཆོས་ཅན་བཞག་ཟེར་འདྲ། སྣང་བ་ཆོས་ཅན་བཞག་ཟེར་འདྲ། སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཆོས་ཅན་བཞག་ཟེར། ད་དེ་རྩོད་པ་མང་པོ་ཞིག་ར། དེ་འདི་ད་དེ་གསལ་བོ་ཅིག་གསུང་རོགས་ད་ཡ། ལགས་སོ། ད་དེ་ལ་རོ། ངེས་པ་ཟེར་གྱི་དོན་ག་རེ་རེད་ཟེར་ཡོང་དུས་ག་ལ་ང་ཚོ་ལབ་ན། དུས་མཉམ་ཐ་དད་དུ་སྣང་བའི་ཡུལ་ཡུལ་ཅན་གང་ཞིག་ཟེར། ཅིག་ཅར་དུ་སྣང་བའམ་འཛིན་པས་ཁྱབ་པ་ཟེར། ད་ངེས་པ་དེ་རེད། རོ། འདི་ཡུལ་ངེས་པའི་བདག་ཉིད་དུ་སྐྱེས་ན་ཡུལ་ཅན་ངེས་པའི་བདག་ཉིད་དུ་སྐྱེས་པས་ཁྱབ་ཟེར་འདི་འདྲ་ལབ་ཡོད་མ་རེད་ང་ཚོ་གིས། ད་ཆོས་ཅན་དུ་ག་རེ་འཛིན་གྱི་རེད་ཟེར་ཡོང་དུས་ག་ལ་ངས་ཟེར་ཡིན་པ། ཆོས་ཅན་གཉིས་བཀོད་ནས་ཨ་ནི་རྫས་ཐ་དད་མེད་པ་ཙམ་གྲུབ་པའི་རྟགས་སྦྱོར་ཅིག་བཀོད་སོང་བ་ཡིན་ན། དེ་གི་གཟུང་བ་བདེན་མེད་དུ་གཏན་ལ་ཕབ་ཐུབ་ཀྱི་མ་རེད། ལྷག་པར་དུ་བྱེ་བྲག་སྨྲ་བ་གིས་ཚུར་བེམ་པོ་དེ་ཤེས་པ་ཡིན་པ་ཚུར་པའི་སྒྲུབ་བྱེད་ལ་ཚུར་བཀོད་སོང་བ་ཡིན་ན་འཐད་ཀྱི་མ་རེད། ད་ཆོས་ཅན་ག་རེ་བཀོད་དགོས་རེད་ཟེར་བ། དེ་དོགས་པ་རེད། ད་ངས་ཟེར་ན་ཆོས་ཅན་ག་རེ་བཀོད་དགོས་ཟེར་ན་ཡུལ་དུ་གྱུར་པའི་ངས་འདི་ང་རང་གི་འདི་རེད་ད། ད་ལྟ་དེ་ལྷན་ཅིག་དམིགས་ད་ལྟ་དེ་ང་ཚོ་གི་རྣམ་འགྲེལ་ཁོ་རང་གི་རེད་བ། གཞུང་ཁོ་རང་གི་དོན་དེ་ངེས་པར་བློ་དང་ལྷན་ཅིག་ཏུ་ཅིག་ཅར་དུ་ནི་མྱོང་འགྱུར་བའི་ཟེར་དེ་ལ་ཡུལ་དེ་རེད་བ། ཡུལ་ཅན་ལས་ཐ་དད་མེད་པ་ཅིག་ཚུར་གྲུབ་ཐུབ་དགོས་ར། ཡུལ་དང་ཡུལ་ཅན་གཉིས་པོ་དེ་ཐ་དད་མི་འདུག་བསམ་གྲུབ་ཆགས་པ་ཡིན་ན་ད་དཀར་པོ་ནག་པོ་ཐ་དད་མི་འདུག་ལབ་ཡ་རེད་བ། དེ་དཀར་པོ་ནག་པོ་ཡིན་ཆོག་རེད། ནག་པོ་དཀར་པོ་ཡིན་ཆོག་རེད། དེ་སྐད་ཆ་མ་རེད་བ། དེ་ལ་ཡིན་ན་ཡུལ་དེ་ཚོ་ཡུལ་ཅན་དང་རྫས་ཐ་དད་མེད་པ་དེ་གསལ་ཁ་བཟོས་ནས་གྲུབ་དགོས་ཀྱི་འདུག་ངེས་པར་བློ་དང་ལྷན་ཅིག་ཏུ་ཅིག་ཅར་དུ་ནི་མྱོང་འགྱུར། ཡུལ་ནི་དེ་ལས་རྫས་གཞན་དུ་ལབ་ར་བ། ཤེས་པ་དེ་ལས་རྫས་གཞན་མ་ཡིན་པ་ཅིག་གྲུབ་དགོས་ཀྱི་རེད། དེ་གྲུབ་དུས་སྒང་ལ་རྟགས་སྦྱོར་ག་འདྲས་བཀོད་དགོས། དེ་ང་རང་གི་བསམ་བློ་རེད། ད་འགྲིག་མི་འདུག་འགྲིག་མི་འདུག་ཁྱེད་རྣམ་པ་ལྟ་ན་འགྲིག་གི་རེད་བ། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན། ཡུལ་ཅན་རང་མཚན་ཤེས་པ་དང་རྫས་གཞན་མ་ཡིན་ཏེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། ཡུལ་ཅན་རང་མཚན་ཤེས་པ་དང་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། དེ་འདྲ་བཀོད་དགོས་པ་དེ། གོ་ཤཱཀ་གཉིས་ཀྱི་རྣམ་འགྲེལ་གྱི་འགྲེལ་བ་ནང་ལོགས་ལ་གསལ་ཐག་ཆོད་ཡོད་རེད། སྟག་ཚང་ལོ་ཙཱ་བ་གི་གྲུབ་མཐའ་ཀུན་ཤེས་ནང་ལོགས་གསལ་ཐག་ཆོད་ཡོད་རེད། ད་འདི་རེད། ད་དགེ་ལྡན་པ་གྱི་ཆོས་ཅན་དུ་འཛིན་པ་དེ་ལ་རྣམ་པ་ཆོས་ཅན་དུ་འཛིན་པ་ཅིག་རྗེ་རིན་པོ་ཆེ་གིས་སྣང་བ་ཆོས་ཅན་དུ་འཛིན་པ་རེད། དེ་ལ་ཨ་ནི་ཁས་བླངས་མཁན་ཅིག་མ་བྱུང་བ་རེད། རེད་བ། སྣང་བ་ཆོས་ཅན་དུ་འཛིན་པ་དེ་མཁས་གྲུབ་རྗེ་གིས་གསུངས་ན་སྣང་བ་ཙམ་ཆོས་ཅན་དུ་འཛིན་པ་ལ་སྐྱོན་གང་ཡང་མི་འདུག་གསུངས་པ་རེད། ཡིན་ན་ཡང་། ག་ཚ་ད་ལྟ་དེ་མཁས་གྲུབ་རྗེ་དང་ཁོང་རྣམ་པ་རྒྱལ་ཚབ་རྗེ་གིས་གསུངས་པ་རེད། མཁས་གྲུབ་རྗེ་གིས་གསུངས་ན་རྣམ་པ་ཆོས་ཅན་དུ་འཛིན་པ་ལ་སྐྱོན་མང་པོ་འདུག་རེད་བ། དེ་ག་ནང་བཞིན་སྣང་བ་ཆོས་ཅན་དུ་འཛིན་ན་ཡང་རྣམ་པ་ཆོས་ཅན་དུ་འཛིན་པ་དེ་གི་སྐྱོན་དེ་ག་རང་གནས་ཀྱི་འདུག་གསུངས་པ་རེད། ད་ཁོང་རྣམ་པ་གིས་ཡིན་ན་ཡིན་གཅིག་མིན་གཅིག་སྔོན་པོ་རང་ཆོས་ཅན་དུ་བཀོད་དགོས་རེད་གསུངས་ར། དེ་ཡིན་ན་ང་ལ་རེད། ད་ང་ལ་དེ་ཡིན་གཅིག་མིན་གཅིག་གོ་གི་འདུག་དགེ་ལུགས་ཕྱོགས་ནས་རེད་བ། སེམས་ཙམ་པ་གིས་སྔོན་པོ་དེ་འདོད་ཀྱི་ཡོད་ན། བེམ་པོ་ཤེས་པ་གང་ཡང་མ་རེད། ལྡན་མིན་འདུ་བྱེད་ཉིད་དུ་འདོད་ཀྱི་ཡོད་ན། དེ་གིས་སེམས་ཙམ་པ་གི་གཞུང་དེ་ཁྱེར་འོང་རོགས་བྱེད། ག་རེ་ཟེར་འོང་ན། འདི་ལ་ད་ལྟ་གྲུབ་ཆེན་ཀུན་ཏུ་ག་རེ་སེམས་ཙམ་པ་ལ། སེམས་ཙམ་པ་གིས་ཨ་ནི་ཚད་མར་གྱུར་པ་སློབ་དཔོན་ཆོས་མཆོག་ལ་སོགས་པས་གང་དུ་ཡང་མ་བཀག་པའི་ཕྱིར་གསུང་ཡས་དེ་ག་རེ་བཀག་ན་ཡིན་གཅིག་མིན་གཅིག་སློབ་དཔོན་ཆོས་མཆོག་གིས་བཀག་དགོས་རེད་པས། དེ་མ་ཡིན་པ་སློབ་དཔོན་དུ་ལུས་ལྷ། སློབ་དཔོན་བློ་གྲོས་བརྟན་པ་ལ་སོགས་པ་དེ་ཚོ་གིས་བཀག་ན་བཀག་པའི་གོ་ཆོད་ཀྱི་མ་རེད་པས། འདི་རེད། ད་འདི་གལ་སྲིད་གོ་གི་ཡོད་ན་སྣང་བ་དེ་རེད་བ། སྔོན་པོ་དེ་སེམས་ཙམ་པས་ཁས་བླངས་ཀྱི་རེད་གསུང་གི་ཡོད་ན། ཤེས་པ་ག་ས་དེ་བེམ་པོ་ཡང་མ་རེད། ཤེས་པ་དང་རྫས་གཅིག་རེད། ཤེས་པ་ཡང་མ་རེད། ལྡན་མིན་འདུ་བྱེད་རེད་གསུངས་ན་དེ་གཞུང་ག་བ་ནས་གསུངས་རེད། ག་འདྲས་ཁུངས་སྐྱེལ་གྱི་ཡིན་དེ་གི། དེ་གོ་གི་འདུག་དངོས་གནས་གོ་གི་འདུག་དེ་ང་ལ། འོ་ལགས་སོ། ད་དྲི་བ་དྲི་མཁན་དེ་པད་རིམ་རྡོ་རྗེ་ཞབས་པ། དེའི་མཚང་ནི་བསོད་ནམས་དབང་ཕྱུག་ཡིན་ད། ལགས་སོ། རྒན། ལགས་སོ། དྲི་བ་གཉིས་ཞུ་བ་བྱེད་རོགས། དྲི་བ་གཉིས། དྲི་བ་དང་པོ་དེ་ག་རེ་ཟེར་ན། རྒན་ལགས་ཀྱིས་ད་ནང་འདི་རྩོམ་ཤོག་ཤོག་གྲངས་104་ནང་ལ་ད་ནང་ནི་ལྷན་ཅིག་དམིགས་ངེས་ཀྱི་ཆོས་ཅན་ལ་བཏགས་པའི་གི་གྲུབ་དོན་བཤད་དུས་ཙམ་ལ་རྒན་ལགས་འདི་གསུངས་འདུག་དེ་བས་སྔོན་པོ་ཆོས་ཅན་དུ་འགོད་ན་སེམས་ཙམ་པའི་ངོར་མི་འགྲུབ་པའི་ཕྱིར་སྔོན་པོར་སྣང་བ་འགོད་དགོས་ལ། ལབ་ཀྱི་འདུག་འདི་གསུངས་འདུག་ག་རེ་ཟེར་ན་ལྷན་ཅིག་དམིགས་ངེས་ཀྱི་ཆོས་ཅན་དེ་ལ་ནི་སྔོན་པོ་ཆོས་ཅན་དུ་འཛིན་ན་འགྲིག་གི་མ་རེད། གང་ཟེར་དེ་ག་རེ་ཟེར་ན་ཨ་ནི་སེམས་ཙམ་པའི་ངོ་ལ་འགྲིག་གི་མི་འདུག་འགྲིག་གི་མི་འདུག་གསུངས་རོགས། ལགས་སོ་ལགས་སོ། དེ་ནི་ཙམ་པ་ཆོས་ཅན་དེ་ལ་ག་རེ་བཟུང་རེད་ཟེར་ན་སྔོན་པོར་སྣང་བ་དེ་ཆོས་ཅན་བཟུང་དགོས་རེད་ལབ། ལགས་སོ་ལགས་སོ་ལགས་སོ། ད་དེ་ནི་ཙམ་པ་ངའི་དྲི་བ་དང་པོ་དེ་ག་རེ་ཞུ་ཡིན་ཟེར་ན། སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དེ་དང་སྔོན་པོའི་རྣམ་པ། མདོར་ན། སྔོན་པོར་སྣང་བ་དང་སྔོན་པོའི་རྣམ་པ་གཉིས་ལ་ཁྱད་པར་བཞག་རེད་བཞག་ཡོད་མ་རེད་ཟེར་ན། དང་པོ་སེ་ཡ། སྔོན་པོར་སྣང་བ་དང་ལགས་སོ། ངའི་རྩོམ་ཤོག་གི་ནང་ལོགས་ལ་རེད་བ། ངའི་རྩོམ་ཤོག་གི་ནང་ལོགས་ལ་ཡོངས་གྲགས་ཀྱི་རྟགས་སྦྱོར་ཅིག་བཀོད་འདུག་སྔོན་པོར་སྣང་བ་དང་དེ་འཛིན་དབང་ཤེས་ཆོས་ཅན་ཟེར་རེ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 ་བཞིན་དུ་དཔྱད་པ་བཏང་ནས་དེའི་རྟགས་སྦྱོར་དེ་དགོངས་པ་ཅན་དུ་བཀྲལ་དགོས་རེད་ཟེར་ངས་གསལ་བོ་ཞུས་སོང་ཁྱེད་ལ། ད་ན་ད། ད་སྣང་བ་ཆོས་ཅན་དུ་བཀོད་ན་རེད་བ། སྣང་བ་ཆོས་ཅན་དུ་བཀོད་ན་དཀའ་ལས་ག་རེ་ཡོད་རེད་ཟེར་ན་རེད་བ། ལྷན་ཅིག་དམིགས་ངེས་ཀྱི་ངས་ཁྱེད་རང་དྲི་བ་ཞིག་བཏང་དགོས་རེད། ལྷན་ཅིག་དམིགས་ངེས་ཀྱི། ས་སྐྱ་པའི་ཕྱོགས་ནས་ད་ན་ག་རེ་ཟེར་ན་ཀུན་མཁྱེན་གོ་རམས་པའི་གི་སྡེ་བདུན་རབ་གསལ་དང་པཎ་ཆེན་ཤཱཀྱ་ཤྲཱི་དེ་གི་རྟོག་གེ་འཁྲུལ་གསུམ་གཉིས་ཀ་ལ་སྔོན་པོར་སྣང་བ་ཆོས་ཅན་བཟུང་འདུག་ལགས་སོ་ལགས་སོ། སྔོན་པོར་སྣང་བ་དང་དེ་འཛིན་གྱི་དབང་ཤེས་ཆོས་ཅན་བཟུང་འདུག་ལགས་སོ་ལགས་སོ། དེ་བྱས་ཙང་སྔོན་པོར་སྣང་བ་དེ་ཆོས་ཅན་བཟུང་ངེས་ལབ་རེད། ལྷན་ཅིག་དམིགས་ངེས་ཆོས་ཅན་དེ་ལ། ད་དེ་ཡིན་ཙམ་པ་ལ་སྔོན་པོར་སྣང་བ་དང་སྔོན་པོའི་རྣམ་པ་གཉིས་དེ་ལ། མ་རེད། ད་ཀུན་མཁྱེན་གོ་རམས་པ་ཁས་ལེན་མ་རེད། ཁས་ལེན་མ་རེད། ས་སྐྱ་པའི་འདོད་པ་འདི་མ་རེད། གོ་ཤེས་གཉིས་པ་ཁས་ལེན་མ་རེད། ད་དེ་ས་སྐྱ་པའི་འདོད་པ་འདི་མ་རེད། ག་རེ་བྱས་ནས་མ་རེད་ཟེར་ཡོང་དུས་གང་ལ་རེད་བ། ཁྱེད་རྣམ་པ་གིས་གོ་རམས་པ་ཁས་ལེན་མ་རེད། གོ་རམས་པ་དང་ཨ་ནི་པཎ་ཆེན་ཤཱཀྱ་ཤྲཱི་ཁས་ལེན་མ་རེད། དགོངས་པ་ཅན་ཡོད་རེད། དཔེར་ན་ཁྱེད་རང་གིས་རེད་བ། ཁྱེད་རང་གིས་ག་རེ་ཟེར་ན། ད་ནང་ཀུན་མཁྱེན་གོ་རམས་པ་དང་ནི་པཎ་ཆེན་ཤཱཀྱ་ཤྲཱི་གིས་ལྷན་ཅིག་དམིགས་ངེས་ཀྱི་ཆོས་ཅན་ངོས་བཟུང་དུས་ཙམ་པ་ག་རེ་ཟེར་ན་སྔོན་པོར་སྣང་བ་ལབ་ཡོད་དོ། སྔོན་པོར་སྣང་བ་དང་དེ་འཛིན་གྱི་དབང་ཤེས་ཆོས་ཅན་ལབ་ཡོད་དོ། ཁྱེད་རང་གིས་མི་ཕམ་ཁས་བླངས་ཀྱི་རེད་བ། ཁས་ལེན་ཡོད་རེད། མཚམས་མཚམས་མི་ཕམ་གྱིས་གཞན་སྟོང་མ་ཡིན་གསུངས་འདུག་མཚམས་མཚམས་གཞན་སྟོང་གི་ཁས་ལེན་སེང་གེ་ང་རང་ལ་མཛད་ཀྱི་འདུག་དགོངས་པ་ཅན་དུ་བཀྲལ་དགོས་རེད། ཆོས་ཅན་དེ། ལ། སྔོན་པོར་སྣང་བ་དེ། སྔོན་པོར་སྣང་བ་དེ་ལྷན་ཅིག་དམིགས་ངེས་ཀྱི་ཆོས་ཅན་དེ་ཁས་ལེན་མ་རེད། འདི་རྒན་ལགས་ཀྱིས་གསལ་པོ་གསུངས་ན་འདི་ལ། སྔོན་པོར་སྣང་བ་འགོད་དགོས་ལ། སྔོན་པོར་སྣང་བ་འགོད་དགོས་ལ། ལྷན་ཅིག་དམིགས་ངེས་ཀྱི་ཆོས་ཅན་འདི་ལ། ལྷན་ཅིག་དམིགས་ངེས་ཀྱི་ཆོས་ཅན་འདི་ལ་སྔོན་པོ་བཀོད་ན་འགྲིག་གི་མ་རེད། སྔོན་པོར་སྣང་བ་འགོད་དགོས་རེད་གསུངས་རོགས། སེམས་ཙམ་པ་ལ་གྲུབ་མི་འདུག་ལ་རེད། སྔོན་པོར་སྣང་བ་དེ་ལ་ར་བ། མ་དྲི་བ་དང་དེ་ཚང་མ། ཇི་ལྟར། ཇི་ལྟར། མངོན་པར་ཇི་ལྟར་ཇི་ལྟར་ཇི་ལྟར། འདིའི་རྟགས་སྦྱོར་དེ་དགོངས་པ་ཅན་དེ་བྱས་ནས་རེད། གཟུང་བ་དེ་མིན་དུ་གཏན་ལ་ཕབ་ཐུབ་ཀྱི་མི་འདུག་འཛིན་པ་དེ་མིན་དུ་གཏན་ལ་ཕབ་ཐུབ་ཀྱི་མི་འདུག་ལན་ང་ལ་གནང་རོགས་བྱེད་རེད། ད་རྟགས་སྦྱོར་ག་འདྲ་བྱས་ནས་བཀོད་དགོས་རེད་ཟེར་ན་ངས་ཁྱེད་རང་ལ་རྟགས་སྦྱོར་བཀོད་སྟངས་ཞུས་སོང་། བས་ཁོ་རང་ངས་རྟགས་སྦྱོར་ཡང་བསྐྱར་ཞུ་དགོས། ཁྱེད་རང་ལ་རྟགས་སྦྱོར་དེ་རེད་བ། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན། ཡུལ་ཅན་རང་མཚན་ཤེས་པ་དང་རྫས་གཞན་མ་ཡིན་ཏེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་འདི་འདྲའི་བཀོད་དགོས་ཀྱི་རེད། སྣང་བ་ཆོས་ཅན་དུ་འཛིན་སོང་བ་ཡིན་ན་མདོ་སྡེ་པ་གྱི་མི་སྣང་བ་དེ་ད་དུང་ལྷག་བསྡད་ཀྱི་རེད། ད་དེ་གཟུང་བ་དེ་མེད་དུ་གཏན་ལ་ཕབ། འཛིན་པ་དེ་མེད་དུ་གཏན་ལ་མ་ཐུབ་ན་ག་རེ་ཞིག་བེད་སྤྱོད་ཡོད་རེད། བེད་སྤྱོད་ཁོ་རང་ཡོད་མ་རེད། ལགས་སོ་ལགས་སོ། ད་དེ་ཚང་བཞག་ཅིག་ཐུགས་རྗེ་ཆེ། ད་དེ་དྲི་བ་བསོད་ནམས་དབང་ཕྱུག་ཅིག་དེ་ནི་དེ་ཚང་ནས་འཇིགས་མེད་ཚེ་མཆོག་ལགས་སོ་རྒན་ལགས་དེ་ཡིན་ལགས། ད་ལྟ་དེའི་སྐབས་སུ་ལ་ད་ལྟ་དེ་ད་ལྷན་ཅིག་དམིགས་ངེས་ཀྱི་རྟགས་སྐབས་སུ་ལ་ད་ལྟ་གཙོ་བོ་ཚད་མ་རྣམ་འགྲེལ་དང་རྣམ་ངེས་གཉིས་ནང་གསལ་པོ་གསུངས་འདུག་བ་ལགས། ད་གཙོ་བོ་རྣམ་ངེས་ཀྱི་སྐབས་སུ་ལ་ད་ལྟ་ལྷན་ཅིག་དམིགས་པ་ཉིད་པའི་ཕྱིར་སྔོ་དང་དེ་བློ་གཞན་མ་ཡིན་ཟེར་གྱི་རྩ་བའི་རྟགས་སྦྱོར་དེ་མར་བཀོད་ཡོང་དུས་ཙམ་པ་ལ་རྣམ་འགྲེལ་ཁོ་རང་ནང་ག་འདྲ་བཀོད་ཡོད་ཟེར་ན། དཔེར་ན་ད་ལྟ་རྣམ་ངེས་ནང་ལོགས་གང་གི་ཕྱིར་ཐ་དད་པར་སྣང་བ་ཉིད་ཡིན་ཡང་སྔོན་པོ་ནི་ཉམས་སུ་མྱོང་བ་ལས་དོན་གཞན་པའི་རང་བཞིན་ཉིད་མ་ཡིན་ཏེ། དེ་དག་ལྷན་ཅིག་དམིགས་པར་ཉིད་པའི་ཕྱིར་ཟླ་བ་ཉིད་ལ་སོགས་པ་བཞིན་ནོ་ཟེར་ནས་ད་དེ་ཁོ་རང་དཔལ་ལྡན་ཆོས་གྲགས་ཀྱིས་གསལ་པོ་ཅིག་གསུངས་འདུག་ད་དེ་ཆོས་ཅན་འདི་ལ་ཕྱོགས་གཉིས་བཤད་དེ་ག་ལ་སྔོན་པོ་དང་དེ་འཛིན་གྱི་དབང་ཤེས་གཉིས་ཟེར་ཏེ་སྔོན་པོ་ནི་ཟེར་ཅིག་སླེབས་འདུག་ཁོ། ད་འདི་སླེབས་ཡོང་དུས་ཙམ་པར་ངེད་ཀྱི་དྲི་བ་ངོ་མ་དེ་ད་ལྟ་རྒན་ལགས་ཀྱིས་དེ་རྟགས་ཀྱི་སྐབས་སུ་ཡིན་ལ། རྟགས་ལ་དཔྱད་པ་ཟེར་གྱི་འདུག་བ་ལ། ད་རྟགས་ལ་དཔྱད་པའི་སྐབས་སུ་ལ་ད་ལྟ་ནི་ལྷན་ཅིག་དམིགས་པར་ངེས་པ་ཞེས་པའི་གི་ལྷན་ཅིག་པ་ནི་ད་ལྟ་ལྷན་ཅིག་པ་ཟེར་དེ་ཡུལ་དུས་གཅིག་པ་ཡིན་པ་ལ་སེམས་ཅན་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀ་ལ་ཁྱད་མེད་རེད། ཡིན་ནའི་དམིགས་པ་དེ་ལ་ད་ནི་ ལོགས་ཀ་བཤད་ཀྱི་འདུག་བ། རྣམ་རྫུན་པས་བྱས་ན་མྱོང་བ་ག་ས་རྣམ་རྫུན་པས་བྱས་ན་ཡུལ་སྣང་བའམ་འཛིན་པ་ལ་འཇོག་དགོས་རེད་ཟེར་བ་ལ། ལགས་སོ། ཨ་ནི་ག་སོ་རེད། རྣམ་བདེན་པས་བྱས་ན་ཨ་ནི་མྱོང་བ་ལ་འཇོག་དགོས་པ་དེ་ཨ་ནི་ས་སྐྱ་དཔལ་ལྡན་བསྟན་པ་འཛིན་པའི་ཉིང་ཁུ་འདྲ་པོ་ཅིག་ཁྱད་ཆོས་འདྲ་ཅིག་རེད་གསུངས་འདུག་བ། ལགས་སོ། ད་དེ་བཞག་དགོས་ན་དཔེར་ན་ཨ་ནི་ད་ལྟ་ཡུལ་སྔོན་པོ་ད་དེ་ག་སོ་ད་དེ་དཔེར་ན་རྩ་བའི་རྟགས་སྦྱོར་འདྲ་པོ་དེ་ན་ཡུལ་སྔོན་པོར་སྣང་བའི་གི་སྣང་བ་དེ་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་རྫས་གཞན་གྲུབ་ཡོང་དུས་ཙམ་པ་ལ་སྔོན་པོར་སྣང་བ་དེ་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་གྲུབ་དགོས་རེད་བ་ལ། སེམས་ཙམ་རྣམ་རྫུན་པའི་ལུགས་ལ། ལགས་སོ་ལགས། དེ་ནས། ད་འགྲོས་དེ་ག་ལ་དེ་སྣང་བ་དེ་རྩ་ནས་ཨ་ནི་ཁོ་ད་མེད་པ་འདྲ་བོ་ཅིག་རེད་དོ། སེམས་ཙམ་རྣམ་རྫུན་པའི་ལུགས་ལ། དེ་མེད་པ་འདྲ་ཡིན་དུས་ཙམ་པ་ལ། བྱས་ཙང་རྣམ་རྫུན་པས་དེ་གྲུབ་ཀྱི་མ་རེད་ཟེར་ནས་ངས་ཞུས་ཡིན་པ་ཁྱེད་ལ། ལྷན་ཅིག་དམིགས་ངེས་ཀྱི་རྟགས་ཁས་ལེན་མ་རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་རྣམ་བདེན་པའི་དབང་དུ་བྱས་པ་རེད་ཟེར་ནས་ངས་ཁྱེད་རང་ལ་ཞུས་སོང་། ད་དེ་འདིར་ད་ཡང་འདི་ལ་ཡང་། སེམས་ཙམ་རྣམ་རྫུན་པའི་ལུགས་ལ་ལྷན་ཅིག་དམིགས་ངེས་རྟགས་ཡོད་མ་རེད་པས། ཡོད་རེད། ག་རེ་བྱས་ནས་བཀོད་དགོས་རེད་ལབ་ཡོང་དུས་གང་ལ་ངེས་པར་བློ་དང་ལྷན་ཅིག་ཏུ་ཟེར་ནས་རྩ་བ་དེ་ལ་སྦྱར་བྱས་ནས་རེད་བ། འདྲ་མི་འདྲ་མ་བཤད་པ་བྱས་ནས་རྩ་བ་དེ་རང་ཁུངས་འཁྱོལ་ལ་བྱས་ནས་རེད་བ། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན། ཡུལ་ཅན་རང་མཚན་ཤེས་པ་དང་རྫས་གཞན་མ་ཡིན་ཏེ། ངས་དེ་ནས་བཀོད་པ། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན་ཟེར་གྱི་ཡུལ་དུ་གྱུར་པའི་ཡུལ་དེ་ག་རེ་བཞག་ལ། མ་རེད་མ་རེད། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན་ཞེས། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན་ཟེར་འོང་དུས་གང་ལ་སེམས་ཙམ་པའི་ལུགས་ལ་ཡུལ་དུ་གྱུར་པའི་ཆོས་ག་རེ་ཡོད་རེད། རྒན་ལགས་རྒན་ལགས་གསལ་པོ་ཡིན་ད། གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་། མ་རེད་མ་རེད། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཞེས་པའི་ཡུལ་དེ་ག་རེ་བཞག་བློ་ཨ་ནི་ད་རང་མཚན་ཤེས་པ་དེ་གི་སྣང་བ་དེ་བཞག་རྒྱུ་མ་རེད་པས། ག་ཚོད་ཡོད་རེད་ལགས་ཡ། ཨོ་ད་དེ་རེད་དེ་རེད། དེ་དངོས་གནས་དེ་ག་རང་རེད། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན་ཟེར་དེ་ལ་རྣམ་རྫུན་པ་གི་ལུགས་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། གཟུང་འཛིན་གཉིས་སྟོང་གི་ཤེས་པ་གཅིག་དང་ཨ་ནི་དེ་བཞིན་ཉིད་དེ་མ་གཏོགས་ལྷག་ཡོད་མ་རེད། ད་དེ་མདོ་སྡེ་པ་གི་ལུགས་ལ་ཡང་རྟགས་ཡང་དག་འགྲོ་གི་རེད། བྱེ་བྲག་སྨྲ་བའི་ལུགས་ལ་ཡང་རྟགས་ཡང་དག་འགྲོ་གི་རེད། དེ་མ་དགོས་སོང་བ་ཡིན་ན་རྟགས་ཡང་དག་འགྲོ་ཡས་མེད་རེད། མ་རེད་མ་རེད་རྒན། ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཆོས་ཅན། ཨ་ནི་རྫས་གཞན་གྱིས་སྟོང་བ་ཡིན་ཏེ། ལྷན་ཅིག་དམིགས་པ་གཉིས་པ་ཡིན་པས། ལྷན་ཅིག་དམིགས་པར་ངེས་པའི་ཕྱིར་སྐྱེ་དགོས་ར་རྟགས་དེ། ལ། རྣམ་དབང་ཤེས་ཀྱི་ཡུལ་དུ་གྱུར་པའི་ཆོས་ཐམས་ཅད། འོ་རྣམ་དབང་ཤེས་ཀྱི་ཡུལ་དུ། སེམས་ཙམ་གྱི་ལུགས་ལ་སྔོན་པོ་མེད། སྔོན་པོ་ཡིན་ན་ག་རེ་བྱེད་ཀྱི། སྣང་བ་མ་ཡིན། གཟུང་རྣམ་དེ་བཞག་ཡོད། གཟུང་རྣམ་གྲོལ་རྣམ་དེ་བཞག་ཡོད། བྱེ་བྲག་སྨྲ་བ་ལ་འཁྲུལ་མི་འདུག་ཟེར་མ་རེད། འདི་བྱེ་བྲག་སྨྲ་བ་ལ་འཁྲུལ་མི་འདུག་ཟེར། དེ་ཡིན་ན་ང་ཚོ་ག་རེ་ལབ་དགོས་ཟེར་ན་ཆོས་ཅན་ལ་ཚིག་གསལ་པོ་བྱས་ནས་གཟུང་རྣམ་བཀོད་ཀྱི་མ་རེད། བཀོད་ན་ཁོའི་གྲུབ་མི་ཐེབས་ཀྱི་རེད། གོ་བ་རྒྱག་རེད། གོ་བ་རྒྱག་དགོས་ན་སྒྲ་དེ་ག་རེད། སྒྲ་དེ་མི་རྟག་པ་རེད། སྒྲ་དེ་མི་རྟག་པ་ཡིན་ན་དེ་ཁོ་ལ་གྲུབ་ཀྱི་མི་འདུག་ཨ། ལགས་སོ་ལགས་སོ། སྒྲ་དེ་གོ་བ་རྒྱག་གྲུབ་ཀྱི་མི་འདུག་ཨ། ད་དེ་ཚང་རེད་དེ། གོ་བ་རྒྱག་པའི་ཚིག་གསལ་ལ་ཆོས་ཅན། ལགས་སོ། དེ། དེ་ནི་དེ་ལ་ཟླ་བ་གཉིས་སུ་སྣང་གི་རེད་བ། ཟླ་བ་གཉིས་སུ་སྣང་གི་རེད་བ། ཟླ་བ་གཉིས་སུ་སྣང་བའི་ཡུལ་དང་ཡུལ་ཅན་དེ། འོ་ལགས་སོ། ད་ལྟའི་འཇིགས་མེད་ཚེ་མཆོག་ལ། འཇིགས་མེད་ཚེ་མཆོག་དེ་ཚང་ནས་བྱམས་པ་རྒྱ་མཚོ། ངའི་དྲི་བ་དེ་ག་རེ་ཟེར་ན། དེ་ཁྱེད་རང་གིས་དེ་ག་རེ་ཟེར་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་བཤད་པའི་སྐབས་སུ། ཨ་ནི་སྔོན་པོར་སྣང་བ་དང་སྔོན་པོ་གཉིས་པོ་དེ་ལ་དེ་ཁྱད་པར་འདྲ་བོ་བཞག་འོང་གི་འདུག་བྱས་ཙང་སེམས་ཙམ་པའི། སྔོན་པོར་སྣང་བ་དང་དངོས་པོ་གཉིས་ལ། ཨོ། སེམས་ཙམ་པའི་གི་ལུགས་ལ། སྔོན་པོར་སྣང་བ་དེ་ག་རང་ལ་སྔོན་པོ་བཞག་དགོས་ཀྱི་མ་རེད་པས། གལ་ཏེ་བཞག་དགོས་ཀྱི་མེད་ན་རོ། ལགས་སོ། ད་དེ་དང་པོ་དེ་འདི་ལ་ལན་རྒྱག་རོ། སེམས་ཙམ་པའི་གི་ལུགས་ལ། ཕྱི་རོལ་དོན་དུ། ནང་གི་ཤེས་པ་ཕྱི་རོལ་དོན་དུ་སྣང་བ་དེ་ག་རང་ལ་ཕྱི་དོན་ཞེས་པའི་ཐ་སྙད་སྦྱར་གྱི་རེད་སྦྱར་གྱི་མ་རེད། གལ་ཏེ་སྦྱར་གྱི་ཡོད་ན། དེ་ནི་སྔོན་པོར་སྣང་བ་དེ་ག་རང་ལ་སྔོན་པོ་ཞེས་པའི་ཐ་སྙད་སྦྱར་དགོས་རེད་བ། རེད། སེམས་ཙམ་པའི་ལུགས་ལ་སྔོན་པོར་སྣང་བ་དེ་སྔོན་པོ་ཡིན་དང་མ་ཡིན་ཟེར་ཡོང་ན། མ་རེད། སྔོན་པོ་མེད་རེད། གལ་ཏེ་སྔོན་པོ་མེད། གལ་ཏེ་འདི་འདྲ་ཡིན་སོང་བ་ཡིན་ན། དེ་ནི་ནང་གི་ཤེས་པའི་གི་ངོ་བོ་དེ་ཕྱི་རོལ་དོན་དུ་སྣང་བ་དེ་ཕྱི་དོན་རེད་པས་མ་རེད། ཕྱི་རོལ་དོན་དུ་སྣང་བ་དེ་ཕྱི་དོན་མ་རེད། ཕྱི་དོན་མ་ཡིན་སོང་བ་ཡིན་ན་སློབ་དཔོན་ཕྱོགས་གླང་གིས་དམིགས་པ་བརྟག་པ་ནང་དུ་ག་རེ་གསུངས་འདུག་ཟེར་ན། ནང་གི་ཤེས་པའི་ངོ་བོ་ནི། ཕྱི་རོལ་ལྟར་སྣང་གང་ཡིན་དེ་དོན་ཡིན་གསུངས་འདུག་ཨ། ད་དེ་གི་དགོངས་པ་ག་འདྲ་ཡིན། ཨོ་ད་དམིགས་པ་བརྟག་པ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད། དབང་པོ་རྣམ་པར་རིག་པའི་རྒྱུ་ཕྲ་རབ་རྡུལ་དག་ཡིན་མོད་ཀྱི། དེ་མི་སྣང་ཕྱིར་དེ་ཡུལ་ནི། རྡུལ་ཕྲན་མ་ཡིན་དབང་པོ་ཞེས། གང་ལྟར་སྣང་དེ་དེ་ལྟར་མིན། རྫས་སུ་མེད་དེ་བདག་ཉིད་བཞིན། རེད་བ། མ་རེད་ད། ནང་གི་ཤེས་པའི་ངོ་བོ་ནི། རྫས་སུ་མེད་དེ་བདག་ཉིད་བཞིན་གསུངས་འདུག་བ། ཕྱི་དོན་དེ་ཚོ་རྡུལ་ཕྲ་རབ་དེ་ཚོ། ད་དེ་སྔོན་པོར་སྣང་ཡོང་ཤེས་པ་ཁོ་རང་དེ་ཕྱི་རོལ་དོན་ཡིན་པ་ཤེས་ས་ག་བ་ཡོད་རེད། དམིགས་པ་བརྟག་པ་ནང་ལོགས་ལ། ནང་གི་ཤེས་པའི་ངོ་བོ་ནི་ཕྱི་རོལ་ལྟར་སྣང་གང་ཡིན་དེ་ཟེར་རྩ་བ་ཅིག་ཡོད་རེད་བ་ལ། དེ་མ་རེད། ཅི་ལྟར་སེམས། ལགས་སོ། ད་འགྲིག་སོང་། དེ་བྱམས་པ་རྒྱ་མཚོ། དེ་ནས་དེ་མཚམས་ནས་ངག་དབང་དཔལ་མཚོ། ང་ལ་དྲི་བ་ཐུང་ཐུང་ཞིག་འདུག་རོ། དེ་ད་ལྟ་དེ་སྒྲུབ་རྫས་ཀྱི་དོན་གྱི་སྐོར་ལ་རེད་ཤག་དེ་ནས་ད་ལྟ་དཔལ་ལྡན་ས་སྐྱ་པ་རང་ལུགས་ལ། དེ་ནས་ད་ལྟ་དེ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཀྱི་སྒྲུབ་རྫས་དེ་འདོད་སྟངས་དེ་ལ། དེ་ནས་གནས་སྐབས་ཀུན་མཁྱེན་གོ་རམས་པ་གིས་ནས་རྗེས་སུ་འབྲངས་ནས་དེ་ནས་ཁོ་མདོ་སེམས་པའི་གི་ལྟར་འདྲ་བ་ཅིག་དང་། དེ་ནས་ད་ལྟ་དཔེ་ག་ལབ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱི་རྗེས་སུ་འབྲངས་ནས། དབུ་མ་པ་ལྟར་ལྟ་ཚུལ་གཉིས་ཡོད་རེད་གསུངས་རོགས་ལ། ད་དེ་ཡོད་དུས་ནི་ད་ལྟ་ཁྱེད་ཀྱིས་དང་པོ་གོ་རམས་པའི་རྗེས་སུ་འབྲངས་ནས་ནི་ད་ལྟ་ག་རེ། གནས་སྐབས་མདོ་སེམས་ལྟར་བཀྲལ་བའི་གི་སྐབས་སུ་དེ་ནི་ད་ལྟ་རི་བོ་དགེ་ལྡན་པའི་གི་ཕྱོགས་དེ་ད་དགག་ནས་དེ་ནི་རང་ལུགས་ཅིག་གསུང་གི་འདུག་ལ། ད་དེའི་སྐབས་ལ་ད་ལྟ་ཁྱེད་ཀྱིས་ཡང་རང་ཁྱེད་ག་རེ་རི་བོ་དགེ་ལྡན་གྱི་ལུགས་དགག་ཡིན་དུས་དེ་ནི་ད་ལྟ་ རྗེ་བདག་ཉིད་ཆེན་པོ་གིས་དེ་ལེགས་བཤད་གསེར་ཕྲེང་ནང་ལོགས་ལ། དམ་བཅའི་གི་དོན་ནི་བདེན་གཉིས་ཨ་ནི་རྫས་ཐ་དད་དུ་མེད་པ་སྟེ། དེ་ཡང་རྣམ་རྫུན་པ་ལྟར་ན་རྫས་ཐ་དད་བཀག་པ་ཙམ་ཡིན་གྱི། རྣམ་བདེན་པ་ལྟར་རྫས་གཅིག་ཏུ་གྲུབ་པར་འདོད་དེ། ཞེས་གསུངས་ན་ཨ་ནི་ཁོ་དགེ་ལྡན་པའི་གི་མཁས་གྲུབ་ལ་ལས་གང་ལྟར་ཡང་ཨ་ནི་འགལ་བ་མེད་པར་གསུངས་པ་སོགས་ཡིད་ཚིམ་པའི་གི་ཨ་ནི་དགོངས་པ་ཞིག་སྩལ་དགོས་ཟེར་བ། བྱས་ཙང་ཁོ་ཐག་ཆོད་མི་འདུག་བྱས་ཙང་དེ་དུས་མེད་པ། ལགས་སོ། རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་ཞེས་བྱ་བ་ལ། ཀྱེ་འབྲེལ་བ་ཚ་ཡོད་མ་རེད། རོ། ད་འདི་ནི་རེད། དེ་ནི་རང་ལུགས་ལ་ག་རེ་གསུངས་པ་རེད་ཟེར་ན་ནི་ཁོ། རང་ལུགས་ནི་གནས་སྐབས་ཙམ་དུ་ནི་གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་བསྒྲུབ་བྱ་ཡིན་པའི་ཚུལ། ཨ་ནི་ཀུན་མཁྱེན་གོ་རམས་པ་གི་ད་རང་ལུགས་ལྟར་རེད་གསུངས་རོ། ད་འདི་ཏོག་ཙམ་ཅིག་མ་འགྲིག་པ་འདྲ་མཐོང་སོང་རོ། ག་ཅིག་ཀུན་མཁྱེན་གོ་རམས་པ་གི་རང་ལུགས་ལ་ཡིན་ན་ཡང་། དེ་ནི་ཁོ་ད་ལྟ་སྡེ་བདུན་རབ་གསལ་སྡེ་པ་ལ་གསུངས་ཡོང་དུས་ར། དེ་ནས་ཁོ་ད་ལྟ་འདི་འདྲའི་གི་ལྷན་ཅིག་དམིགས་ངེས་ཀྱི་རྟགས་འགོད་མཁན་གྱི་སྔ་རྒོལ་དེ་ལ་དེ་ནས་མདོ་སྡེ་པ་དང་རྣམ་བདེན་པ། དཔེར་ན་ཕྱི་དོན་ཁས་ལེན་པ་ལབ་པ་དེ། ག་མདོ་སྡེ་པ་དང་ནི་སེམས་ཙམ་རྣམ་བདེན་པས་བཀོད་པའི་གི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་གཅིག་དང་། ཨ་ནི་རྣམ་རྫུན་པས་བཀོད་པའི་ལྷན་ཅིག་དམིགས་ངེས་གཏན་ཚིགས་གཉིས་ཡོད་ར་ལ། ད་དེ་ཡོད་དུས་ད་ལྟ་སེམས་ཙམ་རྣམ་བདེན་པས་བཀོད་པའི་གི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་སྐབས་སུ་ནི་ད་ལྟ་དེའི་བསྒྲུབ་བྱ་དེ། གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་ག་འདྲ་ཆགས་དགོས་རེད། གཅིག་འདི་དོགས་པ་རེད་བ། དེ་ནི་གཅིག་དེ་ད་ལྟ་ཁྱེད་ཀྱིས་ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་རྗེས་སུ་འབྲངས་ནས་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཀྱི་བསྒྲུབ་བྱ་དེ། དེ་ནི་ཁོ་དབུ་མ་གི་ལྟར་ད་ནི་ཁོ་དོན་དམ་དང་ཨ་ནི་ག་རེ་ཆོས་ཉིད་ཆོས་ཀྱི་བདག་མེད། དེ་ཡང་ག་རེ་ཟེར་ན་གཟུང་འཛིན་གཉིས་ཀྱིས་སྟོང་པའི་དེ་ཁོ་ན་ཉིད་དེ་འདྲ་རེད་གསུངས་ར་ལ། ད་འདིའི་སྐབས་སུ་ནི་ད་དབུ་མ་པ་ལྟར་ཡིན་ན་དེ་འདི་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་སྦྱོར་འདྲ་བོ་ཅིག་བཀོད་ན་ག་འདྲ་ཅིག་བཀོད་དགོས་རེད་འདིར། ལགས་སོ། ད་འདི་དྲི་བ་དང་པོ་གི་ལན་དེ་རེད་བ། ཁྱོད་རང་གིས་རང་ལུགས་ཀུན་མཁྱེན་གོ་རམས་པ་ལྟར་གསུངས་ནས་ཡང་རི་བོ་དགེ་ལྡན་པ་ལ་དགག་པ་བཏང་ཡོང་དུས་གང་ལ་ཟེར་ཡོང་དུས་གང་ལ། ངས་རི་བོ་དེ་དགེ་ལྡན་པ་ལ་དགག་པ་བཏང་ཟེར་དུས་གང་ལ་ང་དགོངས་པ་མ་ཚོམས་ར། ངས་ག་རེ་ཞུ་གི་ཡོད་རེད་ཟེར་དུས་གང་ལ་རི་བོ་དགེ་ལྡན་པའི་འདོད་པ་དེ་ཚོ་རྗེ་རིན་པོ་ཆེ་གི་འདོད་པ་དེ་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་ཁོ་རང་ཁོ་རང་གཉིས་ཀྱི་བར་ལ་ནང་འགལ་འགྲོ་གི་འདུག་ཐག་ཆོད་ཀྱི་མི་འདུག་ཁོང་རྣམ་པ་རེད་བ། དེ་བཤད་ཀྱི་ཡོད་རེད་ངས། འདི་ཀུན་མཁྱེན་གོ་རམས་པ་གྱིས་དགག་པ་བཏང་དགོས་གལ་མི་འདུག་ད་དང་པོ་ཁོ་རང་གཉིས་བར་ལ་འགལ་སྤོང་བྱས་ལ་མི་ཚེ་འགོར་འགྲོ་ས་རེད། ད་ངས་འདི་ཞུ་དགོས་རེད། ངས་རྩེད་མོ་རྩེ་དགོས་རེད་ད་ར། ལགས་སོ། ད་རང་ལུགས་འདི་བྱེད་མ་དྲི་བ་གཉིས་པ་དེ་ནི། ཀུན་མཁྱེན་གོ་རམས་པ་གྱིས་སྤྱིར་བཏང་སྡེ་བདུན་རབ་གསལ་ནས་གསུངས་བཞག་རྒྱུ་གི་རྟགས་སྦྱོར་འགོད་སྟངས་ཤིག་འདུག་དེ་གཉིས་གང་ལ་ཞུ་ཡིན། ཕྱོགས་སྔ་བྱེ་བྲག་སྨྲ་བ་ལ་བྱེད་པ་དེ་ཁོ་བོ་དགོངས་པ་ཆེད་དུ་སྨྲའོ་ཟེར་ན་ནི་གསལ་བོ་ཞིག་བཀོད་བཞག་ཡོད་ར། ད་དེ་གི་འགྲིག་ས་རེད་བསམ། ད་པཎ་ཆེན་ཤཱཀྱ་མཆོག་ལྡན་ནང་བཞིན་ཨ་ནི་དེ་དུས་དབུ་མར་སྨྲ་བའི་རྟགས་སྦྱོར་དེ་ག་འདྲ་བྱས་ནས་བཀོད་ཀྱི་ཡོད་ཟེར་ན་ངས་ད་གིན་བཀོད་ཡོད། དེ་ག་རང་རེད། གཅིག་པ་རེད། ཞིབ་པ་བཀོད་དགོས་མི་འདུག་ངག་དབང་དཔལ་མཚོ་བྱས། དེའི་མཚམས་ནས་དགེ་བཤེས་ངག་དབང་སྟོབས་ལྡན། འདི་ཤོག་གྲངས་103ལ་ར། སྤྱིར་བཏང་གི་འདི་དྲི་བ་འདི་ད་གིན་འགྲོ་ས་རེད། ཡིན་ནའི་འདི་གི་ལན་འདི་གསལ་པོ་རག་མ་སོང་ར། ཨ་ནི་ག་འདྲས་དེ་རེད། ཡང་ཚུལ་གཞན་ཞིག་ནི་དབང་པོའི་མངོན་སུམ་དུ་སྣང་བ་ལ་ཡུལ་འཛིན་པར་བྱེད་པའི་ཚུལ་ཞིག་འབྱུང་སྟེ། འདི་གི་ཨ་ནི་ལུང་ཨ་ནི་སློབ་དཔོན་རྒྱལ་པོའི་སྲས་ཀྱི་ཨ་ནི་མཛོད་འགྲེལ་ནང་ལ་དྲངས་འགྲོ། ལགས་སོ་ལགས་སོ། འོ་འདི་ལུང་འདི་ཨ་ནི་གསལ་པོ་བྱས་ནས་གསུང་རོགས་བྱེད་དང་། བྱེ་བྲག་ཏུ་སྨྲ་བ་རྣམས་ཀྱི་བསམ་པ་ནི་སྔོན་པོ་ལ་སོགས་པ་སྣང་བ་ལ་སོགས་པ་ཙམ་འཛིན་པ་དེ་ནི་དབྱིབས་ལ་མི་ལྟོས་པར་འབྱུང་ལ་ལས་ཞེས་དང་། དེའི་འོག་དེ་ལ་མདོ་སྡེ་པའི་ཕྱོགས་ཀྱི་སློབ་དཔོན་གྱིས་འདི་ཁས་ལེན་གྱི་མ་རེད། དབྱིབས་འཛིན་པ་དེ་མིག་གིས་རེད་མ་གཏོགས་ཡིད་ཀྱི་རྣམ་པར་ཤེས་པས་འཛིན་གྱི་མ་རེད་ཟེར་ནས་གསུངས་འདུག་དེ་དབྱིབས་དེ་ཁོ་རང་མདོ་སྡེ་པ་གྱི་འདོད་པ་འདི་རེད། བྱེ་བྲག་སྨྲ་བའི་འདོད་པ་འདི་རེད་ཟེར་བའི་ཤུགས་དེ་ལ་ནི་བྱེ་བྲག་སྨྲ་བ་གྱི་འདོད་པ་དེ་བརྩིས་ཡོང་ན་ཕལ་ཆེར་གོ་ཡོང་དགོས་ཀྱི་རེད། ད་དེ་ཡི་གེ་ཀློག་ན་མགོ་མ་ཚོས་ན་བྱས་ཟིན་འདུག་ཧ་ལོ། དགེ་བཤེས་ངག་དབང་སྟོབས་ལྡན། དེ་ནས་དེའི་མཚམས་ནས་ངག་དབང་བསམ་གཏན། ངས་ད་ལྟ་སློབ་དཔོན་ལགས་ལ་བཀའ་འདྲི་ཞུ་ཡ་དེ་དེ་ཡིན། ད་ལྟ་སྤྱིར་བཏང་སློབ་དཔོན་ལགས་ད་ལྟ་བརྩམས་ཆོས་ནང་ལ་རྗེ་ཡབ་སྲས་ཀྱི་གཞུང་མང་པོ་ཅིག་དྲངས་གནང་ཤག་ཡིན་ན་ཡང་ད་གཞུང་དེ་གི་དྲངས་འོང་དུས་ཨ་ནི་སློབ་དཔོན་ལགས་ད་ཐུགས་ཁག་ཡོད་མ་རེད། གཞུང་ཆ་ཚང་བ་ཞིག་ཡག་པོ་ཅིག་ཟེར་ཡ་ལ་དཀའ་ལས་ཁག་པོ་ཡོད་དུས། ཨ་ནི་གཞུང་དེ་གི་འདོད་པ་སོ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 ་ཅིག་མ་གསལ་བ་བྱས་ནས་མཉམ་དུ་སྤྲེལ་སྤྲེལ་འདྲ་བོ་ཅིག་བཏང་ནས་ཞེ་པོ་ཉ་དང་ཉི་མ་འདྲ་བོ་ཅིག་སྤྲད་ནས་དྲངས་ཤག་དེ་ཡིན་དུས་ད་དགོངས་པ་ལ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཆགས་དགོས་རེད་བ། དེ་ཡིན་དུས་ད་ལྟ་སྤྱིར་བཏང་ངས་མང་པོ་ཞིག་མེད་ཡང་དུས་ཚོད་ཡོད་མ་རེད། ད་ལྟ་སྟངས་འཛིན་གནང་མཁན་ཡོད་དེ་འདྲ་བཀའ་ལ་ཕེབས་སོང་། དེ་བྱས་དུས་ག་རེ་རེད་ཟེར་ན། ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་ཕྱོགས་གླང་ཆོས་གྲགས་ནས་བཟུང་སྟེ་ཨ་ནི་ཚད་མ་གི་རྒྱན། ད་ཚད་མ་གི་སློབ་དཔོན་སྐད་གྲགས་ཆེ་ཤོས་ལྷ་ཞབས་རྒྱན་གསུམ་དེ་འདྲ་ཕེབས་ཡོད་རེད་བ། དེ་ཡིན་དུས་ད་རྒྱན་མཁན་པོ་དབུ་མ་པ་ལོགས་སུ་བཀྲལ་བ་དང་། ཨ་ནི་ལྷ་ཞབས་གཉིས་ཀྱི་སེམས་ཙམ་པ་ལོགས་སུ་བཀྲལ། ལྷག་པར་དུ་རི་བོ་དགེ་ལྡན་པའི་ཨ་ནི་ད་ལྟ་སྲིད་གཉིས་ཀྱི་འདོད་ཚུལ་མ་འདྲ་བ་ཅིག་བརྒྱུད་པ་མ་འདྲ་བ་ཅིག་གསུང་གི་ཡོད་རེད། དེ་ངེས་པ་མཁྱེན་དགོས། དེ་ག་རེ་ཟེར་ན་ཨ་ནི་མཁས་གྲུབ་སྨྲ་བའི་ཉི་མ་ཨ་ནི་སློབ་དཔོན་ལྷ་དབང་བློ་གི་རྒྱུན་འཛིན་བྱས་ནས་མར་ཚད་མ་གི་གཞུང་དེ་འཆད་ཡ་དང་། ཨ་ནི་རྒྱལ་ཚབ་རིན་པོ་ཆེ་ཨ་ནི་སློབ་དཔོན་ཆོས་མཆོག་གི་གཞུང་མར་རྒྱུན་འཛིན་བྱས་ནས་ད་མ་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་པ་དེ་ད་འདྲ་བ་དེ་འདྲ་བ་རེད་བ། དེ་ཨ་ནི་གནད་འགག་ཅིག་ཆགས་ཡོད་རེད། ད་ལྟ་དེ་གསུངས་འདུག་བ། ད་ལྟ་སློབ་དཔོན་ལགས། ཨ་ནི་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གི་ལུང་དེ་མར་དྲངས་ནས། ཞེས་གསུངས་ནའང་དགེ་ལྡན་པའི་མཁས་གྲུབ་ལ་ལས་གང་ལྟར་ཡང་འགལ་བ་མེད་གསུངས་པ་སོགས་ཡིད་ཚིམ་པའི་དགོངས་པ་ཞིག་བཙལ་དགོས་ཤིང་། ཡིད་ཚིམ་པའི་དགོངས་པ་ཧ་ཅང་ཡག་པོ་ཡོད་རེད། ད་དཔེ་བློ་བདེ་བག་ཕེབས་ཡོང་གི་དེ་ཡིན་ན་ད་ང་ཚོ་དེ་མང་པོ་བཤད་ས་ཡོད་མ་རེད་ལ། ངས་མང་པོ་བཤད་མི་དགོས་པ་བྱས། ཁ་ཐུག་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་ཀུན་མཁྱེན་ཨ་ནི་གོ་རམས་པ་རང་ལུགས་ལ་རྟགས་འདིའི་བསྒྲུབ་བྱ་མེད་དགག་ཙམ་དུ་ཤེས་པ་གང་ཡིན་ཡང་། ཐག་མ་བཅད་ཟེར། ད་རང་ལུགས་ནི། ཀུན་མཁྱེན་གོ་རམས་པ་རང་ལུགས། ད་སློབ་དཔོན་ལགས་རང་ལུགས་དེ་གསུངས་འདུག་རང་ལུགས་ནི་གནས་སྐབས་ཙམ་དུ་གཟུང་འཛིན་གྱིས་སྟོང་པའི་མེད་དགག་ཙམ་བསྒྲུབ་བྱ་ཡིན་པས་ཀུན་མཁྱེན་གོ་རམས་པའི་བཞེད་པ་ལྟར་རོ། དེ་ཡིན་དུས་ད་ཀུན་མཁྱེན་གོ་རམས་པའི་ལུགས་ལ་ཨ་ནི་ད་ལྟ་བསྒྲུབ་བྱའི་ཆོས་དེ་མེད་དགག་ཙམ་རེད་གསུངས་འདུག་བ། དེ་ཡིན་དུས་ད་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ་ཨ་ནི་ད་ལྟ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་བསྒྲུབ་བྱའི་ཆོས་དེ་ཨ་ནི་མེད་དགག་ཙམ་ཡིན་པ། མེད་དགག་ཡིན་པ། མདོར་ན་མེད་དགག་ཡིན་པ་དེ་ཨ་ནི་སེམས་ཙམ་པའི་ཨ་ནི་གཞུང་ཚད་ལྡན་ག་རེ་ག་རེ་ཡོད་དེ་ངེས་པར་དུ་འདི་ནང་ལ་གསུང་ཐུབ་པ་ཡིན་ན་ཨ་ནི་འདི་ནི་ག་ལ་གང་འཚམ་གསལ་བོ་ཅིག་ཆགས་ཡོང་དུས། དེ་ངེས་པར་དུ་ཨ་ནི་སེམས་ཙམ་པའི་གཞུང་འདི་དང་འདི་རེད་ཟེར་ནས་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སེམས་ཙམ་པའི་གཞུང་ཟེར་ན་ང་ཚོ་དེ་ག་རང་ལ་གསུངས་ཡོད་ར། དེ་ལ་གཅིག་ཉིད་མེད་པ་གང་ཡིན། གཉིས་ཀའང་ཉམས་པར་འགྱུར་བས། དེ་ཕྱིར་གཉིས་སྟོང་གང་ཡིན་པ་ཟེར་ནས་གསུངས་བཞག་ཡོད་རེད། དེ་ལ་ལོགས་སུ་གྱུར་པ་ཅིག་གོ་རྒྱུ་མ་རེད། མ་རེད། དེ་ག་རེ་བས་མེད་དགག་ཡིན་པ་ཟེར། མེད་དགག་ཡིན་པ། དེ་ཕྱིར་གཉིས་ཀྱིས་སྟོང་པ་རེད་བ། མ་རེད། མེད་དགག་ཡིན་པ་ཁོང་ཟེར། བྱས་ཙང་གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་པ་ཙམ་རེད་ཟེར་ནས་གསུངས་འདུག་བ། མ་རེད། དེ་ཕྱིར་གཉིས་སྟོང་གང་ཡིན་པ་ལ་འགྲེལ་བཤད་རྒྱག་དེ་ཁྱེད་རང་གིས། མ་རེད། གཉིས་སྟོང་གང་ཡིན་པ་དེ་ཟེར་བ་རེད་བ། ད་དེ་མེད་དགག་ཡིན་པ་ག་རེ་བསྟན་གྱི་འདུག་ཟེར། མ་རེད། ལ། མ་རེད། དེ་གཉིས་སྟོང་གང་ཡིན། གཉིས་ཀྱིས་སྟོང་ལབ་ཡ་དེ་མེད་དགག་མ་རེད། མ་རེད་མ་རེད། ཨ་ལས་མེད་དགག་རེད་འདུག་མི་འདུག་གཞི་ནས་ལྟ་ཡ་རེད། ལྟ་ཡ་རེད་ཟེར། མ་རེད། གཟུང་འཛིན་རྫས་ཐ་དད་བཀག་ཡོང་དུས་རྫས་གཅིག་ཏུ་གྲུབ་དགོས་རེད། ལ། གཟུང་འཛིན་རྫས་ཐ་དད་ཕར་བཀག་ཡོང་དུས་རྫས་གཅིག་ཏུ་གྲུབ་དགོས་རེད། འདི་ང་ཚོས་འདོད་ཀྱི་མ་རེད། ཁྱེད་རང་ཤེས། མ་རེད་མ་རེད། དགེ་ལྡན་པའི་མཁས་པ་ཡང་འདོད་ཀྱི་མ་རེད། རྫས་ཐ་དད་ཕར་བཀག་ཡོང་དུས་གཅིག་ཚུར་གྲུབ་དགོས་རེད། གྲུབ་ཀྱི་མ་རེད། ཐ་དད་ཕར་བཀག་ཡོང་དུས་གཅིག་ཚུར་གྲུབ་དགོས་རེད་པས། གྲུབ་ཀྱི་མ་རེད། དགོས་མ་རེད་བ། དགོས་མ་རེད། མ་དགོས་ན་ཡིན་ཙང་ད་ལྟ་གཉིས་སྟོང་ཡིན་ཟེར་བ་ཙམ་གྱིས་ཨ་ནི་མེད་དགག་ཡིན་པ་ཁུངས་ག་རེ་འགྲོ་གི་འདུག་དེ་གྲུབ་ཀྱི་ཡོད་རེད། དེ་ག་རེ་འགྲོ་གི་འདུག་གཉིས་ཀྱིས་སྟོང་ཡིན་ཟེར་གྱི་འདི་འདྲ་རེད། ད་དེ་སེམས་ཨ་སེམས་ཨ། སེམས་ཙམ་པའི་ལུགས་ལ་ད་ངས་སེམས་ཙམ་པའི་ལུགས་ལ་གཟུང་འཛིན་གཉིས་སྟོང་གི་དེ་བཞིན་ཉིད་དེ་ངོས་བཟུང་བའི་སྐབས་སུ་སེམས་ཨ། ཤེས་པ་ཡིན་པའི་ཆ་ལ་འགྲེལ་བཤད་རྒྱབ་མཁན་གཅིག་དང་། ཨ་ནི་ཤེས་པ་མ་ཡིན་པ་གཉིས་ཀྱིས་སྟོང་པ་མེད་དགག་ཙམ་ལ་འགྲེལ་བཤད་རྒྱག་མཁན་ལུགས་གཉིས་བྱུང་བ་རེད། མ་ད་མེད་དགག་འགྲེལ་བཤད་རྒྱག་ཟེར་མ་ད་མེད་དགག་ཡིན་པ་ཁུངས་འཁྱོལ་རྒྱུ། སེམས་ཙམ་པའི་གཞུང་ཁུངས་འཁྱོལ་རྒྱུ། ཤེས་པ་སེམས་ཙམ་པའི་ལུགས་ལ་ཤེས་པ་ཡིན་སོང་བ་ཡིན་ན་མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་དེ་བཞིན་ཉིད་དེ་འདུས་མ་བྱས་ཡིན་གསུངས་འདུག་བྱས་ཙང་མེད་དགག་ཡིན་པ་ཁུངས་འཁྱོལ་དགོས་རེད། མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་དེ་བཞིན་ཉིད་དེ་འདུས་མ་བྱས་ཡིན་པ་གསུངས་ཡོད་རེད། དེ་གིས་འདུས་བྱས་ཤེས་པ་ཡིན་པ་ལ་གནོད་ཀྱི་རེད། ད། འདུས་མ་བྱས་ཡིན་པ་གཅིག་པ་ཡིན་པ་གཅིག་མེད་དགག་ཡིན་པ་ཁུངས་འཁྱོལ་ཤོག་ཟེར། མེད་དགག་ཡིན་པ། མེད་དགག་ཡིན་པ། བྱས་ཙང་ཡང་དག་རྫས་དངོས་རྟག་པ་ལ་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱིས། དེ་ག་རེ་ཕན་ཐོགས། མེད་དགག་ཡིན་པ་ཁུངས། དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེ་བཞིན་དུ་ཡིན་ཏེ་ཟེར། མེད་དགག་ཡིན་པ་ཁུངས་འཁྱོལ་དགོས་རེད་ཟེར། དེ་ཕྱིར་གཉིས་ཀྱིས་སྟོང་པ། གཉིས་ཀྱིས་སྟོང་པ་ཙམ་དེ་རེད་གསུངས་འདུག་གཉིས་ཀྱིས་སྟོང་པ་དེ། གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་པ་དེ་གནས་ལུགས་རེད་གསུངས་འདུག་མ་རེད། མེད་དགག་ཡིན་པ་ཁུངས་འཁྱོལ་དགོས་རེད་ཟེར། སློབ་དཔོན་ལགས། ལགས་སོ། མེད་དགག་ཡིན་པའི་ཁུངས། དེ་རེད་བ། མེད་དགག་ཡིན་པ་ཁུངས། ད་དེ་ཙང་ལགས་སོ། ད་དེ་དྲི་བ། ངག་དབང་བསམ་གཏན། དེ་ཁྱེད་རང་ཚོ་ཡང་འདོད། དེའི་རྗེས་ལ་དགེ་བཤེས། སེར་བྱེས་དགེ་བཤེས་བྱམས་པ་ཆོས་ལྡན། ཨོ། བཀའ་ཆོས་པ་ལ་ཞོགས་པ་བདེ་ལེགས་ལབ་ཡ་དང་ད་ལྟ། བསྟན་ཏེ། བཀའ་ཆོས་པ་ལ་ད་ལྟ་གསུང་ཡ་དྲི་བ་དེར་ག་གསུང་ཡ་སྤྱི་བཏང་ད་དོགས་འདྲི་འདྲ་མང་པོ་ཅིག་སླེབས་ས་དེ་རིང་ཡིན་ན་ཡང་ད་ཚང་མ་ཞུ་ཡ་ག་ཅིག་གོ་སྐབས་མེད་ཙང་ཨ་ནི་ད་ག་རེ་བྱས་ན་ད་ལྟ། ད་སྤྱི་བཏང་དེ་མ་དགོངས་པ་འགྲེལ་སྟངས་འདྲ་བོ་ད་མང་པོ་ཅིག་ད་གཅིག་བྱས་ན་བཀའ་ཆོས་པས་མཁྱེན་ཡོད་ཀྱི་རེད། གཅིག་བྱས་ན་མང་པོ་ཅིག་མ་མཁྱེན་པ་དེ་འདྲ་ཡང་གོ་བ་དེ་འདྲ་དེ་ཁྱད་མཚར་མང་པོ་གསུང་གི་འདུག་དེ་ཡིན་ན་ད་ད་ལྟ་བཀའ་ཆོས་པ་རང་ལ་དོགས་འདྲི་ཁ་ཐུག་ལ་ཞུ་ས་ཡོད་ཙང་འོ་འདི་བྱས་ན་བཀའ་ཆོས་པས་ད་ལྟ་བཀའ་ཆོས་ན། འདི་ང་ཚོས་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ཆོས་ཅན་བཟུང་ཡ་ཞིག་འདུག་ཨ། ཆོས་ཅན་བཟུང་ཡ་དེ་ལ་ད་ལྟ་ཨ་ནི་ཡུལ་དུ་གྱུར་པའི་ཨ་ནི་ཆོས་ཐམས་ཅད་དང་དེ་འཛིན་པའི་ཨ་ནི་ཤེས་པ་ཟེར་འཛིན་དགོས་རེད་མ་གཏོགས་ཨ་ནི་སྔོན་པོ་དང་སྔོན་པོར་སྣང་བ་ཟེར་བཞག་པ་ཡིན་ན་གཉིས་ཀ་བཞག་པ་ཡིན་ན་ཨ་ནི་ད་ལྷན་ཅིག་དམིགས་ངེས་ཀྱི་ཨ་ནི་ག་ཚོད་ན་གོ་བ་དེ་ལ་ཕྱི་རྒོལ་ཡང་དག་དེ་ལ་འགྲོ་གི་མི་འདུག་ལབ་ཡ་ཅིག་ཨ་ནི་ད་ལྟ་ཞིག་གསུངས་སོང་། དེ་གསུངས་དུས་ག་ཚོད་ཡུལ་དུ་གྱུར་པའི་ཆོས་རྣམས་དང་དེ་འཛིན་པའི་ཨ་ནི་ཤེས་པ་ལབ་ཡ་ཅིག་དབང་ཤེས་ལབ་ཡ་ཅིག་ཡོད་ར། ཡུལ་དུ་འཛིན་པའི་ཤེས་པ་ལ་ད་སྤྱི་བཏང་གི་རང་ལྡོག་ནས་མ་བཞག་པ་བྱས། ད་དཔེ་བཞག་ན་སྔོ་འཛིན་ཤེས་པ་འདྲ་བོ་ཅིག་ལ་བཞག་ནས། འོ་དེ་སྔོན་པོ་སྔོ་འཛིན་ཤེས་པ་དེ་ཡི་ཨ་ནི་ཡུལ་དུ་གྱུར་པའི་ཆོས་ཐམས་ཅད་ལ་དེ་ག་རེ་ག་རེ་བཞག་གི་རེད། ད་ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན་ད། ག་རེ་ག་རེ་བཞག་གི་རེད། འོ་དེ་ཨ་ནི་དེ་ལ་ཨ་ནི་ཁོ་རང་སྔོན་པོ་ཁོ་རང་དང་སྔོན་པོར་སྣང་བ་དང་སྔོན་པོ་ཡིན་པ། ད་དེ་གསུམ་ལས་ལོགས་སུ་ཨ་ནི་ག་ཚོད་ན་ད་ཨ་ནི་སྔོན་པོ་ཨ་ནི་སྔོན་པོ་སྔོ་འཛིན་ཤེས་པའི་ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཚེ་ག་འདྲ་བཞག་དགོས་རེད། འོ་དེ་ཅིག་ཨ་ནི་མ་ཡག་པོ་གསུངས་དང་། དང་པོ་དེ་ཅིག་དེ་ཡུལ་དུ་གྱུར་པའི་ཆོས་ཐམས་ཅད་ཟེར་དེ་ལ་རྣམ་རྫུན་པའི་དབང་དུ་བཏང་ན་གཉིས་སྟོང་གི་ཤེས་པ་དེ་དང་དེ་བཞིན་གཉིས་ཡོད་རེད། དེ་ལ་རྣམ་བདེན་པའི་དབང་དུ་བཏང་ན་དེའི་སྒང་ལ་སྔོན་པོར་སྣང་བ་དེ་ཅིག་ཁ་ཁ་ཆགས་ཡ་ལེ་རེད། མདོ་སྡེ་པའི་དབང་དུ་བཏང་ན་སྔོན་པོ་ཡང་ཡ་ལེ་རེད། བྱས་ཙང་མདོ་སྡེ་པ་ལ་རྟགས་ཡང་དག་འགྲོ་གི་རེད། རྟགས་ཡང་དག་བཀོད་སྟངས་དེ་དེ་འདྲ་ཞིག་འགྲོ་གི་རེད་མ་གཏོགས་དེ་མ་གཏོགས་མདོ་སྡེ་པའི་ངོ་ལ་སྣང་བ་སེམས་སུ་གྲུབ་ཐུབ་ས་མ་རེད། ལ་མེད་ལ་མེད། ད་བྱེ་བྲག་སྨྲ་བ་འདྲ་བོ་ལ་བཀོད་པ་ཡིན་ན། ཨོ། ཕར་ཕྱོགས། ཨོ། མ་རེད། སེམས་ཙམ། སེམས་ཙམ་པའི་ལུགས་ལ། ཆོས་ཅན་ཆོས་ཅན་ཁོ་རང་གསུངས་ས་ཡོད་མ་རེད། ཆོས་ཅན་གསུངས་ས་ཡོད་མ་རེད། མ་ད་ཡུལ་དུ་གྱུར་པའི་སྔོན་པོ་ཆོས་ཅན་དེ་མ་ཆོས་ཅན་བཀོད་པ་ཡིན་ན་ཆོས་ཅན་བཀོད་ས་མི་འདུག་བ། སྔོན་པོ་ཆོས་ཅན་བཞག་ན་འགྲིག་གི་མ་རེད་ཟེར། ངས་ལབ་ཡིན། སྔོན་པོ་ཆོས་ཅན་དུ་བཞག་ན་འགྲིག་གི་མ་རེད། ཡུལ་དུ་གྱུར་པའི་ཆོས་དེ་ཆོས་ཅན་ལབ་དགོས་རེད་ཟེར། བྱས་ཙང་ཡུལ་དུ་གྱུར་པའི་ཆོས་དེ་ག་རེ་རེད་ཟེར་ན་རུ་ཡུལ་དུ་གྱུར་པའི་ཆོས་ལ་ཡོད་དོ། དཔེར་ན་སྔོ་འཛིན་མིག་ཤེས་ལ་ཆ་བཞག་ན་རོ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་ཡུལ་དུ་བྱེད་པ་ལ་ལོགས་སུ་ཡུལ་དུ་གྱུར་པའི་ཆོས་ལ་ག་རེ་བཞག་ཡོད་པས། དེ་ཡིན་ད། སྔོན་པོ་སྔོ་འཛིན་མིག་ཤེས་ལྟ་བུ་ལ་ཆ་བཞག་ན། མ་ཕྱེ་ཡོང་ན་རོ་བ། སྒྲ་དེ་སྒྲ་རྟག་པ་དང་མི་རྟག་པ་གཉིས་ཀྱི་ནང་ལོགས་སྒྲ་མི་རྟག་པ་ཆོས་ཅན་དུ་འཛིན་པའི་སྒྲ་ཆོས་ཅན་དུ་འཛིན་པའི་སེར་བྱེས་དགེ་བཤེས་བྱམས་པ་ཆོས་ལྡན་ཡིན་ད། ད་སེར་བྱེས་དགེ་བཤེས་བྱམས་པ་ཆོས་ལྡན་གཅིག་དེའི་མཚང་ནི་བསྟན་འཛིན་པ་སངས། ལགས་སོ། བཀའ་སྤྱི་བ་ཆེན་པོ། ད་དྲི་བ་ཆུང་ཆུང་ཞིག་མ་གཏོགས་མེད། རྒན་མགོན་པོ་ཆེན་པོ་གསུངས་དེར་བ་ངོ་གཉིས་པར་བ་ཏོག་ཙམ་ཁྱད་པར་ཡོད་ས་རེད། དྲི་བ་དེ་ག་འདྲས་ཡིན་ཟེར་ན། ད་ལྟ་ང་ཚོ་སེམས་ཙམ་པ་དེ་ལ་སྣང་བདེན་འཛིན་གཉིས་སྐད་ཆ་བཤད་གི་ཡོད་རེད་བ། དེའི་ནང་གི་ད་ལྟ་རྒན་གྱི་དྲིན་རྩོམ་ཤུགས་ཆེ་བ་ན་106་དྲུག་ནང་ལོགས་ད་ལྟ་འདི་མ་ཏོག་ཙམ་ཞིག་ཀློག་ཡ་འདི་དེ་ཀློག་ཆོག་པ་ཡིན་དང་པོ། དེ་བས་སྣང་བདེན་པའི་སྔོན་པོ་སྣང་བ་ཤེས་པ་ཁས་ལེན་པའི་མྱོང་ངེས་དང་། སྣང་རྫུན་པའི་སྔོན་པོ་སྣང་བ་ཤེས་པ་ཁས་མི་ལེན་པའི་དམིགས་པ་ཙམ་ཞིག་དང་། རྫུན་པ་ཙམ་ཞིག་ཁས་ལེན་པའི་ཕྱིར་དམིགས་ངེས་སུ་གྲུབ་ཅིང་། འདི་ལྟའི་ཁྱད་པར་རིག་པ་ནི་དཔལ་ལྡན་ས་སྐྱ་པའི་བསྟན་འཛིན་ཀུན་གྱི་ཉིང་ཁུ་ཁོ་ནའི་ཁྱད་ཆོས་སོ། རྗེས་སུ་ཡི་རང་ཞུ། དེ་ནས་ག་རེ་རེད་ཟེར་ན། ད་དེ་འདྲ་བྱས་དུས། དང་པོ་སེམས་ཙམ་པ་ཞེས་པའི་སེམས་ཙམ་ཞེས་པའི་ཙམ་དེ་ཡོང་བ་བྱེད་པ་ལ་རི་བོ་དགེ་ལྡན་པའི་ལྟ་སྟངས་གཅིག་དང་དཔལ་ལྡན་ས་སྐྱ་པའི་ལྟ་སྟངས་ཁྱད་པར་ཡོད་ས་རེད། ཡིན་དུས་ད་ཕྱོགས་སྔ་དེ་གི་བསམ་བློ་གཏོང་སྟངས་དེ་ག་འདྲ་རེད་ཟེར་ན། ཙམ་ཞེས་པའི་ཙམ་དེ་ཡོང་སྟངས་ལ། ག་རེ་ཟེར། ད་ལྟ་ང་ཚོ་སྔོན་ཆད་ཀྱི་བག་ཆགས་དང་ད་ལྟའི་བག་ཆགས་དང་སྲིད་པའི་ཡན་ལག་གི་བག་ཆགས་གསུམ་སོ་སོ་ཤེས་ནས་སྣང་བདེན་པའི་ལུས་ཀྱི་གཟུང་འཛིན་གྲངས་མཉམ་པ་དང་སྒོ་ལྔ་ཤེས་ཚར་བ་དང་སྣ་ཚོགས་གཉིས་མེད་པ་ཟེར་ཡ་དེ་ག་འདྲས་རེད། དེ་གསལ་བོ་ཞིག་མ་ཤེས་ན་ཨ་ནི་གཞུག་གི་ལྷན་ཅིག་དམིགས་ངེས་དེ་ཚོ་དུ་ཕ་རི་སྤང་བྱས་ཆོག་གི་ཡོད་རེད། དེ་འདྲ་ཡིན་དུས། སྣང་བ་གསུམ་དེའི་རྟགས་ཀྱིས་སྣང་བདེན་པའི་ལུས་ལ། སྣང་བདེན་འཛིན་གཉིས་ལས་སྣང་བདེན་པའི་ལུས་ལ་གཟུང་འཛིན་གྲངས་མཉམ་པ་དང་སྒོ་ལྔ་ཤེས་ཚར་བ་དང་སྣ་ཚོགས་གཉིས་མེད་པ་ཟེར་ཡ་དེ་གོ་བ་ག་འདྲས་རེད། གསན་སོང་ཨ་ལ། ལགས་སོ་ལགས་སོ། ལགས་སོ། ཨ་ནི་གསན་སོང་ན་ཞིབ་ཚགས་པོ་ཞིག་ལྷོད་ལྷོད་བྱས་ནས་གསུང་རོགས་གྱིས། ལགས་སོ། ད་གཟུང་འཛིན་གྲངས་མཉམ་པ་མང་པོ་དེ་ཚོ་ཆ་ཚང་ཁོ་རང་རྣམ་བདེན་པའི་འདོད་པ་རེད། སྔོན་པོར་སྣང་བ་བརྗོད་ར། སྔོན་པོར་སྣང་བ་དེ། སྣང་བ་གསུམ་དང་འབྲེལ་ནས། ཨོ་ལགས་སོ་ལགས་སོ། ཡང་སྔོན་པོར་སྣང་བ་དེ་སེམས་དང་པོ་སྣང་བ་གསུམ་ཤེས་སོང་ཨ། བྱས་ཙང་དང་པོ་གསན་དང་། དེ་བོང་ཡེར་དང་། དང་པོ་ཀ་ཁ་གཉིས་མ་གཏོགས་ཡོད་མ་རེད། ལགས་སོ། ད་ཀ་དེ་སྣང་བ་གསུམ་དང་འབྲེལ། ཁ་དེ་གཞན་པ་གསུམ་རེད། གཞན་པ་མ་རེད། ངའི་དྲི་བ་གཅིག་རང་ཡིན། ལགས་སོ། སྣང་བ་སེམས་རེད་ཟེར་དུས་གང་ལ་ཟེར་བ། སྔོན་པོར་སྣང་བ་དེ་ཤེས་པ་ཉིད་དུ་ཁས་བླངས་ནས་ཤེས་པ་མང་པོ་ཡོད་པ་དང་སྣང་བ་ཁྲ་བོ་ཁྲ་བོ་ནང་བཞིན་མང་པོ་ཡོད་པ་དང་ཤེས་པ་མང་པོ་ཡོད་པ་གཅིག་ཤེས་པ་གཅིག་ལ་རྣམ་པ་མང་པོ་ཡོད་པ་གཅིག་རྣམ་པ་གཅིག་ལ་ཤེས་པ་མང་པོ་ཡོད་པ་དེ་དེ་ག་རང་རེད། དེ་ལས་ལོགས་སུ་གྱུར་པ་ཅིག་རྒྱབ་འགལ་གང་ཡང་ཡོད་མ་རེད། ངས་ཀྱེ་ཅོ། མར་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 ས་ཆ་ཁུ་རུ་སླེབས་མི་འདུག་ད་དངོས་གནས་ཀུན་ཏེ་ད་བཀའ་སྤྱི་བ་ཆེན་པོ། ད་སེང་སེང་། ཏེ་ས་ཏེ་ས་བཀའ་སྤྱི་བ་ཆེན་པོ་དཔེ་དེ་ག་བ་ལ་བཞག་གི་བྱེད་ས་རེད་ཟེར་ན་ཏེ་ཙམ་ཁྲ་ཁྲ་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ད་ལྟའི་བག་ཆགས་སྔོན་ཆད་ཀྱི་བག་ཆགས་སྲིད་པའི་ཡན་ལག་གི་བག་ཆགས་གསུམ་གྱི་སྣང་བ་དང་འབྲེལ་ལ་ཡ་ད་ངས། ལགས་སོ། དེ་ནས་སྒོ་ལྔ་ཤེས་ཚར་བ་སྣ་ཚོགས་གཉིས་མེད་པ་གཟུང་འཛིན་གཉིས་མེད་པ་འོ་དེ་བཞག་གི་རེད། ལགས་སོ། ཨོ་ད་ཚེ་མ་ལོང་བ་ཀུ་ཅི་ཀུ་ཅི། ད་བཀའ་སྤྱི་བ་ཆེན་པོ་ཡིན་ཙང་ཆེན་པོ་རེད་བ། གསུང་ཆུང་ཆུང་ཞིག་སྣང་བ་སེམས་ཡིན་གསུང་ཡ་དེ་རེད་བ། མ་རེད་མ་རེད་མ་རེད། སྔོན་ཆད་ཀྱི་བག་ཆགས་དབང་གིས་སྣང་བ། ད་ལྟའི་བག་ཆགས་དབང་གིས་སྣང་བ། སྲིད་པའི་ཡན་ལག་གི་བག་ཆགས་དབང་གིས་སྣང་བ་དེ་གསུམ་དང་འབྲེལ་ནས། སྣང་བདེན་པའི་ཁ་ཚ་སྣང་བདེན་པའི་ལུས་རེད་བ། ཨོ་ཧོ། དེ་ནས་སྣ་ཚོགས་གཉིས་མེད་པ་སྒོ་ལྔ་ཤེས་ཚར་བ་འོ་དེ་གཟུང་འཛིན་གྲངས་མཉམ་པ་དེ་ལ་མ་བཞག་དེ་གསལ་བོ་འདི་ནས་རིགས་མ་ཟེར་བ་ཡིན་ན་ཁྱོད་རང་དེ་ཕ་རི་ཁྱི་ཕ་རི་འགྲོ་ཡ་ཡོད་མ་རེད་སོང་པ། ལགས་སོ། ད་ང་ཚོས་ད་འདི་ཁྱེད་རང་གི་ཐ་སྙད་དེ་ང་ལ་འབྲས་བུ་ཡང་མི་འདུག་རེད་བ། དང་པོ་དེ་ཞུ་ཡིན། མ་རེད་མ་རེད་མ་རེད། ཕྱོགས་སྔ་དེ་དང་པོ་ཧ་གོ་གི་རེད་བ། ཕྱོགས་སྔ་དེ་གནས་སྟངས་དེ་དང་པོ་གསལ་བོ་ཞིག་མ་ཤེས་པ་ཡིན་ན་ནི་དགོས་པ་རྒྱག་ཡ་ཡོད་མ་རེད་བ། ད་ཡིན་ད་རྒན་གསུང་ཞུ་བ། ད་ང་ཚོ་གི་ལུགས་ལ་ག་རེ་ཡིན་པ་དེ་ངས་ཞུ་ཐུབ་ཀྱི་རེད། ཁྱེད་རང་གི་འདོད་པ་ག་རེ་ཡིན་ཟེར་བ་དེ་ད་ལྟ་རང་ང་ལ་གོ་ཚོད་གོ་ཟེར་ན་ང་དཔེ་ཆ་དེ་ག་ལྟ་ཡོད་མ་རེད། དེ་སྐད་ཆ་གང་དེ་གསུང་མ་ཐུབ་ན་རྗེ་རིན་པོ་ཆེ་གི་རྗེས་འཇུག་དེ་ཚོ་རྗེ་རིན་པོ་ཆེ་དགོངས་པ་ལེན་ཐུབ་མི་འདུག་ཐག་བཅད་སོང་། འོ་དེ་འགྲིག་མ་སོང་ཟེར་གི་ཡོད། ད་ངས་ང་ཚོ་འདོད་པ་ག་རེ་ཡིན་ཁྱེད་རང་ལ་ཞུ་དགོས་རེད་བ། ཀུ་ཅི་ཀུ་ཅི་ཀུ་ཅི། ང་ཚོ་འདོད་པ་དེ་ག་རེ་ཡིན་ཁྱེད་རང་ལ་ཞུ་དགོས། ཕྱག་ཐལ་མོ་སྦྱར་ནས་གསོལ་བ་ཕུར་ཚུགས་སུ་བཏབ། བཀའ་སྤྱི་བ་ཆེན་པོ། ལགས་སོ། ཨོ་སྐར་མ་གཅིག་ཚིག་འབྲུ་གཅིག་ཞིག་ད་ག་རང་འགྲིག་སོང་། གོ་སྐབས་གཅིག་གོ་སྐབས་གཅིག་ད་ལྟ་ང་གསལ་བཤད་བཟོ་ཡ་གོ་སྐབས་གཅིག་སྤྲད་འགྲིག་སོང་། ད་ལན་ཕལ་ཆེར་མེད་པ་ཐག་ཆད་ཚར་སོང་། ལ་ལ། དེ་ཁོང་སྐར་མ་གཅིག་སྐར་མ་གཅིག་ཚིག་གཅིག་གཅིག་པོ་ཞིག་གཅིག་ཀུ་ཅི། རྒན་རྒན་རྒན། འགྲེལ་བཤད་རྒྱབ་པ་སེམས་ཙམ་པ་མ་རེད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 ། ད་ཀུ་ཅི་ཀུ་ཅི་ཀུ་ཅི་ལ་ཡིན་པས་དེ་ཚོ། སྐྱོན་ཡོད་རེད། ས་ཡོམ་ཤོར་བ་དེ་དེ་ཤོར་བ་མེད་པ་རེད་ཤོར་བ། བྱས་ཙང་དེའི་ཐ་སྙད་ངས་ཁོ་ལ་ག་རེ་ཞུ་དགོས་ཟེར་བ་དཔེར་ན་རོགས་པ་ཡིན་ངས་སེམས་དཔེར་ན་ཁྱེད་རང་རྣམ་པ་གྱིས་རྣམ་བདེན་རྫུན་གཉིས་ཀྱི་མཚན་ཉིད་ཅིག་བཤད་རོགས། རེད་བ། རྣམ་བདེན་རྫུན་གཉིས་ཀྱི་ཁ་ཁ་ཕྱེ་འོང་དུས་གང་ལ་ག་འདྲ་ཕྱེ་བར་ཟེར་དུས་གང་ལ་རྣམ་བདེན་པ་གྱི་ཡུལ་དུ་སྣང་བའི་ཆ་དེ་རེད་བ། ཕྱི་དོན་སྣང་བའི་ཆ་ནི་འཁྲུལ་བ་རེད། རགས་པར་སྣང་བའི་ཆ་ནི་འཁྲུལ་བ་མ་རེད་གསུངས་རེད་བ། རེད་བ། འདི་འདྲའི་འདོད་པ་ཅིག་ང་ཚོ་གིས་རྩ་བ་ཉིད་ནས་ཁས་བླང་གི་ཡོད་མ་རེད། ད་དེའི་འདོད་པ་དེ་ང་ཚོ་གིས་དྲིས་ན་དཔེར་ན། རྒྱལ་ཚབ་དར་མ་རིན་ཆེན་གྱིས་དེ་དེ་པའི་མདོ་སྡེ་དང་ག་ས་མདོ་སྔགས་ཆ་ཚང་ལ་ཡ་ཐུབ་དབང་གྱུར་པའི་རྗེ་རིན་པོ་ཆེ་གི་དགོངས་པ་རེད་གསུངས་ར། ཡིན་རྒྱུ་རེད། མ་རེད་མ་རེད་མ་རེད། ཡིན་ན་ཡང་བྱམས་ཆོས་ཀྱི་དགོངས་པ་ཡིན་མིན་དེ་དཔྱད་པ་བྱོས། དེ་ལ་མེད་དེ་ལ་མེད། བྱམས་ཆོས་ཀྱི་དགོངས་པ་ལ་ག་རེ་འགྲོ་གི་འདུག་དཔྱད་པ་བྱོས། སྐར་མ་གཅིག་ཚིག་གཅིག་གཅིག་པོ་ཞིག་ད་གིན་རྒན་དཀའ་བཅུ་པ་ཆེན་པོ་གིས་ག་རེ་གསུངས་པ་རེད་ཟེར་ན། རྗེ་རིན་པོ་ཆེ་གི་དགོངས་པ་དེ་རྗེས་འཇུག་དེ་ཚོ་གི་ཐག་ཆད་པ་ཅིག་གཏན་ནས་འཁེལ་མི་འདུག་ལགས་སོ། དེ་འདྲ་ཡིན་ཙང་ད་ངས་གི་ཕྱོགས་སྔ་བཟུང་བ་ཡིན་གསུངས་པ་རེད་བ། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་རྗེས་འཇུག་དེ་ཚོ་གི་རྗེ་རིན་པོ་མ་རེད། རྗེས་འཇུག་དེ་ཚོ་གི་ད་ལྟ་ཞིབ་ཚགས་པོ་བྱས་ནས་གསུངས་ཡོད་ས་དེ་མིག་གིས་མཐོང་བ་ཙམ་མ་གཏོགས་བསམ་བྱུང་གི་ངེས་ཤེས་རྙེད་མི་འདུག་ལ་ཡིན། རྗེ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་དགེ་ལུགས་ནང་ལོགས་ལ་ཐག་ཆོད་རེད་ཆོད་ཡོད་མ་རེད། ཆོད་ཡོད་ན། ཐག་ཆོད་དུ་ཆོད། རྣམ་པ་ཆོས་ཅན་དུ་འཛིན་གྱི་ཡིན་དང་མིན། རྣམ་པ་ཆོས་ཅན་དུ་འཛིན་གྱི་ཡིན་དང་མིན། རྣམ་པ་ཆོས་ཅན་དུ་འཛིན་གྱི་ཡིན་ན་རྒྱལ་བ་དགེ་འདུན་གྲུབ་པ་གིས་རྣམ་པ་ཆོས་ཅན་དུ་འཛིན་ན་འཐད་ཀྱི་མ་རེད་གསུངས་པ་དེ་ལ་ག་རེ་དགོངས་པ་རེད། ལུགས་གཉིས་གསུངས་ཚར་སོང་། ད་གིན་འགྲོ་སྟངས་གཉིས། ད་དེ་ཚོ་ཡོད། ལགས་སོ། ལགས་སོ། ད་དེ་བསྟན་འཛིན་པ་སངས། བསྟན་འཛིན་པ་སངས་དེ་ཚང་ནི། ལགས་སོ། ངག་དབང་དབྱངས་འཕེལ། ལགས་སོ། ངས་དྲི་བ་གཉིས་ཞུ་ཆོག་པ་ཞུ། ང་དེ་རྒན། འདི་ཤོག་ལ། ལེགས་སྦྱར་ཁྱེད་ཀྱིས་ད་རྩོམ་ཤོག་འབྲི་སྟངས་དེ་དཔེ་ཡག་པོ་གསུངས་སོང་། ད་ལེགས་སྦྱར་སྐད་ལ་ལེགས་སྦྱར་མ་དཔེ་ལ་གཞི་བཅོལ་ནས་གསུངས་འདུག་ལ། ནེ་པཱལ་གྱི་སྐད་ཡིག་དང་ལེགས་སྦྱར་སྐད་ཡིག་གཉིས་ལ་བརྒྱ་ཆ་གི་དབང་དུ་བྱས་ན། ནེ་པཱལ་སྐད་ཡིག་དེ་ལེགས་སྦྱར་སྐད་ཡིག་ནང་ལ་བརྒྱ་ཆ་ག་ཚོད་ཅིག་ཚུད་ཀྱི་འདུག་ལ། དྲི་བ་གཅིག་དང་པོ་དེ་ཡིན། ལགས་སོ། དེ་ང་ཧ་གོ་གི་མེད། ཨ་ནི་ཧ་གོ་མ་སོང་ར། ཨ་ནི་ད་ལྟ་ཁྱེད་མ་དཔེ་དེ་ལེགས་སྦྱར་སྐད་ཐོག་ད་གཞི་འདྲ་བོ་བཅོལ་ནས་གསུངས་འདུག་ལ། དེ། ལགས་སོ། དེ་ནས་དྲི་བ་གཉིས་པ་དེ་ར། ད་ལྟ་ང་ཚོ་སེམས་དང་སེམས་བྱུང་51་དང་གཙོ་སེམས་བརྒྱད་ཡོད་ར། ཨ་ནི་ཚད་མ་དང་ཚད་མིན་ལ་སོགས་པ་དེ་ལེགས་སྦྱར་སྐད་ཐོག་ནས་ཐ་སྙད་ག་ཚོད་ཡོད་རེད་ཡོད་མ་རེད། ཚད་མ་ལ་ག་རེ་ལབ་ཀྱི་རེད། ཚད་མིན་ལ་ག་རེ་ལབ་ཀྱི་རེད། ལེགས་སྦྱར་སྐད་ཐོག་ནས། ད་དེ་སྐབས་ཐོབ་ཀྱི་དྲི་བ་གང་རེད་མི་འདུག་ངས་ཞུ་གང་ཤེས་ས་མ་རེད། ང་ལེགས་སྦྱར་ལ་མཁས་པ་ཟེར་དེ་འདྲ་ཧང་སང་ཡ་དེ་འདྲ་མཁས་མ་རེད། ད་རྣམ་འགྲེལ་གྱི་ཁོ་རང་ལེགས་སྦྱར་གྱི་ཡ་ཁུངས་དེ་ག་བ་འདུག་དེ་ད་ལྟ་ཐུབ་ཚོད་ཅིག་རེད། ཁོ་རང་ག་རེ་ཟེར་ན། དེ་དགེ་འདུན་ཆོས་འཕེལ་མཉམ་དུ་ཕེབས་མཁན་དེ་ར་ཧུལ་སང་ཀ་ར་ཏྱ་རི་གིས་སྔོན་མ་ཐེངས་མ་གཅིག་པར་སྐྲུན་བྱས་འདུག་དེ་ལ་མ་དག་པ་དེ་ཚོ་ཆ་ཚང་ཁོ་རང་དག་པ་གསལ་བྱས་ནས་ཡང་བསྐྱར་བི་ཧར་ཕྱོགས་ནས་པྲོ་ཕེ་སོར་ཅིག་གིས་འདི་མ་བཀོད་བཞག་འདུག་རྣམ་འགྲེལ་གྱི་ཡ་རྩ་བ་ཆ་ཚང་དེ་ངས་གང་ཡིན་པ་དེ་བོད་སྐད་དེ་དག་ཡ་ལྟོ་སྦྱར་མཁན་སྦྱར་མཁན་སྦྱར་མཁན་བཙལ་མཁན་བཙལ་མཁན་བཙལ་མཁན་ཡ་སྦྱར་བཞག་རྒྱུ་གཅིག་རེད། དེ་མ་གཏོགས་ང་ལ་ཡང་ལེགས་སྦྱར་གྱི་དཔེ་གཞུང་རྒྱ་ཆེན་པོ་ཤེས་པ་དེ་འདྲ་སེམས་བྱུང་ག་བ་བཙལ་ག་འགྲོ་དེ་འདྲ་ང་ལ་མེད། ལགས་སོ། ཤེས་ཀྱི་མེད། ད་ངག་དབང་དབྱངས་འཕེལ་དེ་ཚང་ནས་བསོད་ནམས་དབང་རྒྱལ། དེ་ནི་ངས་དྲི་བ་ཞུ་ཡ་ལ། ད་ལྟ་ཚད་མེད་ཀྱི་ལྟ་བ་དེ་སྐོར་ནས་དེ་ནས་མཁས་གྲུབ་རྗེ་གིས་སེམས་ཙམ་རྣལ་འབྱོར་པ་དང་རྒྱལ་ཚབ་དར་མ་རིན་ཆེན་རྣལ་འབྱོར་པ་འདྲ་བ་དེ་འདྲའི་ཅིག་མ་གཏན་ལ་ཕབ་ནས་ཅིག་གསུངས་ཤག་དེ་ནས་ངེད་ཀྱི་འདི་ནས་ནི། གོ་མ་སོང་། དྲི་བ་དེ་ཡང་བསྐྱར་ཞིག་འདུག་ཚད་མ་རྣམ་འགྲེལ་གྱི་ལྟ་བ་མཐར་ཐུག་དེ་དེ་སྐོར་ད་ཅིག་གསུངས་ཤག་ལ། དེ་ནས་ན་ཅི་ས་སྐྱ་པ་རེད་དེ་ཚོ་མང་ཆེ་ས་ཅིག་གིས་སེམས་ཙམ་པ་དེ་འདྲའི་ཅིག་བཞག་འདུག་དེ་ནས་འགྲོ་མགོན་བཀའ་བརྒྱུད་པ་གིས་ན་ཅི་དབུ་མ་པ་དེ་འདྲའི་གཏན་ལ་ཕབ་ར། དེ་བྱས་པའི་ཁ་ཐུག་ནས། ད་ལྟ་ཀུན་མཁྱེན་པདྨ་དཀར་པོ་གི་དབུ་མ་ཡིན་པའི་སྒྲུབ་ཟིན་འདྲ་བོ་དེ། ཆོས་རྣམས་ཐམས་ཅད་སྟོང་པའི་ཚུལ་ལ་འཇུག་པའི་སྒོ་ཡང་དག་རིགས་ཚོགས་ཀླུ་སྒྲུབ་ཞལ་ནས་གསུངས་པ་དེ། རིགས་པའི་དབང་ཕྱུག་རྣམ་འགྲེལ་མཛད་པའི་གཞུང་ཚིག་ལས་གསལ་བར་བཏོན་ནས་ལུགས་ངན་གཞན་གྱི་རྩ་ཡི་དོ་ཞེས་པའི། རྣམ་འགྲེལ་ནང་གསུངས་པའི་གི། རྣམ་འགྲེལ་གྱི་གཞུང་ནང་ནས། རིགས་ཚོགས་ནང་གི་གསུངས་པའི་གི་སྟོང་ཉིད་དེ། ད་གསལ་བ་རྟོགས་ཐུབ་ཀྱི་རེད། གཏན་ལ་ཕབ་ཐུབ་ཀྱི་རེད། དེ་འདྲ་ཅིག་གསུངས་གནང་གི་འདུག་དེ་ལས། དེ་ནས་སེམས་ཙམ་པ་མཐར་ཐུག་དེ། རྣམ་འགྲེལ་གྱི་གཞུང་མཐར་ཐུག་དེ་སེམས་ཙམ་པ་རེད་ཟེར་ན། ད་དེ་ལས་བློར་བརྟེན་གར་བློར་རྔོག་ལོ་ཆེན་པོ་གི་དེ་ལས་བརྒལ་བ་འདྲ་བོ། དབུ་མ་པ་འདྲ་བོ་ཅིག་རྟོགས་ཐུབ་པ་འདྲ་བོ་གསུང་གི་འདུག་དེ་ག་འདྲ་རེད་ཟེར་ཞུ་ཡ་ཡིན། རང་ལུགས་ལ་ད་ཀུན་མཁྱེན་མཁས་པའི་དབང་པོ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གི་དགོངས་པ་གཞིར་བཞག་བྱས་ན། དེ་དོན་གྱི་མཐར་ཐུག་གི་དགོངས་པ་རྣམ་རྫུན་པ་ལས་ལོགས་སུ་གྱུར་པ་བཀྲལ་ཆོག་ཡ་ཟེར་མཁན་ཡོད་མ་རེད། ཡིན་ན་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་སོགས་པ་པཎ་ཆེན་ཤཱཀྱ་མཆོག་ལྡན་ལ་སོགས་པ་ཡ་རྩ་བའི་ཡ་ཨ་ནི་གཡག་རོང་གཉིས་ལ་ཡ་ཁྱད་པར་རྒྱུགས་སོང་ནས་རྗེས་སུ་ཨ་ནི་གོ་ཤཱཀ་གཉིས་ལ་ཁྱད་པར་རྒྱུགས། དེ་མཐའ་མའི་མཐའ་མ་ལ་ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་རྗེ་བླ་མ་འཇམ་དབྱངས་མཁྱེན་བརྩེ་དབང་པོ་དེ་ཁྱད་པར་རྒྱུགས་རེད། དེ་འདྲ་ཞིག་ཡིན་ས་རེད་རོ། ད་དེ་རྔོག་ལོ་ཆེན་པོ་གིས་ཁ་སང་དགེ་བཤེས་ཆེན་པོ་གིས་གསུངས་སོང་རོ། ས་རྔོག་གཉིས་ཀྱི་ནང་ས་རྔོག་གཉིས་ཀྱི་ཡ་ཁྱད་པར་ཕྱེ་འོང་དུས་སྒང་ལ་རྔོག་ལུགས་ཀྱི་ཡ་ཨ་ནི་ཚད་མའི་བཤད་རྒྱུན་དེ་རི་བོ་དགེ་ལྡན་པ་རེད་གསུངས་སོང་རོ། ཡིན་ན་ཡང་རྔོག་ལོ་ཆེན་པོ་གིས་མཐར་ཐུག་གི་ལྟ་བ་དང་བཤད་ས་གང་ཅིའི་གི་ཐད་ནས་ཨ་ནི་ད་ལྟ་དེ་དགེ་འདུན་ཆེན་རི་བོ་དགེ་ལྡན་པ་གི་ཚད་མའི་ཞལ་རྒྱུན་སྐྱོང་གི་ཡོད་མེད་དེ་ངས་བསམ་ན་སྐྱོང་གི་མི་འདུག་ཟེར་བ། དེ་བྱས་ནས་རྔོག་ལོ་གི་བཤད་རྒྱུན་དེ་ག་འདྲས་འགྲོ་བྱས་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གསལ་བོ་གསུངས་ཡོད་རེད། རྔོག་གི་བརྒྱུད་པ་དེ་དེང་སང་ཆད་འགྲོ་ཆད་འགྲོ་རེད་འདུག་ཟེར་ནས་གསུངས་ཡོད་རེད་ར། ད་སྤྱིར་བཏང་ང་རང་གི་བསམ་བློ་བཏང་སྟངས་ང་རང་གི་བསམ་བློ་བཏང་སྟངས་དེ་ལ་ཀུན་མཁྱེན་པད་དཀར་གྱི་དགོངས་པ་དེ་ལ་ག་རེ་ཡིན་ཟེར་ན་ར། རྔོག་ལོ་ཙཱ་བ་གིས་རྒྱུད་བླ་མ་གི་མཐར་ཐུག་གི་དགོངས་པ་བཀྲལ་ཡོང་དུས་སྒང་ལ་ཐོས་བསམ་པའི་ལུགས་དང་བཀྲལ་བ་རེད། བཙན་ཁ་བོ་ཆེ་དང་ཟུར་ཟའི་ལོ་ཙཱ་བ་ཟུར་ཟའི་རྣམ་གཉིས་ཀྱིས་ཡ་རྒྱུད་བླ་མ་གི་འགྲེལ་བ་དེ་མར་བོད་ལ་ཡ་གདན་འདྲེན་ཞུ་ཡོང་དུས་སྒང་ལ་ཁོ་བྱམས་ཆོས་སྒོམ་ལུགས་སུ་བཀྲལ་བ་རེད་ཟེར་ནས་གསལ་བོ་ཡོད། དེའི་ནང་ལོགས་ནས་རྔོག་ལོ་ཙཱ་བ་གིས་སྟོང་ཉིད་མེད་དགག་ལ་འདོད་པའི་གོ་བ་རེད། ད་ ཀུན་མཁྱེན་པདྨ་དཀར་པོ་གི་མཐར་ཐུག་གི་དགོངས་པ་དེ། ད་ལྟ་དེ་ཤེས་བྱ་ཀུན་ཁྱབ་ཟེར་བ་དེའི་ནང་ལོགས་ལ་ཕལ་ཆེར་ཐལ་འགྱུར་བ་རེད་གསུངས་འདུག་ཨ། འོ། ད་ཐལ་འགྱུར་བ་རེད་གསུང་གི་ཡོད་ན་ཐལ་རང་གཉིས་ལ་ལྟ་བའི་ཁྱད་པར་མེད་ན་དེ་རེད། ཡིན་ན་ཡང་ཐལ་འགྱུར་བ་དེ་མིང་ཙམ་རེད། ག་རེ་བྱས་ནས་ཞུ་གི་ཡོད་ན་རེད་བ། ད་ལྟ་དེ་རྒྱལ་བ་ཡང་དགོན་པ་གི་རྡོ་རྗེ་ལུས་ཀྱི་སྦས་བཤད་ནང་ལོགས་ལ། ནཱ་རོ་པ་དཀའ་བ་ག་ཚོད་ཡོད་ན་ཅིག་སྤྱད་བྱས་ནས་ཐ་མ་དེ་ལ་ཨ་ནི་རང་གི་སྙིང་ནས་ཡལ་བར་དོར་བྱས་ནས་མཎྜལ་ཚོགས་འཁོར་ལ་ཕུལ་ནས་ཏེ་ལོ་པ་ལ་ཡར་ཕུལ་ཡོང་དུས་སྒང་ལ། དངོས་པོའི་གནས་ལུགས་ལམ་དང་ནི་འབྲས་བུ་སྐྱེ་བའི་རིམ་པའོ་ཟེར་ནས་ར། གཞི་དངོས་པོའི་གནས་ལུགས་དེ་ལ་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་གཉིས་གསུངས་པ་རེད། ད་དེ་འདྲ་བའི་སེམས་དངོས་པོའི་གནས་ལུགས་དེ་ངོས་བཟུང་ཡོང་དུས་སྒང་ལ། ཨ་ནི་བརྟག་གཉིས་ཆོས་མཐུན་དེ་ཚོ་ནང་ལོགས་ལ་ཨ་ནི་ད་ལྟ་དེ་ང་ཚོ་ཀུན་མཁྱེན་པད་དཀར་གྱིས་ལུས་ལ་ཡེ་ཤེས་ཆེན་པོ་གནས་གསུངས་པ་དེ་ཚོ་ལ་གཉིས་སུ་མེད་པའི་ཡེ་ཤེས་ཇི་ལྟ་བ་བཞིན་དུ་གསུང་གི་འདུག་དེ་འདྲས་གསུངས་ཚར་ན་སྤྱིར་བཏང་ས་སྐྱ་གི་ས་སྐྱ་ཕྱོགས་ལ་གཞན་སྟོང་ཡིན་གསུང་གི་ཡོད་རེད། བཀའ་བརྒྱུད་ཕྱོགས་ལ་གཞན་སྟོང་ཡིན་གསུང་གི་ཡོད་རེད། དེ་ཡིན་ན་ཡང་གཞན་སྟོང་དེ་གཞན་སྟོང་རང་ཨེ་ཡིན་ན། ག་རེ་བྱས་ནས་ལབ་སོང་ཡིན་ན་གཉིས་སུ་མེད་པའི་ཡེ་ཤེས་དེ་བདེན་མེད་མ་གྲུབ་པ་འདུག་གི་རེད་ད། བདེན་མེད་གྲུབ་པ་རྩ་བ་ཉིད་དེ་རེད་གསུང་གི་མ་རེད། རིགས་པའི་དཔྱད་བཟོད་དུ་གྲུབ་རེད་གསུང་གི་མ་རེད། ད་དོན་དམ་བདེན་པ་རེད་གསུང་མཁན་ཅིག་ཡོང་གི་ཡོད་རེད། དེ་ལ་ཡང་ཐ་སྙད་པའི་གནས་ལུགས་རེད་གསུང་མཁན་བཟོ་འདྲ་བོ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་ག་རེ་པཎ་ཆེན་ཆོས་རྒྱན་གྱི་ཡིན་ན་ཡོད། ཟབ་སྟོང་ཟུང་འཇུག་དེ་ཡང་ཐ་སྙད་པའི་གནས་ལུགས་དེ་བྱས་ཙང་འདི་ཡོང་དུས་སྒང་ལ་རྔོག་ལུགས་ཀྱི་དགོངས་པ་དེ་ཨ་ནི་ཁོང་དང་སྦྱར་ཡོང་ན་ག་འདྲ་བྱས་ནས་འགྲོ་གི་ཡོད་ན། སེམས་ཙམ་པ་གཅིག་པུ་ལ་ད་འདི་སྡེ་བདུན་གྱི་དགོངས་པ་གཅིག་པུ་ལ་སྦྱར་སོང་བ་ཡིན་ན་འདི་སྦྱར་ཡ་ཡོད་རྒྱུ་རེད། རེད་བ། དེ་རང་ཞུ་ཡིན། ལགས་སོ། དེ་ནས་བསོད་ནམས་དབང་རྒྱལ། དེའི་མཚམས་ནས་བསྟན་འཛིན་དྲི་མེད། ངའི་དྲི་བ་དེ་ཡིན་ལ་དེ། སེམས་ཙམ་རྣམ་རྫུན་པ་དང་རྣམ་བདེན་པ་གཉིས་ཀ་ལ་ལྟ་བ་གི་ཁྱད་པར་ཡོད་རེད་པས་ཟེར་བ། དྲི་བ་སླེབས་དགོས་པའི་ལྟ་བ་ལ་དྲི་བ་སླེབས་དགོས་པའི་རྒྱུ་མཚན་དེ་ཞུ་བ་ལ། རྒྱུ་མཚན་གང་ཡིན་ཟེར་ན་ངའི་བསམ་པ་ལ། རྣམ་རྫུན་པ་དང་རྣམ་བདེན་པ་གི་ཁྱད་པར་ཤེས་འོང་དུས་རྣམ་བདེན་པ་གི་གང་སྣང་བ་གི་དཔེར་ན་ང་ཚོ་གི་བློ་ཀུན་རྫོབ་པ་ལ་སྣང་དུ་འཇུག་གི་བུམ་པ་ལ་ཐ་སྙད་སྔོན་པོ་ལ་ན་འདྲ་སྔོན་པོའི་རྣམ་པ་ལ་ན་འདྲ་གང་ལྟར་སྣང་བསྡད་ཀྱི་རེད་བ། དེ་ཤེས་པའི་རྣམ་པ་ཉིད་ལ་ཚུར་དེ་ཁས་ལེན་འདུག་བ་བྱེད། ང་ཚོ་ཀུན་མཁྱེན་པདྨ་དཀར་པོ་གི་གསུང་སྟངས་ལ་རྣམ་རྫུན་པ་གིས་དེ་ནི་གང་ལྟར་གཟུང་བྱ་དང་འཛིན་བྱ་ཡོད་པའི་བློ་སྦྱོར་བ་བྱེད། གཟུང་བྱ་ཟེར་བ་ནི་སྔོན་པོ་ལ་ན་འདྲ་སྔོན་པོ་སྣང་བ་ཡིན་ན་འདི་རེད་བ་བྱེད། འཛིན་བྱ་ཟེར་བ་ནི་དེ་གཟུང་བ་འཛིན་བློ་སྦྱོར་བ་ལ། དེ་ལྟ་བུ་གི་གཟུང་བྱ་དང་འཛིན་བྱ་ཡོད་པའི་གི་གཟུང་བ་དང་འཛིན་པ་གཉིས་ཀ་སྟོང་པ་རེད། གཟུང་བ་དང་འཛིན་པ་ཁྱོན་ནས་མེད་པའི་གི་ཤེས་པ་ཅིག་ད་བདེན་པ་རེད་ཟེར་ལབ་གི་འདུག་བ་བྱེད། ཧ་གོ་སོང་ང་། ལགས་སོ། འོ་དེ་ཡིན་དུས་ད་དེ་ཡོང་གཏོང་འོང་ན་རྣམ་བདེན་པ་གི་གཟུང་བྱ་དེ་འདི་ཤེས་པའི་ངོ་བོ་ཉིད་བདེན་འགྲོ་དུས་ཁོ་དེ་སྟོང་པ་མ་ཡིན་པ་རེད་བ། རྣམ་རྫུན་པ་གི་གཟུང་བྱ་དེ་འདི་ཡང་ཁོ་རང་སྐྱེ་འོང་ན་ཨ་ནི་བག་ཆགས་ཀྱི་སྣང་བ་ཙམ་ཡིན་དུས་ཁོ་གྲུབ་མ་རེད་ཟེར་ལབ་ཡོང་གི་འདུག་བ། དེ་ཡིན་དུས་ཀུན་འདི་ཁོ་ཨ་ནི་ལྟ་བ་ཐད་ཁྱད་པར་ཡོད་རེད་ཟེར་གཅིག་གཉིས་པ་དེ་དྲི་བ་ཆུང་ཆུང་ཡིན། ཁྱེད་ཀྱི་ཡུལ་དང་འབྲེལ་ནས། ད་དེ་བྱས་བྱས་ན། དང་པོ་དེ་ཡིན་ད་ར་བ། དེ་ལ་ང་གཅིག་བྱས་ན་ང་ཏོག་ཙམ་མང་པོ་ཞུ་གི་ཁྱད་ས་རེད། ཏོག་ཙམ་གོ་བ་ལ་ང་དགོངས་འགལ་མེད་པ་ཞུ། ག་རེ་བྱས་ནས་ལབ་ཡོང་བ་ཡིན་ན། སེམས་ཙམ་པ་ལ་རྣམ་བདེན་རྫུན་གཉིས་ཡོད་པ་དེ་ཁུངས་ག་རེ་ལ་འཇོག་གི་ཡིན། འདི་གཉིས་ཀུན་འདི་ང་རང་ལུགས་ས་སྐྱ་པ་ལ་བཞག་གི་མེད་ད། ས་སྐྱ་པ་དཔྱད་གཞིར་བཞག་ནས་དགེ་ལུགས་པ་དཔྱད་གཞིར་བཞག་ཡོངས་རྫོགས་མེད་རྫོགས་དཔྱད་གཞིར་བཞག་ནས་དྲི་བ་ཅིག་ག་རེ་ཡོད་ཟེར་ཡོང་དུས་སྒང་ལ། རྣམ་བདེན་པ་གིས་འདི་འདྲས་འདོད་ཀྱི་རེད། རྣམ་རྫུན་པ་གིས་འདི་འདྲས་འདོད་ཀྱི་རེད་ཟེར་ནས་འདོད་པ་ཡོད་ན་གཞུང་ག་རེ་ལ་བྱས་ནས་བཤད་དགོས་རེད་ཟེར་ནས་གསུངས་པ་རེད། ད་འདི་དཔྱད་པ་བཏང་ཡོང་དུས་སྒང་ལ། ད་ལྟ་དེ་ཙནྡྲ་གོ་མི་གིས་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་ནང་ལོགས་ལ་རྣལ་འབྱོར་སྤྱོད་པ་ལ་རྣམ་བཅས་པ་དང་རྣམ་མེད་པ་གཉིས་འདུག་གསུང་ཡ་འདྲ་བོ་དང་། སློབ་དཔོན་བ་ཤ་གིས་ཨ་ནི་དེ་ག་རེ་བྱང་ཆུབ་སྒྲོན་མེ་རེད་ག་རེ་དེ་དེ་ཚོ་ནང་ལོགས་ལ་ཨ་ནི་རྣལ་འབྱོར་སྤྱོད་པ་ལ་རྣམ་བཅས་པ་དང་རྣམ་མེད་པ་གཉིས་འདུག་གསུང་ཡ་མ་གཏོགས་རྣམ་བདེན་རྫུན་ཟེར་ཅིག་རྩ་བ་ཉིད་ནས་འབྱོར་གྱི་ཡོད་མ་རེད། རག་གི་ཡོད་མ་རེད། ད་འོ་ན། དྲི་བ་ལན་ཡིན་ད་དྲི་བ་ལན། ད་སེ་འོ་སེ་དང་པོ་ང་དཔྱད་པ་ཕུལ་གི་ཡོད་ར། དེ་ཞུ་ཡོང་དུས་སྒང་ལ་ད་དེ་འདྲ་བྱས་ནས་ཁུངས་དེ་ག་ཞིག་རེད། དེ་མ་ཡིན་པ་ད་རྣམ་བདེན་རྫུན་གཉིས་པོ་ཁུངས་འཁྱོལ་མཁན་དེ་ག་འདྲ་རེད་ཟེར་ཡོང་དུས་སྒང་ལ། དེར་སྣང་སེམས་ཙམ་ལ་ནི་ཡང་དག་གནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས་གསུངས་པ་དེ་དང་། ཐེག་བསྡུས་ཀྱི་ནང་ལོགས་ནས་ཀུན་བརྟགས་ལ་འཇུག་པ་གཅིག་གཞན་དབང་ལ་འཇུག་པ་གཅིག་ཡོངས་གྲུབ་ལ་འཇུག་པ་གཅིག་བཤད་ནས། ཨ་ནི་གནས་སྐབས་གཟུང་བ་བདེན་མེད་གཏན་ལ་ཕབ་ཚར་ནས་འཛིན་པ་ལ་བདེན་འཛིན་གྱི་སྤྲོས་པ་ལུས་པ་དེ་ལ་རྣམ་བདེན་པ་བཞག་དགོས་རེད། གཟུང་འཛིན་གཉིས་ཀ་ལ་སྤྲོས་པ་ལྷག་མ་ལུས་པ་དེ་ལ་རྣམ་རྫུན་པ་བཞག་དགོས་རེད་ཟེར་ནས་ཁུངས་འཁྱོལ་མཁན་གཅིག་ཡོད་རེད། དེ་ནི་གཉིས་རེད། དེ་མ་ཡིན་པ་རི་བོ་དགེ་ལྡན་པ་གིས་གསུངས་ན་རེད་བ། རྣམ་རྫུན་པ་གིས་ཕྱི་རོལ་གྱི་དོན། རྣམ་བདེན་པ་གིས་ཕྱི་རོལ་གྱི་དོན་དུ་སྣང་བའི་ཤེས་པ་དེ་འཁྲུལ་བ་རེད། མ་རིག་པས་བསླད་པ་རེད། ཡིན་ན་ཡང་རགས་པར་སྣང་བའི་ཆ་ལ་མ་འཁྲུལ་བ་འདོད་ཀྱི་རེད། དང་པོ་དེ་གཉིས་པ་རེད། ཕྱི་ལུགས་ལ། དེ་གསུངས་པ་རེད། ད་དེ་འདི་ལ་ང་དྲི་བ་ཞིག་ཡོད་རེད་བ། ག་རེ་ཟེར་ན། རི་བོ་དགེ་ལྡན་པའི་ཕྱོགས་ནས་དངོས་གནས་དེ་ཚོ་ཐོག་ལ་ཁུངས་ཡོད་རྒྱུ་རེད་བསམ་གྱི་འདུག་ཁུངས་རག་རོགས་བྱས་ན་ད་ཡག་ཤོས་རེད་བ། དེ་ལ་ག་རེ་དཀའ་ངལ་འདུག་ཟེར་ཡོང་དུས་སྒང་ལ་དེ་གི་སྒྲུབ་བྱེད་དེ་ལ་ག་རེ་བྲིས་པ་རེད་ཟེར། རྣམ་འགྲེལ་གྱི་ནང་ལོགས་ལ། དེ་ཕྱིར་དོན་དང་ཤེས་པ་ལ། རགས་སྣང་ཡོད་མེད་དེ་དག་ཉིད། གཅིག་ལ་བཀག་པ་ཉིད་ཕྱིར་དང་ཞེས་པའི་གཞུང་དེ་ཚོ་དྲངས་བྱས་ནས། ཨ་ནི་རྣམ་བདེན་རྫུན་གྱི་ཁྱད་པར་འདི་འདྲ་གོ་གི་རེད་ཟེར་ནས་རྒྱལ་ཚབ་དམ་པ་རིན་ཆེན་གྱིས་གསུངས་རེད། ད་དེའི་གསུང་དེ་རྒྱལ་ཚབ་དམ་པ་ཁོ་རང་གི་དར་ཊིཀ་གི་ནང་ལོགས་ལ། གཟུང་བ་ཕྱི་རོལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་འདོད་པ་དེ་གི་ས་བཅད་དེ་གི་ནང་ལོགས་ལ་རྩ་བ་དེ་སྦྱོར་བ་རེད། སྦྱོར་བ་དེ་ག་ལ་རྣམ་བདེན་པ་གིས་གཟུང་བ་ཕྱི་རོལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་ཁས་བླང་གི་རེད་པས། དེ་ག་ལ་དཀའ་མོ་ཆགས་ཀྱི་འདུག་དེ་མ་ཡིན་ན་རྙེད་ཀྱི་མི་འདུག་ད་རང་ལུགས་ལ་ག་རེ་རེད་ཟེར་ཡོང་དུས་སྒང་ལ། དེར་སྣང་སེམས་ཙམ་ལ་ནི་ཡང་དག་གནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས་པ་ཞེས་པའི་སྐབས་སུ། གཟུང་བ་ལ་བདེན་འཛིན་གྱི་སྤྲོས་པ་ཆོད་ཚར། འཛིན་པ་ལ་བདེན་འཛིན་གྱི་སྤྲོས་པ་མ་ཆོད་པའི་གང་ཟག་དེ་ལ་རྣམ་བདེན་པ། གཟུང་འཛིན་གཉིས་ཀ་ལ་སྤྲོས་པ་ཆོད་ཚར་བའི་ཞེས་གོ་བ་བརྗོད་ར། དེ་ལ་རྣམ་རྫུན་པ། འདི་བྱམས་ཆོས་ཀྱི་དགོངས་པ་ཡིན། རྩ་བ་ཆད་པ་འདུག་ལ། དེ་ལ་ད་དེ་ད་དེ་ཀུན་མཁྱེན་པདྨ་དཀར་པོའི་འདོད་པ་མང་པོ་ཞིག་དྲངས་སོང་། དེ་གི་ཁུངས་དེ་ག་བ་ལ་ཡོད་རེད། དེ་གསུང་ཐུབ་ན་ཡག་པོ་འདུག་དེ་བསྟན་འཛིན་དྲི་མེད་ཟེར། ད་དྲི་བ་ཐ་མ་དེ་ཡིན། ཚང་མ་དེ་དུས་ཚོད་དེ་དྲི་བ་ལ་ཕུལ་བཞག་ཡོད། དེ་ནས་དེ་ཡ་ཚ་དྲན་སོང་། དེ་ནས་གཞན་པ་དྲི་བ་ཁ་ཤས་ཅིག་འདུག་སྟེ། ཚང་མ་ལ་གོ་སྐབས་དེ་སྤྲད་ཡག་དུས་ཚོད་མི་འདུག་ལགས་སོ། དེ་ནས་ངས་ད་གསལ་བཤད་ཀྱི་སྦྲགས་ནས་ད་ལྟ་དྲི་བ་གཅིག་ཞུ་ཆོག་པ་གྱིས། དེ་ནས་རྒན་ལགས་ཀྱིས་ད་ལྟ་ཨ་ནི་གཟུང་འཛིན་གཉིས་སྟོང་དེ་མེད་དགག་རེད། མེད་དགག་ཡིན་པའི་ཁུངས་ག་རེ་རེད་ཟེར་ན་དེ་བཞིན་གཉིས་སྟོང་ཟེར་དེ་དྲངས་བསྡད་ཀྱི་འདུག་ཨ། ད་ང་ཚོ་བྱས་ན་ཡོངས་གྲགས་ལ་ག་རེ་དྲངས་ཟེར་ན་མདོ་སྡེ་དགོངས་འགྲེལ་ནང་ལོགས་ལ། དོན་དམ་པར་ཆོས་ཐམས་ཅད་ངོ་བོ་ཉིད་མེད་པའི་ཆོས་དག་ངོ་བོ་ཉིད་མེད་པའི་རབ་ཏུ་ཕྱེ་བ་དེ་དེ་ཙམ་གྱིས་བཞག་པ་ཡིན་པའི་ཕྱིར་ཟེར་ཡ་དེ་གིས་མེད་དགག་ཡིན་པའི་ཁུངས་བསྟན་གྱི་རེད་བ། དེ་ནས་རྒན་ཁྱེད་རང་གི་ཤོག་གཅིག་ནས་ག་རེ་ཟེར་ན། རྒན་ལགས་ང་གཅིག་དྲི་བ་ཞིག་ང་དྲི་བ་བཏང་། མར་མར་དྲི་བ་བཏང་མོ་གི་ད་ངས་གསལ་བཤད་རང་ཡིན་ལབ་སོང་ང་། སྒྲ་རྟག་པ་མ་ཡིན་པ་དེ་ཁྱེད་རང་གིས་མེད་དགག་ཡིན་གསུང་གི་འདུག་བ། སྒྲ་རྟག་པ་མ་ཡིན་པ་དེ་མེད་དགག་ཡིན་ན་དེའི་བློ་ཡུལ་ལ་ག་རེ་ཕན་ཟེར་ན་སྒྲ་མི་རྟག་པ་ཡིན་པའི་ཕན་ཡོད་ར། ང་ཚོ་གི་མ་ཡིན་དགག་བྱ་གི་རེད། ད་དེ་གསལ་བཤད་རང་ཡིན་རེད་བ། དེ་ནས་རྒན་ཁྱེད་རང་གིས་ད་ལྟ་སེམས་ཙམ་པའི་ལུགས་ལ་སྔོན་པོ་ཁས་ལེན་མ་ལབ་ཀྱི་འདུག་བ། སྔོན་པོ། སྔོན་པོ། སྔོན་པོ་ཁས་སྔོན་པོ་ཁས་མ་ལེན་ན་ཨ་ནི་གཟུགས་ཀྱི་ཕུང་པོ་ཁས་ལེན་མ་རེད་པས། དེ་ཁས་མ་ལེན་ན་རྟེན་འབྲེལ་མདོ་འགྲེལ་ཡི་ནང་ལོགས་ལ། ཨ་ནི་ག་རེ་རེད་ཟེར་ན་རྟེན་འབྲེལ་ཡན་ལག་12ནང་དུ་ན་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་གཟུགས་ཟེར་ཡ་དེ་ཁས་ལེན་མ་རེད་པས། གཅིག་གཅིག་གཉིས་ནས་ག་རེ་ཟེར་ན་བོད་སྔ་རབས་པའི་ལུགས་ལ། གཟུང་འཛིན་རྫས་གཞན་གྱིས་སྟོང་བ་དང་སྟོང་ཉིད་ལས་བཞག་པའི་ལོགས་སུ་གྱི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་ཟེར་ན་མི་འདུག་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དེ་སེམས་ཙམ་པའི་ལུགས་ལ་ཨ་ནི་སྟོང་ཉིད་ཡིན་ཟེར་ཡ་གི་གཞུང་ཁ་གསལ་ཡོད་རེད་ཡོད་མ་རེད། ཡོད་ན་དེ་གསལ་པོ་ཞིག་གསུང་རོགས་གྱིས་ཞུ། དྲི་བ་དང་པོ་དེ་ག་འདྲ་རེད་བ། ང་དེ་མ་ཟེར། དྲི་བ་དང་པོ་དེ་གལ་སྲིད་རེད་བ། སྔོན་པོ་ཁས་མ་ལེན་ན་ཨ་ནི་ང་ཚོ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་རྟེན་འབྲེལ་ཡན་ལག་12ནང་གཟུགས་ཀྱི་ཕུང་པོ་རྣམ་གཞག་བཞག་གི་འདུག་བ། ཨོ་དེ་དང་མི་འགལ་ཚུལ་གཅིག་དང་། གཉིས་པ་དེ་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དེ་སྔ་རབས་པའི་གི་ཨ་ནི་སེམས་ཙམ་པའི་ལུགས་ལ་ཡོངས་གྲུབ་བཞག་གི་ཡོད་ན་དེ་བཞག་པའི་ཁུངས་དང་། དྲི་བ་དང་པོ་དེ་མེད་ན་མདོ་སྡེ་དགོངས་འགྲེལ། དང་པོ་ཟུར་གྱི་མ་ཟུར་གྱི་དང་། སེམས་ཙམ་པ་གིས་གཟུགས་མེད་གསུངས་ས་ཡང་འདུག་རྫས་སུ་གྲུབ་པ་མ་རེད་གསུངས་ས་ཡང་འདུག་གཟུགས་ཡོད་གསུངས་ས་ཡང་ཡོད་རེད། དེ་ལ་རང་ལུགས་ཀྱི་དགོངས་པ་བཀྲལ་ཡོང་དུས་ག་ལ་སེམས་ཙམ་པའི་ཐ་སྙད་ཀྱི་འདོད་པ་འདི་རེད། དོན་དམ་གྱི་གནས་ཚུལ་འདི་རེད། ད་དེ་དགེ་ལུགས་པ་གྱིས་གཉིས་ཀ་ལ་དགོངས་པ་ཅིག་སྤྲད་དགོས་རོ། གཟུགས་རྫས་སུ་མེད་དོ་ཟེར་ནས་གསུངས་འདུག་དེ་ལ་དུས་ལ་ཡ་གསུངས་འདུག་གཟུགས་ལ་སོགས་པའི་མཚན་ཉིད་མ་བཀག་ན་རྡུལ་ཕྲ་རབ་མ་བཀག་རེད། ཕྱི་དོན་མ་བཀག་རེད་གསུངས་འདུག་དེ་རེད་ཤག་ད་མེད་དགག་གི་སྐོར་དེ་ཚོ་ལ་ང་ཚོ་གིས་མེད་དགག་རེད། རང་མཚན་དང་སྤྱི་མཚན་གཉིས་ཀྱི་ནང་ལོགས་ནས་སེམས་ཙམ་པ་གིས་རང་མཚན་ལ་འདོད་ཀྱི་རེད། དངོས་པོ་དངོས་པོ་གཉིས་ཀྱི་ནང་ལོགས་ནས་དངོས་པོ་ལ་འདོད་ཀྱི་རེད། འདུས་བྱས་འདུས་མ་བྱས་ཀྱི་ནང་ལོགས་འདུས་མ་བྱས་ལ་འདོད་ཀྱི་རེད་ཟེར་ཀུན་མཁྱེན་མཁས་པའི་དབང་པོ་གོ་བོ་རབ་འབྱམས་པ་གིས་དེ་འདྲ་གསུངས་པ་རེད། བྱས་ལགས་སོ། དེ་འདྲ་ཡོད་དུས་གང་ལ་མེད་དགག་ལ་གོ་བ་ལ་ཁག་ཁག་ཡོད་ཟེར། དཔེར་ན་ང་རང་དུས་ཚོད་ཚང་སོང་། དེ་ནས་དེ་ག་རང་ཚང་བཞག་གི་ཡིན། འདི་གཉིས་པ་གཙོ་ཤོག་སྒྲོག་སྦྱང་གནང་མཁན་དགེ་བཤེས་ལྷ་རམས་པ་བྱམས་པ་ཐང་གི་ཕེབས་རོགས། འདི་ ང་འདི་ནས་མ་ང་རང་ས་ཞིག་ཞུ་ན་ག་རེ་ཟེར་ན། ང་རང་འདི་འདྲའི་རྩ་བ་ཉིད་ནས་མིང་ཡོད་རྒྱུ་འདི་འདྲའི་མཁན་མ་རེད། དེ་ནས་མཁན་པོ་ཅིག་གིས་དངོས་གནས་བྱས་ན་ཁོང་ཕེབས་པ་རེད། དེ་ཡིན་ན་ཡང་ཁོང་མ་བྱུང་ཙང་ཨ་ནི་ང་ལ་འགྲོ་རོགས་བྱེད་གསུངས་སོང་། དེ་དུས་གང་ལ་ད་ཐེངས་མ་མང་པོ་ཞུས་ཡིན། ང་ཡོང་གི་མ་རེད་ཞུས་ཡིན་རོ། དེ་ཡིན་ན་ཡང་ཡིན་གཅིག་མིན་གཅིག་འགྲོ་གི་རེད་གསུངས་བྱས་ནས་སླེབས་བཞག་རྒྱུ་རེད། དེ་ད་ལྟ་དེ་ས་གི་ཆ་ནས་ཡིན་ན་དངོས་གནས་བྱས་ན་མང་དུ་བ་བསྡད་དགོས་རེད། དེ་དགེ་བཤེས་རྣམ་པ་དངོས་གནས་ལུང་དང་རྟོགས་པའི་ཡོན་ཏན་མཐར་ཕྱིན་པ་བེད་ཁོ་རང་ཧང་སང་ཡང་དེ་འདྲ་གི་དགེ་བཤེས་རྣམ་པ་གི་སྒང་ལ་བསྡད་དགོས་དུས་གང་ལ་ཚོགས་ངན་བསགས་པ་མ་གཏོགས་ཅི་གང་བྱས་མི་འདུག་དེ་དུས་གང་ལ་སྐབས་འདི་ཨ་ནི་འདུས་ཚོགས་ཆ་ཚང་གི་མདུན་དུ་མཐོལ་ཞིང་བཤགས་ལོ་ཞུ་གི་ཡིན།